ད་བཤད་པའི་སྐབས་དེ་རེད། དེ་ལ་ཡང་འཁོར་ལོ་བསྒོམ་པ་དང་དག་པ་དྲན་པ་རྣམ་པ་གཉིས་ཡོད་པ་ལས། དང་པོ་འཁོར་ལོ་བསྒོམ་པ་དང་ལས། དེ་ལ་མངོན་རྟོགས་སྡོམ་པའི་ཚུལ་གྱིས་དབྱེ་བ་དང་ལས། དང་པོ་པའི་དམིགས་པ་སྐྱོང་ཚུལ། བསྐྱེད་རིམ་མཐར་ཕྱིན་པའི་ཚད་དེ་རྣམ་པ་གསུམ་ཡོད་པ་ལས། ད་ལས་དང་པོ་པའི་དམིགས་པ་སྐྱོང་ཚུལ་དེ་གོང་དུ་ཞུས་གྲུབ། བསྐྱེད་རིམ་མཐར་ཕྱིན་པའི་ཚད་ཞེས་པའི་སྐབས་དེ་རེད། ནས་ད་ལས་དང་པོ་པ་གི་དམིགས་པ་སྐྱོང་ཚུལ་དེ། དམིགས་རྟེན་བཞག་དེ་ནས་དེ་ནས་དེ་ལ་དམིགས་པ་སྐྱོང་ཚུལ་དང་། དེ་ནང་བཞིན་ཅན་གྱི་དམིགས་རྟེན་མ་བཞག་དེ་ནས་ཡང་ཅིག་དམིགས་པ་སྐྱོང་ཚུལ་ལ་ཐོགས་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་དམིགས་པ་སྐྱོང་སྐབས་སུ་ཡང་དྲན་པ་དང་ཤེས་བཞིན་གྱི་དེ་ནས་རྒྱུན་བསྐྱངས་དེ་ནས་དེ་ནས་སྒོམ་ཚུལ་ལ་ཐོགས་པ་དེ་ཞུས་གྲུབ་པ་རེད། དེ་ནས་གསུམ་པ་བསྐྱེད་རིམ་མཐར་ཕྱིན་པའི་ཚད་ནི། དེ་ལྟར་བསྐྱེད་རིམ་ལ་ལྷག་པའི་རགས་པ་རྟེན་དང་བརྟེན་པར་བཅས་པ་མཐའ་དག་གི་དབྱིབས་དང་ཁ་དོག་དང་ས་དང་། རྒྱན་ལ་སོགས་པ་དང་ཕྲ་བ་སྐྱེ་མཆེད་ཀྱི་ལྷ་ལ་སོགས་པའི་མདོག་དང་། ཞལ་ཕྱག་ལ་སོགས་པ་ཐམས་ཅད་མ་འདྲེས་པར་གསལ་ནུས་པ་སྟེ། ད་བསྐྱེད་རིམ་མཐར་ཕྱིན་པའི་གི་ཚད་ཟེར་ན་ཆོག་གི། བསྐྱེད་རིམ་ལ་བརྟན་པ་ཐོབ་པ་ཟེར་གི་རེད་བ། ང་ཚོ་བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནས་དེ་ནས་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་དགོས་རེད། དེ་ཡིན་དུས་ད་བསྐྱེད་རིམ་ལ་བརྟན་པ་ཐོབ་པའི་ཚད་ཟེར་ན་ཆོག་གི། བསྐྱེད་རིམ་མཐར་ཕྱིན་པའི་ཚད་ཟེར་ན་ད་ག་འདྲ་ཅིག་ལ་རྫོགས་ལེ་རེད་ཟེར་དུས། རགས་པ་རྟེན་དང་བརྟེན་པར་བཅས་པ་གསུངས་དུས། ད་རགས་པ་རྟེན་དང་བརྟེན་པ་ཟེར་གྱི་དེ། ད་དཔེར་ན་གི་དགྱེས་རྡོར་འོ་ན་འདྲ། བདེ་མཆོག་འོ་ན་འདྲ། དེ་འདྲ་གི་དེ་ནི། ད་དཔེར་ན་དགྱེས་པ་རྡོ་རྗེ་ལྷ་དངོས་ཀྱི་ངོ་ན་ཁ་ཅིག་ར། དེ་ནི་ཕྱི་གི་དེ་ནི་གཞལ་ཡས་ཁང་། རྟེན་གཞལ་ཡས་ཁང་དང་དེ་ནི་ནང་གི་དེ་ནི་ལྷ་དགུ་ཡི་དཀྱིལ་འཁོར་ལྟ་བུ་དེ་སོགས་ཐམས་ཅད་དེ་ལ་ག་རེ་རྫོགས་འདུག་ཟེར་དུས། རགས་པ་རྟེན་དང་བརྟེན་པར་བཅས་པ་ཟེར། རགས་པ་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར། དེ་ནི་དེ་སོགས་ཐམས་ཅད་ཀྱི་དབྱིབས་དང་ཁ་དོག་རྒྱན། ཆ་ལུགས། ཞལ་ཕྱག་དེ་མ་གཏོགས་དེ་ནི་རྐྱེན་གྱི་དཀར་ནག་ཚུན་ཆད་མ་འདྲེས་པ་བཀྲ་ལམ་མེ་དུ་རུ་ཟེར་ནས་གསལ་བ་ཅིག་དགོས། དེ་གསལ་བ་ཙམ་དུ་མ་ཟད་ཕྲ་བ་སྐྱེ་མཆེད་ཀྱི་ལྷ་ལ་སོགས་པ་གསུངས་འདུག་ད་དགྱེས་པ་རྡོ་རྗེ་གི་ད་དེ་འཁོར་གྱི་ལྷ་མོ་བརྒྱད་དང་ནི་དེ་ནི་དགྱེས་རྡོར་དང་བཅས་པ་གི་དེ་སོགས་ཐམས་ཅད་དེ་གསལ་ཐེབས་པ་ཙམ་དུ་མ་ཟད། དེ་སོགས་ལ་སྐྱེ་མཆེད་ཀྱི་ལྷ། དེ་ནི་མིག་དང་རྣ་བ་དང་སྣ་དང་ལྕེ་དང་། དེ་ནས་རྣ་བ་གཡས་གཡོན་དང་། དེ་ནང་བཞིན་ཅན་གྱི་དེ་ནས་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་སོགས་པ་ལ་དེ་ནས་གནས་གསུམ་བྱིན་རླབས་དང་། དེ་ནང་བཞིན་ཅན་གྱི་དེ་ནས་འདི་གི་ད་སྐྱེ་མཆེད་དེ་ཚོ་ཐམས་ཅད་ལ་བྱིན་རླབས་ཀྱི་ལྷ་ཡོད་རེད་བ། ད་དེ་ལ་ཕྲ་བའི་ལྷ་ཟེར། ཕྲ་བ་སྐྱེ་མཆེད་ཀྱི་ལྷ་ལ་སོགས་པ་གི་དེ་ནས་མདོག་ཞལ་ཕྱག་དེ་མ་གཏོགས་དེ་ནས་ཕྲ་བ་སྐྱེ་མཆེད་ཀྱི་ལྷ་དེ་ཚོ་ཐམས་ཅད་ཀྱི་དེ་ནས་རྐྱེན་གྱི་དཀར་ནག་ཚུན་ཆད་ཀྱང་མ་འདྲེས་པ་བཀྲ་ལམ་མེ་དེ་འདྲ་ཟེར་ནས་གསལ་ཐུབ་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ། བསྐྱེད་རིམ་མཐར་ཕྱིན་པ་ལ། དེ་ནི་དེ་ཡང་ན་དེ་ནི་གསལ་བ་དེ་ཡང་ན་ད་ད་ལྟ་ག་འདྲ་ཅིག་དགོས་རེད་ཟེར་དུས། རིམ་བཞིན་དུ་གསལ་བཏབ་དེ་ནི་དེ་ནི་གསལ་ཐུབ་པ་ཙམ་མ་ཡིན་པ། སྐད་ཅིག་ཙམ་གྱིས་དེ་ནི་ཟེར་ནས་ད་སྐྱེ་ཐུབ་པ་དེ་འདྲ་ཅིག་དགོས་གསུངས། དགྲ་ནག་གི་འགྲེལ་བ་ལས་ཟེར། དགྲ་ནག་གི་འགྲེལ་བ་རིན་ཆེན་སྒྲོན་མེ་ཟེར་དེ་ནི་ད་འདི་སློབ་དཔོན་འདི་ར་རཏྣ་ཨ་ཀ་ར་སིདྡྷི་གི་གསུང་། སློབ་དཔོན་སིདྡྷི་པ་གི་གསུང་ཡང་ཅིག་ད་དེ་དེའི་ནང་ནས། དེས་ན་སྐུ་རྡོ་རྗེ་ལ་སོགས་པ་ལག་མཐིལ་གྱི་ཤིང་ཏོག་ལྟར་རང་དབང་དུ་མཐོང་བ་ན་ཡེ་ཤེས་ལ་དབང་ཐོབ་པ་ཡིན་པས་ཐོབ་ཐབས་ནུས་པ་མེད་པར་ཟད་ལ་ཟེར། འོ་ད་འདི་གི་དེ་ནི་ད་ལྟ་གོང་གི་དེ་གི་སྒྲུབ་བྱེད་ཀྱི་རྒྱབ་རྟེན་ལ་དྲངས་ཡོང་བ། ད་དེ་ནི་དེ་ཡེ་ཤེས་ལ་དབང་ཐོབ་པ་ཟེར་གྱི་འདི་དེ་ནི་བསྐྱེད་རིམ་མཐར་ཕྱིན་པའི་གི་ཚད་ཟེར་དགོས་ན་འགྲོ་ཆོག་གི་འདུག་ཡང་ན་དེ་ནི་སྔགས་ཀྱི་ས་ལམ་གྱི་དབང་དུ་བྱས་པ་ཡིན་ན་སྔགས་ཀྱི་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཅིག་ཚོགས་ལམ་ཆེན་པོ་ཐོབ་པའི་གི་གང་ཟག་ཅིག་ལ་བརྩི་གི་ཡོད་རེད་བ། ད་དེ་དེ་ནི་བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་དེ་ནི་བསྐྱེད་རིམ་མཐར་ཕྱིན་པའི་གི་དུས་དེ་ལ་དེ་ནི་ག་རེ་དགོས་འདུག་ཟེར་དུས། འདི་ལ་ཡེ་ཤེས་ལ་དབང་ཐོབ་པ་ཟེར་ནས་བཤད་གི། རིམ་པ་གཉིས་ཀྱི་ནང་གི་དེ་ནི་བསྐྱེད་རིམ་མཐར་ཕྱིན་པ། བསྐྱེད་རིམ་གྱི་དེ་ནི་བསྐྱེད་རིམ་ལ་བརྟན་པ་དཔྱིས་ཕྱིན་པ་ཐོབ་པ་ཟེར་ན་ཆོག་གི་འདུག་དེའི་དུས་སུ་དེ་ནི་རིམ་པ་གཉིས་ཀྱི་ནང་ནས་ད་དེའི་དུས་སུ་དེ་ནི་བསྐྱེད་རིམ་ལ་ད་ལས་དང་པོ་པ་དང་དེ་ནི་ཡེ་ཤེས་ཅུང་ཟད་དབང་བ་དང་། ཡེ་ཤེས་ལ་ཅུང་ཟད་དབང་བ་དང་། ཡེ་ཤེས་ལ་ཡང་དག་པར་དབང་བ། ད་ག་རེ་ཟེར་དགོས་ན་དེ་གི་སྐབས་སུ་དེ་ནི་ཡེ་ཤེས་ལ་ཡང་དག་པར་དབང་བ། དེ་ནས་བསྐྱེད་རིམ་མཐར་ཕྱིན་པ། དེ་ནས་སྔགས་ཀྱི་ཚོགས་ལམ་ཆེན་པོ་གི་དེ་ནས་རྟོགས་པ་ཐོབ་སྟེ་ད་སྦྱོར་ལམ་ལ་འཕོ་བའི་ས་མཚམས། འོ་དེ་སོགས་ཐམས་ཅད་དེ་འདི་ལ་བཞག་གི་རེད་གསུངས་པ། ད་དེ་དེ་གི་ཚད་གཞི་དེ་ག་རེ་རེད་ཟེར་དུས་སྐུ་རྡོ་རྗེ་ལ་སོགས་པ་གསུངས། སྐུ་རྡོ་རྗེ་ལ་སོགས་པ་ཟེར་ན་ག་རེ་རྫོགས་རེད་ཟེར་དུས། ད་ད་རང་གི་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་གི་ལྷ། དཔྲལ་བ་དང་མགྲིན་པ་དང་སྙིང་ག་སོགས་ན་དེ་ནས་འདི་ལྷ་དེ་སྒོམ་གི་རེད། ད་ནམ་རྒྱུན་འདི་གི་འདི་དང་དེ་དཔེར་ན་ཐུགས་ཀ་ལ་ལྷ་སྒོམ་འདི་གི་འདུག་བ། འདི་ན་དེ་ནི་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་གི་ལྷ། སྐུ་གསུང་ཐུགས་ཀྱི་ལྷ་སྒོམ་འདི་འདི་དང་ནི། འདི་དེ་ནི་ཐུགས་ཀ་ལ་ལྷ་སྒོམ་འདི་དེ་དང་དེ་ནི་ཡེ་ཤེས་སེམས་དཔའ་སྙིང་ག་ལ་སྒོམ་འདི་དེ་གཉིས་ཀ་ཏོག་ཙམ་མི་འདྲ་ལས་ཀྱི་ཁྱད་པར་ཡོད་རེད། ད་འདི་ཕལ་ཆེར་དེ་ལ་འདི་གཉིས་ཀ་སྒོམ་འདུག་ཡོད་རེད་བ། སྒོམ་འདུག་དུས་དེ་ལ་ད་འདི་དེ་ནི་སུ་གི་དེ་ནི་ཁ་ཤས་ཀྱི་ནང་ན་ཤ་པགས་ཀྱི་མཚམས་རེད་ཟེར་གི་འདྲ་གསུངས་འདུག་བ། ཤ་པགས་ངོ་མ་འདྲ་ཅིག་དེ་ནི་ཤ་ཡོད་མ་རེད་བ། འོ་སྐོལ་སྒོམ་དགོས་ཡོད་རེད་བ། འོ་སྐོལ་སྒོམ་དུས་དེ་ལ་དེ་ནི་སུ་གི་སྐུ་ལུས་ཀྱི་ད་སུ་གི་ངོ་ཟེར་མི་འདྲ་ལ་དེ་འདྲ་ལ་དེ་ནི་འདི་གི་ད་སྐུ་རྡོ་རྗེ་གི་ལྷ་དེ་དེ་འདྲ་ཟེར་ནས་སྒོམ་གྱི་དེ་རེད། ད་མགྲིན་པ་དང་སྤྱི་བོ་དང་ཁྱད་པར་མི་འདུག་རེད་བ། མགྲིན་པ་དང་དེ་ནི་མགྲིན་པ་ཡིན་ན་དེ་འདྲ་སྒོམ། སྤྱི་བོ་ལ་དེ་འདྲ་ཟེར་ནས་སྒོམ་ཡང་དེ་འདྲ་ཡོད་རེད། ད་ཡིན་ན་ཡང་སྙིང་ག་ལ་དེ་རུ་ཟེར་དུས་ནི་ད་ཡེ་ཤེས་སེམས་དཔའ་ཁ་སང་སྒོམ་རྒྱུ་ཅིག་བཤད་སོང་བ། ཡེ་ཤེས་སེམས་དཔའ་སྒོམ་དེ་ཐུགས་ཀ་ལ་དེ་རུ་ཟེར་ཏིང་འཛིན་སེམས་དཔའ་སྒོམ་རྒྱུ་ཅིག་བཤད་སོང་བ། དེ་ཡེ་ཤེས་སེམས་དཔའ་དེ་སྒོམ་རྒྱུ་ ཏེ། དེ་ནས་ལྷ་དེ་གི་སྐུ་གི་དེ་ནས་ཐུགས་ཀ་དེ་གི་ནང་ན་དེ་ནས་ད་འདི་གི་དཔེར་ན་གཏུམ་མོ་དེ་ཚོ་ཐམས་ཅད་སྐྱེས་ཡོང་དུས་དེ་ལ་དེ་ནས་ལྷ་ཡི་གཏུམ་དྲག་སྒོམ་དེ་ནས་དེ་གི་དབུས་སུ་རྩ་དབུ་མ་སྒོམ་དགོས་པ་དེ་ནང་བཞིན་ཟེར་དེ་ནས་སྐུ་ལུས་ཀྱི་དབུས་ཀྱི་ནང་གི་དེ་ནས་དཀྱིལ་ལ་དེ་ཡེ་ཤེས་སེམས་དཔའ་དེ་དེ་ན་སྒོམ། ཐུགས་བྱིན་གྱིས་བརླབས་པ་གི་ལྷ་དེ། དེ་ནས་སྲིད་ལ་དེ་ནས་སྐུ་ལུས་ཀྱི་སྲིད་ཟེར་དགོས་ན་འདྲ། མདོར་ན་དེ་ནས་ད་ལྟ་ཕར་མདུན་གྱི་སོགས་ཀྱི་དོན་ཟེར་དགོས་ན་ད་སྐུ་ལུས་ཀྱི་ཡིན་རྒྱུ་ད་འོ་ལེ་རེད། དེ་ཡིན་ན་ཡང་ད་འདི་མི་འདྲ་བ་ཅིག་ད་ག་རེ་རེད་ཟེར་དགོས་དེ། སྤྱིར་བཏང་གཏུམ་མོ་ལ་སོགས་པ་གི་གཏུམ་དྲག་ལྟ་བུའི་དོན་ཟེར་ན་ལུས་ཁོང་ཁྲོ་མ་སྒོམ་གི་ཡོད་མ་རེད། ད་འདི་འོག་གི་དོན་ཟེར་ན་སྐུ་ལུས་དེ་ནས་སྲ་ཞིང་མཁྲེགས་པ་དེ་ནས་ཐོགས་པ་མེད་པ་དེ་འདྲ་ཅིག་སྒོམ་དགོས་སོང་ནས་དེ་ནས་བསྐྱེད་རིམ་གྱི་ལྷ་དེ་ཚོ་སྒོམ་དུས་དེ་ལ་ཡང་དེ་འདྲ་སྒོམ་དགོས་མ་རེད། གཏུམ་ཟེར་ན་དེ་འདྲ་ཟེར་ན་སྒོམ་དགོས་མ་རེད། དེ་མི་སྒོམ་དུས་དེ་ལ་ད་དེ་ཡིན་ན་དེ་གི་སྐུ་ལུས་ཀྱི་ནང་གི་དེ་ནས་དེ་སྙིང་ག་གི་ཐད་ཀ་གི་ལུས་ཀྱི་དབུས་ལ་དོན་ཟེར་ན་སྒོམ་དགོས་ཡོད་རེད། ད་དེ་ཡེ་ཤེས་སེམས་དཔའ་དེ། ད་ཐུགས་རྡོ་རྗེ་གི་ལྷ་དེ་དེ་གི་སྐུ་ལུས་ཀྱི་སྲིད་ཀྱི་ལོགས་ཀྱི་དེ་ནས་ཐུགས་ཀར་སྒོམ་དགོས། ད་དེ་ཆགས་མེད་རིན་པོ་ཆེ་གི་གསུང་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་དམར་མཐོང་གི་དེ་ནས་ཡང་ན་ཡང་ཅུང་ཟད་དམར་མཐོང་ཟེར་རེ་ཡོད། ད་ལྟ་དེ་ཐུགས་ཀ་གི་ཐད་ཀ་ངོ་མ་ལ་དེ་ནས་ཡེ་ཤེས་ཀྱི་སེམས་དཔའ་དེ་སྒོམ་དགོས་ཡོད་པ་དང་། དེ་གི་ཅུང་ཟད་སྨད་ལ་དེ་ནས་ཟེར་ན་ད་འདི་ཐུགས་རྡོ་རྗེ་གི་ལྷ་དེ་སྒོམ་དགོས་ཡོད་པ་དང་དེ་འདྲ་ཟེར་ནས་གསུང་བ་ཡང་ཡོད་རེད། འོ་དེ་འདྲ་ཟེར་དེ་ནས་དེ་ནས་ཐུགས་རྡོ་རྗེ་ལ་སོགས་པ་གསུངས་དུས་ད་སྐུ་གསུང་ཐུགས་བྱིན་གྱིས་བརླབས་པ་གི་ལྷ་དང་སྐྱེ་མཆེད་ཀྱི་ལྷ་དེ་ཚོ་གོ་གི་ནོ་དེ་རྒྱ་ནག་གི་འགྲེལ་བ་དེ་གི་ཚིག་དེ་གི་དེ་ཚོ་ཐམས་ཅད་ལག་མཐིལ་གྱི་ཤིང་ཏོག་ལྟར་དུ་གསུངས་པ་ནི་ད་ལྷ་གི་གསལ་སྣང་བརྟན་པོ་ཐོབ་དེ་ནི་ལག་མཐིལ་གྱི་ཤིང་ཏོག་དེ་ཡར་དེ་ནི་དེ་ལ་མིག་གིས་བལྟས་ཡོད་པ་ཡིན་ན་ཧ་ཅང་གསལ་པོ་ཟིག་ཡོང་རོགས། དེ་ལྟར་དུ་རང་དབང་དུ་དེ་ནི་ད་མཐོང་ཐུབ་ཀྱི་ཡུལ་དུ་གྱུར་པ་གསུངས་པ་ད་དེ་ནི་ད་མཐོང་རྒྱུ་ཡོད་པ། དེ་ནི་མངོན་སུམ་དུ་དེ་རུ་ཟེར་ན་མཐོང་རྒྱུ་ཡོད་པ་དང་རིག་རྒྱུ་ཡོད་པ་དེ་འདྲ་གི་ཡུལ་དུ་གྱུར་པ་ཡིན་ན་དེའི་དུས་སུ་ཡེ་ཤེས་ལས་ཡང་དག་པར་དབང་ཐོབ་པ་རེད་ཟེར་ནས་གསུངས་འདུག་བ་ཟེར། འོ་འདི་དེ་ནི་ག་རེ་ཤེས་ཀྱི་རེད་ཟེར་དུས་གོང་དེ་ནི་མ་ར་དེ་ནི་ཕྲ་བ་སྐྱེ་མཆེད་ཀྱི་ལྷ་ལ་སོགས་པ་མདོག་དང་ཞལ་ཟས་ཐམས་ཅད་ཞལ་ཟས་ལ་སོགས་པ་ཐམས་ཅད་མ་འདྲེས་པ་གསལ་བར་ནུས་པ་སྟེ་གཙོ་ཆེ་དེ་ད་དེ་གི་སྒྲུབ་བྱེད་ལ་ཡར་དྲངས་ད་དེ་འགྲིག་འདུག་རེད། ད་ལྟ་དེ་ནི་དེ་ཟེར། དེ་ཡང་དཀྱིལ་འཁོར་འཁོར་ལོའི་སྣང་བ་དང་ལྷ་ཡི་ང་རྒྱལ་གཉིས་སྐྱེ་འདོད་ཀྱི་བར་རྣམ་རྟོག་གཞན་གྱིས་བར་མ་ཆོད་པར་རང་གི་ངང་གིས་འཇུག་པ་ཞིག་དགོས་ཏེ་གསུངས་པ་རེད། ད་དེ་དེ་ཡང་ད་ཁ་སང་གི་རང་གིས་གསལ་ཐང་ན་གསལ་འདེབས་ཐུབ་པ་དེ་འདྲ་ཞིག་མ་རེད། སྐད་ཅིག་ཙམ་གྱིས་དེ་རུ་སོང་ནས་གསལ་འདེབས་ཐུབ་པ་འོ་དེ་འདྲ་ཞིག་ཡོད་རེད། ཡོད་དགོས་རེད་གསུངས་པ་རེད། སྔོན་མ་གི་བླ་མ་དེ་ཚོ་དེ་ཞལ་རྒྱུན་དེ་འདྲའི་གི་ནང་ལོགས་ལ་དེ་ནས་ད་སྔོན་མ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲའི་གསུངས་ད་རེད་གསུངས་འདུག་བ། དེ་ཁོང་དེ་ནས་སྐྱེས་པ་སྐྱེ་འདུག་དེ་ལ་དེ་ནས་ཞབས་སོར་གཡོན་མ་དེ་ཡོག་གི་སྟེང་ན་ཡར་བཞག་ཨ་འདུག་དེ་ལ་དེ་ནས་ད་སྒྱུ་འཕྲུལ་ཞི་ཁྲོའི་དཀྱིལ་འཁོར་གྱི་ལྷ་གསལ་འདེབས་འདུག་དེ་ནས་སྐྱེས་པ་གོང་ལ་བུད་ཚར་དུས་དེ་ནས་སྒྱུ་འཕྲུལ་ཞི་ཁྲོ་གི་ལྷ་ཕྲ་རགས་ཐམས་ཅད་ཆ་ཚང་སྟེ། གསལ་ལ་མ་ངེས་པ་དེ་འདྲ་ཟེར་ནས་གསལ་འདེབས་ཐུབ་རོགས་གསུངས། དེ་འདྲའི་གསུང་རྒྱུན་དུ་དེ་ནས་གསུང་རྒྱུན་ཡོད་ད་ལས་གསུངས་འདུག་བ། འོ་དེ་འདྲ་ཟེར་དེ་ནས་སྐད་ཅིག་ཙམ་གྱིས་གསལ་འདེབས་ཐུབ་པ་ཅིག་དགོས་ཡོད་རེད། དེ་ཡང་ནི་དཀྱིལ་འཁོར་འཁོར་ལོའི་སྣང་བ་ཟེར། སྣང་བ་དང་ཟེར་ད་གསལ་སྣང་དེ་དང་། དཀྱིལ་འཁོར་འཁོར་ལོ་གི་གསལ་སྣང་གི་དེ་ནི་དཀྱིལ་འཁོར་འཁོར་ལོ་གི་གསལ་སྣང་དེ་ཚོ་ཐམས་ཅད་དེ་དེ་འདྲ་ཅིག་གི་དེ་ནི་གསལ་སྣང་ཐོབ་པ་ཙམ་དུ་མ་ཟད། རང་ལྷ་ཡི་ང་རྒྱལ་ཡང་དེ་རུ་ཟེར་ནས་བརྟན་པོ་ཡོད་པ། ང་རྒྱལ་ཧ་ཅང་བརྟན་པོ་ཅིག་དེ་དེ་ནི་ད་རང་གི་དེ་མཚམས་མཚམས་ན་ང་རྒྱལ་དེ་ནི་ཆེད་དུ་སེམས་གཏད་ན་དེ་ནི་ང་རྒྱལ་ཟིན་གྱི་ཡོད་པ་དང་། སེམས་མ་གཏད་ན་ང་རྒྱལ་ཟིན་གྱི་མེད་པ་ལྟ་བུ་མ་ཡིན་པར། དེ་ནི་ཅི་མདོག་མདོག་གི་ལྷ་ཡི་ང་རྒྱལ་དེ་མཉམ་པར་བཞག་པ་ཡང་བཞག་ཐུབ་པ་དེ་ཅིག་དགོས་སོང་བ། དཔེར་ན་ལོ་བརྒྱ་མང་པོ་ཅིག་གི་རིང་ལ་དེ་རུ་ཟེར་ན་ཏིང་ངེ་འཛིན་གཅིག་གི་ནང་ན་ལྷ་ཡི་ང་རྒྱལ་བཏང་ན་དེ་ནི་གསལ་སྣང་གཉིས་ཀ་གི་སྟེང་ན་དེ་རུ་ཟེར་ན་བཞག་དགོས་ཀྱི་ཡོད་ན། རང་དབང་དུ་དེ་རུ་ཟེར་ན་བཞག་ཐུབ་པ་སོང་། དེ་འདོད་སོང་ཡོད་པར་འདོད་སོང་། རྣམ་རྟོག་གཞན་གྱིས་བར་དུ་མ་ཆོད་པར་རྣམ་རྟོག་གཞན་དག་ཕར་བཞག་དེ་ནི་ཟིན་མུག་ལ་སོགས་པ། ཟིན་རྒྱུ་དེ་ནི། འདི་ན་ཡིད་ཅན་གྱི་གཉིད་མུག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དེ་ནི་ད་ཟིན་མུག་གི། ཟིན་མུག་དང་ནི་དེ་ནི་རྒོད་པ་ལ་སོགས་པ་དེ་འདྲ་གི་ག་རེ་ཡིན་ན་དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་དེ་ནི་གནོད་པ་མེད་པ་ཅི་འདོད་འདོད་དེ་རུ་ཟེར་ན་རྣམ་རྟོག་གཞན་གྱིས་བར་མ་ཆོད་པར་རང་གི་ངང་གིས་འཇུག་པ་ཞིག་ལ་ད་གཟོད་འདི་གི་དེ་ནི་ད་བསྐྱེད་རིམ་མཐར་ཕྱིན་ཟེར་གི་རེད་གསུངས་ནས། ནི་མུ་སྟེགས་འཆིང་བ་ལས་ཟེར། ད་འདི་ཡང་དེ་ལ་སློབ་དཔོན་ཤིན་ཏུ་པ་གི་དཀྱིལ་ཐོག་གི་དཀའ་འགྲེལ་ཅིག་ཡོད་ད། དཀའ་འགྲེལ་མུ་སྟེགས་འཆིང་བ་ཟེར་དེ་གི་ནང་། དངོས་གྲུབ་ནི་སེམས་བརྟན་པ་སྟེ། བདག་ཉིད་ལྷ་ཡི་རྣམ་པར་སྣང་བ་དང་དེ་ཡི་ང་རྒྱལ་དག་ལ་ཟེར། ཉི་མ་རེ་རེ་བཞིན་རང་གི་ངང་གིས་འཇུག་པ་དེ་ཐོབ་པའོ་ཟེར། དེའི་རྗེས་སུ་དེ་ནི་བསྐྱེད་རིམ་མཐར་ཕྱིན་པ་རེད་གསུངས་པ་རེད། བསྐྱེད་རིམ་མཐར་ཕྱིན་ན་དེ་ནི་ད་བསྐྱེད་རིམ་ལ་བརྟེན་པའི་དངོས་གྲུབ་དེ་ཚོ་ཐོབ་ཡོང་རེད། ད་བསྐྱེད་རིམ་གྱི་དེ་ནི་ཐུན་མོང་གི་དངོས་གྲུབ་དེ་ཚོ་གྲུབ་ཆེན་བརྒྱད་ལ་སོགས་པ་འགྲོ་གི་ཡོད་རེད། དེ་མ་ཡིན་པ་གི་ཞི་རྒྱས་དབང་དྲག་གི་ལས་ག་རེ་འགྲོ་དགོས་ཡོད་ན་དེ་ཚོ་ཐམས་ཅད་དེ་བསྐྱེད་རིམ་ལ་བརྟེན་པ་ཐོབ་པ་གང་ཟག་ཅིག་གིས་འགྲོ་གི་ཡོད་རེད། དེ་ལྟར་འགྱུར་བ་ཡང་ཟེར། ད་དེ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་ན་དེ་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་དུས། དེ་ལྟར་འགྱུར་བ་ལ་ཡང་དབང་ཐོབ་ནས་དམ་ཚིག་གི་སྡོམ་པ་ཚུལ་བཞིན་དུ་སྲུང་བ། དམིགས་པ་སྐྱོང་ཚུལ་གྱི་གནད་ཤེས་ཤིང་སེམས་བསྐུལ་དུ་རུང་བ་ཞིག་གིས་འབད་པ་ཆེན་པོས་ཟིན་ན་ཧ་ཅང་གི་ཡུན་རིང་མོ་མ་ཐོགས་པར་ཟླ་བ་དྲུག་གམ་ལོ་གཅིག་ལ་སོགས་པ་ལ་བརྟན་པ་ཐོབ་སྟེ་ཟེར། འོ་ད་དེ་འདྲ་ཅིག་དེ་ནས་ཨང་དང་པོ་དེ་ནས་དབང་ཐོབ་དགོས་ཀྱི་ཡོད་རེད། དབང་ཐོབ་པར་མ་ཟད་ན་དེ་ནས་བསྐྱེད་རིམ་སྒོམ་པར་དབང་གི་མ་རེད་བ། དེ་འདི་དབང་ཐོབ་དགོས་ཀྱི་ཡོད། དབང་ཐོབ་ནས་དམ་ཚིག་གི་སྡོམ་པ་ལ་གནས་པ་ཞིག་དགོས་ཡོད། དབང་དུས་སུ་ཁས་བླངས་པའི་དམ་ཚིག་གི་སྡོམ་པ་ལ་གནས་པ་ཞིག་དགོས་ཡོད། དེ་མ་ཡིན་ན་དེ་ནས་ཡང་ཅིག་ད་རིམ་པ་གཉིས་ཀྱི་ལམ་ལ་ཇི་ཙམ་ཉམས་སུ་བླང་བ་ཡིན་དེ་གི་འབྲས་བུ་སྐྱེ་རྒྱུ་མེད་གསུངས་ཡོད། ད་ དབང་ཐོབ་ཀྱི་དམ་ཚིག་དང་སྡོམ་པ་ལ་གནས་པ་ཙམ་གྱིས་གོ་ཆོད་ཀྱི་ཡོད་མ་རེད། དམིགས་པ་སྐྱོང་ལུགས་ཤེས་དགོས་གསུངས་པ་རེད། ད་ཁྱེད་རང་འདི་ཉམས་སུ་ལེན་པའི་གི་དེ་ནས་ཉམས་ལེན་གི་གནད་འགག་དེ་ད་ལུགས་སོང་ན་ཤེས་དགོས་ཀྱི་ཡོད་རེད་གསུངས། དེའི་སྟེང་ན་སེམས་བསྐོར་དུ་རུང་བ་ཞིག་དགོས་གསུངས་པ་རེད། ད་སེམས་དེ་དེ་ནས་དམིགས་པ་ག་རེ་ལ་གཏད་ན་ཡང་ན་དེ་ནས་དམིགས་པ་རྩེ་གཅིག་ཏུ་ད་ལུགས་སོང་ན་ད་གཏད་ཐུབ་མཁན་གྱི་གང་ཟག་ཟེར་དགོས་རེད་བ། ད་སེམས་ཅུང་ཟད་དེ་ནས་སེམས་གནས་པ་དེ་དེ་ནས་ཏིང་ངེ་འཛིན་ཐོབ་པ་ཟེར་དགོས་རེད་བ། དེ་འདྲ་ཅིག་གི་དེ་ནས་འབད་པ་བྱས་པ་ཡིན་ན་ཡུན་རིང་པོ་འགོར་གི་མ་རེད་ཟེར་རེད། ད་ཟླ་བ་དྲུག་འདྲ་འདྲ་ལོ་གཅིག་འདྲ་འདྲ་དེ་འདྲ་ཅིག་གི་དེ་ནས་འགྲོ་གི་རེད་གསུངས་པ་རེད། ད་ལྟ་འདི་གི་ད་བླ་མེད་ཀྱི་དེ་ནས་རྒྱུད་ཐམས་ཅད་དང་རྒྱུད་དང་རྒྱུད་འགྲེལ་གྱི་ནང་ལ་བཤད་ཡོང་དུས་ནམ་རྒྱུན་དེ་ནས་ག་རེ་གསུངས་ཀྱི་ཡོད་རེད་ཟེར་ན། ད་ལོ་གསུམ་དང་ནི་དེ་ནས་ཟླ་བ་དྲུག་གི་གང་ཟག་ཅིག་དེ་ནས་ཚེ་འདིར་སངས་རྒྱས་འགྲོ་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། བླ་མེད་ཀྱི་ཉམས་ལེན་ཀྱང་བསྟན་ཏེ། ད་དེ་བཤད་ཡོང་དུས་དེ་ནས་ག་རེ་རེད་ཟེར་དུས་དབང་བསྐུར་ཐོབ་ཅིང་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བ་གང་ཟག་ཅིག་གིས་བསྐྱེད་རིམ་རྩེ་གཅིག་ཏུ་ཉམས་སུ་བླངས་པ་ཡིན་ན་ཟླ་བ་དྲུག་གི་བསྐྱེད་རིམ་ལ་བརྟན་པ་ཐོབ་ཀྱི་རེད། ཟླ་བ་དྲུག་གི་བསྐྱེད་རིམ་ལ་བརྟན་པ་ཐོབ་དེ་ནི་ད་བསྐྱེད་རིམ་ལ་བརྟན་པ་ཐོབ་པའི་གང་ཟག་ཅིག་གིས་བླ་མེད་ཀྱི་རྫོགས་རིམ་ཉམས་སུ་བླངས་པ་ཡིན་ན། དེ་ནས་ད་ལོ་སྐོར་33གི་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་གསུངས་པ་རེད། ད་ཡེ་ཤེས་ཀྱི་རླུང་ལ་གནད་དུ་བསྣུན་དེ་ནི་དེ་འདྲ་ཟེར་བ་ཡིན་ན་ལོ་33གི་དུ་རུ་ཟེར་ད་སངས་རྒྱས་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ལ་ད་དེའི་དོན་དག་དེ་དེ་གཉིས་ཀ་ཚུར་བསྡོམས་བཞག་ན་དེ་གི་དུས་ཡུན་ཚུར་བསྡོམས་བཞག་ན། རིམ་པ་གཉིས་ཀྱི་ཉམས་ལེན་དེ་ལ་དེ་ནས་ལོ་གསུམ་ཟླ་བ་དྲུག་ཞག་མ་45ཉམས་ལེན་བྱས་པ་ཡིན་ན་དེ་ནས་ད་གང་ཟག་རབ་དེ་སངས་རྒྱས་འགྲོ་གི་རེད་ཟེར་ནས་དེ་འདྲ་སེ་གསུངས་ཡོད། ད་ལྟ་ངེད་ཀྱི་ལོ་གསུམ་སོ་33ཟེར་དུས་སོ་33ཟེར་བའི་དེ་སོ་དེ་དེ་ནས་ཟླ་བ་གཅིག་ལ་དཀར་པོའི་སོ་དང་ནག་པོའི་སོ་ཟེར་དེ་ནས་དེ་ནས་གཉིས་ཡོད་རེད་བ། སོ་གཉིས་དེ་འདྲ་ཅིག་གསུམ་དེ་ལ་གོ་གི་ཡོད་རེད། སོ་33ཟེར་དེ་མཚམས་མཚམས་ང་ཚོ་ད་ལྟ་སྒྲུབ་ཁང་ཚོ་ལོ་གསུམ་སོ་33གི་སྒྲུབ་ཁང་ལ་བདེ་ལེགས་ཟེར་དུས་ད་དེ་ནས་ཆོས་ལུགས་ཟེར་ན་བདེ་ལེགས་ཀྱི་ཚིག་དྲི་ཟ་ཅིག་ཟེར་གྱི་ལོ་གསུམ་ཟླ་གསུམ་ཞག་གསུམ་ཟེར་ནས་བཤད་འདུག་དེ་ནས་མ་རེད། ད་དེ་སོ་33ཟེར་གྱི་ཞག་མ་45གོ་གི་ཡོད། དེ་དཀར་སོ་དང་ནག་སོ་གཉིས་ཀ་ད་རུང་ཟེར་དེ་ནི་རེ་རེ་ལ་རྩིས་རྒྱག་པ་གི་དཀར་སོ་ནག་སོ་གསུམ་རྩིས་རྒྱག་ན་དེ་ནི་དཀར་སོ་ནག་སོ་གཉིས་ཀའི་ཟླ་བ་གཅིག་རེད་བ། དེ་གི་སྟེང་དེ་ནི་དེ་ནི་སོ་གཅིག་དེ་བཞག་ན་ཞག་མ་45ལ་འགྲོ་གི་ཡོད་རེད། ཨོ་དེ་ཡང་ན་དེ་ནི་རྫོགས་རིམ་གི་འདི་ཨ་ཆེ་རྫོགས་ཡོད་རོགས་གི་འདི་གི་ད་ལུས་གི་དེ་ནི་དེ་གི་ཞག་གྲངས་དེ་དེ་འདྲ་ཟེར་འདུག་རྒྱུ་དེ་ཡང་ན་དེ་ནི་དེ་གི་རྒྱབ་ལྗོངས་གི་ལྟ་གྲུབ་འོ་རྫོགས་རིམ་གི་ཉམས་ལེན་དེ་ད་ལྟ་ཡེ་ཤེས་ཀྱི་རླུང་གནད་དུ་བསྣུན་འོང་དུས་དེ་ལ། ད་གང་ཟག་ཚེ་ལོ་བརྒྱ་པ་གཅིག་གི་དེ་ནི་གང་ཟག་ཚེ་ལོ་བརྒྱ་པ་གཅིག་གི་དེ་ནི་ཉི་མ་རེ་རེ་གི་རླུང་གི་རྒྱུ་བ་དེ་གི་ནང་ལོགས་ལ་ད་ལྟ་འདི་གི་ད་ཉི་མ་རེ་རེ་བཞིན་དུ་སྣ་བུག་དབུགས་ནང་དུ་རྒྱུ་བ་དེ་གི་ད་དེ་གི་ད་31གི་ཆ་གཅིག་ཡིན་ན་32གི་ཆ་གཅིག་ཡིན་ན་ད་དེ་འདྲ་གཅིག་དེ་ཡེ་ཤེས་ཀྱི་རླུང་རེད་དེ་ཡོད་ར། ད་དེ་གི་ཡེ་ཤེས་ཀྱི་རླུང་དེ་བསྡོམས་བཞག་པ་ཡིན་ན་དེ་ནི་ལོ་100གི་ནང་ན་དེ་ནི་ལོ་གསུམ་སོ་33གི་ཡེ་ཤེས་ཀྱི་རླུང་དེ་འདྲ་ཟེར་ནས་བརྗོད་ཀྱི་ཡོད་རེད། ད་དེ་འདྲ་གི་དེ་ལ་གནད་དུ་བསྣུན་དེ་ནི་དེ་ནི་ལས་ཀྱི་རླུང་ཚང་མ་དེ་ཡེ་ཤེས་ཀྱི་རླུང་ལ་བསྒྱུར་བ་ཟེར་བ་ལ། ད་དེ་ནས་ཁོ་ལོ་གསུམ་དང་སོ་33དགོས་གསུངས་པ་རེད། ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། དེའི་རྒྱུ་མཚན་གྱིས་དེ་ནས་ལོ་གསུམ་སོ་33སངས་རྒྱས་ཟེར་ནས་བཤད་ཀྱི་རེད། དེ་འདྲ་ཞིག་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་གི་སྒྲུབ་ཁང་གི་གསུང་ན་ཁ་ཅིག་ལ་དེ་གི་རྟེན་འབྲེལ་གྱི་ད་ནི་ཕལ་ཆེར་ལོ་གསུམ་སོ་33གྱི་དུས་ཚོད་དེ་རྟེན་འབྲེལ་འདྲ་གི་ད་ནི་ཟེར་མཛད་ཡིན་ས་རེད་བསམ་གྱི་ར་དེ་འདུག་བ། ད་དེ་དེ་ནས་དུས་ཕྱིས་སུ་འདྲ་མ་གཏོགས་སྔ་མ་འདྲ་ན་འདི་གི་ལོ་གསུམ་སོ་33གྱི་སྒྲུབ་ཁང་ཟེར་གྱི་དེ་ད་ཡོད་ས་མ་རེད། སྔ་མོ་འདྲ་ཁ་ཅིག་ལ་སྒྲུབ་སྡེ་ཟེར་གྱི་དེ་སྔ་མོ་ནས་དེ་འདྲ་ཟེར་ན་ཡོད་འདུག་བ། སྒྲུབ་སྡེ་དང་སྒོམ་སྡེ་ཟེར་ནོ་གི་དེ་ཚོ་དེ་སྔ་མོ་ནས་ཡོད་བསྡད་པ་རེད། དཔེར་ན་ད་ལྟ་འདི་གི་སྒོམ་སྡེ་ཟེར་ན་ད་ལྟ་ནང་ཆེན་ལ་སྒོམ་སྡེ་ཟེར་ནས་བཏགས་འདུག་ལ། འདི་སྒོམ་སྡེ་ཟེར་ནོ་གི་དེ་ཡིན་རྒྱུ་ད་དེ་གི་མགོན་པོ་ཏི་ཤྲི་རས་པ་གི་དེ་ནས་ད་སློབ་མ་དེ་ཚོ་མཉམ་དུ་དེ་ནས་དགོན་པ་བ་གི་དེ་ནས་སྡེ་ཁག་ཅིག་དེ་འདྲ་ཟེར་ནས་ཡོད་འདུག་བ། དེ་ལ་དེ་ནས་ཁོ་རང་སྒོམ་སྡེ་ཚང་ཟེར་དེ་ནས་དེ་ནས་དེ་སྒོམ་སྡེ་གི་མྱིང་གི་བཏགས་དེ་ནས། དེ་ཚོ་དེ་ནི་དེ་གི་ད་དགོན་པ་དེ་ཚང་གི་དེ་ནི་སྟོབས་ཤུགས་དེ་ལ་བརྟེན་དེ་ནི་དེ་ནི་ད་ལྟ་འདི་གི་ནང་ཆེན་གྱི་མངའ་ཁོངས་དུ་དབང་སྒྱུར་བྱས་བཞག་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་དེ་གི་མངའ་ཁོངས་དེ་ལ་དེ་ནི་སྒོམ་སྡེ་གི་དེ་ནི་ཡུལ་ལུང་བཟོ་དགོས་ན་འདྲ་དེ་འདྲ་ཅིག་གི་ཐོག་དེ་ནི་འབྱོར་དེ་ནི་དེ་ཡུལ་གྱི་དེ་ནི་ང་ཚོ་ནང་ཆེན་ལ་སྒོམ་སྡེ་ཟེར་ནས་བཏགས་བཞག་པ་དེ་དེ་འདྲ་ཅིག་རེད། ད་དེང་སང་ཁ་ཤས་ཀྱིས་བཤད་དུས་དེ་ལ་ནང་ཆེན་ལ་སྒོམ་སྡེ་ཟེར་ནོ་ཅིག་དེ་ཅི་ལ་བཟོ་ལ་རེད་བ་ཟེར་དུས་དེ་ལ་དེ་ནི་སྔ་མ་འབའ་རོམ་གི་དེ་ནི། བསྟན་པ་དེ་དྲག་མོ་དར་དར་དེ་ནི་དེ་ནི་ད་མི་ཚང་མ་དེ་དེ་ནི་སྐྱབས་ཁོ་སེར་མོ་བ་དེ་ཚོ་རབ་བྱུང་བ་དེ་ཚོ་ཐམས་ཅད་དེ་དགོན་པ་བ་ཡིན་ད་ཡིན་ན་ནི་ཁྱིམ་པ་དེ་ཚོ་ཐམས་ཅད་ཀྱང་ནི་དགོན་པ་བ་ལ་འགྱུར་སོང་སྟེ་དེ་ནི་ཚང་མ་དགོན་པ་བ་གི་སྡེ་རྐྱང་རྐྱང་འགྱུར་སོང་སྟེ་དེ་ནང་ཆེན་ནི་སྒོམ་སྡེ་ཟེར་བཏགས་ཡ་རེད་ཟེར་སྲིད་ཚོ་དེ་ནི་འགྲེལ་བཤད་རྒྱག་གི་འདུག་དེ་ད་མ་རེད། ཁོ་དང་པོ་དེ་ནི་མགོན་པོ་ཏི་ཤྲི་རས་པ་གི་དེ་ནི་སློབ་ཚོགས་དེ་ཚོ་གི་ཁོ་རང་ཚོ་གི་དེ་ནི་སྡེ་དེ་ལ་སྒོམ་སྡེ་ཟེར་གི་འདུག་བ། དེ་དགོན་པ་བ་གི་སྡེ་ཞིག་རེད། ལོ་ར་ནང་གི་སྒྲུབ་སྡེ་ཟེར་གྱི་དེ་གཅིག་པ་རེད། དེ་ནས་དེ་གི་ཆོས་བརྒྱུད་དེ་ཚོ་གི་དེ་ནས་ནང་ཆེན་གྱི་ས་ཁམས་ས་ཁུལ་དེ་ལ་ཆབ་སྲིད་ཀྱི་དེ་ནས་དབང་སྒྱུར་ཟེར་དེ་ནས་ཟེར་ཡོང་དུས་དེ་ལ་སྒོམ་སྡེ་ཟེར་ནས་བཤད་ཡོང་གི། དེ་གི་མངའ་ཁོངས་ཀྱི་སྡེ་དེ་དེ་འདྲ་ཟེར་ནས་ནི་དེ་ནས་ཡིན་རྒྱུ་དེ་དེ་གི་ཁོ་སྡེ་ཁག་ཅིག་ཏུ་དེ་ནས་ཟེར་ནས་ད་དགོན་པ་ཅིག་གི་མྱིང་ཟེར་ན་ཆོག་འདུག་དེ་འདྲ་ན་ཅིག་རེད་ཡོད། དེ་ནས་དེ་ནས་བཟུང་སྟེ་ད་ཆོས་བརྒྱུད་དེ་ལ་དེ་ནས་རུ་ཁག་18ཟེར་དེ་ནས་དེ་ནས་རྗེས་མ་དགོན་པ་དེ་ནས་18འདྲ་ཅིག་དེ་ནས་བཟུང་འདུག་བ། དགོན་པ་18ཚད་གི་མ་རེད། ད་རེ་རེ་ཟེར་ནས་བརྩིས་སོང་ན་18ཚད་གི་མ་རེད། ད་ཁོ་རང་ཚིག་ཁ་འདྲ་ཅིག་དེ་རུ་ཟེར་ནས་18སོང་དེ་ཚོ་ལ་སྒོམ་སྡེ་རུ་ཁག་18ཟེར་དེ་ནས་དེ་ནས་ཟེར་ནས་བཤད་ཡོད། དེ་འདྲ་ན་རེད། དེ་ཡིན་དུས་དེ་ནས་སྔོན་མ་ ད་ཀརྨ་པ་སྐུ་རབས་གོང་མ་དེ་ཚོ་ཐམས་ཅད་ཀྱི་སྐུ་དུས་ལ་དེ་ནས་སྒོམ་སྡེ་ཟེར་རྒྱུ་དེ་ཡོད་འདུག་ག་ནས་ཡིན་ན་དེ་ནས་སྒོམ་སྡེ་དེ་ཡོད། ཡོད་འདུག་སྟེ་དེ་གི་སྒོམ་སྡེ་ཟེར་རྒྱུ་དེ་སྤྱིར་བཏང་གི་ཁོ་རང་དེ་ནས་སྒོམ་པ་ཉམས་ལེན་བྱས་ནས་ས་གི་གྲྭ་དེ་འདྲ་གི་དགེ་འདུན་པ་གི་སྡེ་རེད་འདུག་མ་གཏོགས་དེ་ལ་ཡིན་ན་མིན་ན་ད་ཧང་གི་སྒྲུབ་ཁང་ནང་བཞིན་ཟེར་ཏེ་དུས་ཚོད་ཅི་རིགས་དགོས་འདུག་ན་ལོ་གསུམ་སོ་གསུམ་གི་སེ་སྒོ་ལ་དོང་འོང་མ་དེ་འདྲ་འདྲ་དེ་ཡིན་ས་མ་རེད། ད་ད་ལྟ་ངེད་ཀྱི་ཅིག་རྣམ་ཐར་ལོ་རྒྱུས་དེ་ཚོ་ནང་ནས་མཇལ་འདུག་དུས་དེ་ལ་དེ་ནས་ད་ལྟ་དཔལ་སྤུངས་ཀྱི་དེ་ནས་སྒྲུབ་སྡེ་དེ་ཚོ་དེ་ཕལ་ཆེར་ཅིག་ལོ་གསུམ་སོ་གསུམ་གྱི་སྒྲུབ་སྡེ་སྔ་ཤོས་ཅིག་ཡིན་ས་ཨེ་ཡོད་རེད་བསམ་གྱི་འདྲ་ཅིག་འདུག་ད་ཅིག་ཟེར་ན་ཡང་ཅིག་ལོ་རྒྱུས་དེ་ཚོ་དེ་གི་སྔ་ན་ཡོད་སྲིད་པ་རེད། ད་དེ་སོང་ན་ནི་ཀརྨ་པ་བདུད་འདུལ་རྡོ་རྗེ་གི་སྐུ་དུས་ཡར་མར་ལ་སོང་འདུག་སོང་དེ་ནི་ད་ལྟ་དཔལ་སྤུངས་སྒྲུབ་ཁང་དེ་དེའི་དུས་སུ་འདུག་དེ་ནི་བཟོ་བ་རེད་གསུངས་ནས་ནི་ད་འཇམ་མགོན་རིན་པོ་ཆེ་རང་རྣམ་ནང་ན་ཡོང་གི་ཡོད་རེད། ཡོང་གི་ཡོད་དུས་དེ་ལ་དེའི་ཕྱིས་སུ་དེ་ནི་ཙན་དྲ་གི་སྒྲུབ་སྡེ་ཚོ་ད་ནི་ཟེར་ན་སྟབས་ཡག་པ་རེད་འཇམ་མགོན་རིན་པོ་ཆེ། དེ་འདྲ་ཟེར་དུས་དེ་ཚོ་གི་སྟེང་ནས་དེ་ནི་རིམ་པ་བཞིན་དུ་ད་དེ་གི་སྒྲུབ་ཁང་དེ་སོགས་ཀྱི་དེ་ནི་ནང་གི་ཉམས་ལེན་ཟེར་རྒྱུ་དེ་ཚོ་ཐམས་ཅད་ལ་དེ་ནི་དུས་ཚོད་ཁ་ཤས་དགོས་ཀྱི་རྗེས་སོང་འདྲ་དེ་འདྲ་དེ་དུ་རོགས་ཟེར་ནས་སོང་ས་རེད་བསམ་གྱི་འདྲ་ཅིག་རེད་འདུག་དེ་ཡང་དེ་ནི་ལོ་གསུམ་སོ་གསུམ་ཟེར་ནོ་ཅིག་དེ་གི་རྒྱབ་ལྗོངས་དེ་དེ་ད་ལྟ་དེ་ཚོ་ལ་ཕལ་ཆེར་ཅིག་རྫོགས་རིམ་གྱི་ཉམས་ལེན་ལ་བརྟེན་ནས་ལོ་གསུམ་སོ་གསུམ་གྱི་ག་ལ་ཅིག་སངས་རྒྱས་ཀྱི་ཡོད་རེད། དེ་སུ་ཅི་འདྲ་འདྲ་གི་ཨེ་ཡིན་ན་བསམ་གྱི་འདྲ་ཅིག་མ་གཏོགས་ད་ཁོང་ལྟ་བུ་ད་མི་འདུག་དེ། དེ་ནི་ཁ་རོག་ཐུག་ཡ། དེ་ཉིད་བསྡུས་པའི་བསྟོད་འགྲེལ་ལས་ཟེར། ད་འདི་སློབ་དཔོན་ཀུན་དགའ་སྙིང་པོ་གི་དེ་ནི་རྣལ་འབྱོར་རྒྱུད་ལ་མཁས་པའི་མཁས་པ་གསུམ་ཟེར་ནས་བཤད་ཡོང་དུས་དེ་གཙོ་བོ་གཅིག་དེ་འདི་ནི་སློབ་དཔོན་ཀུན་དགའ་སྙིང་པོ་འདི་རེད། འདི་གི་རྣལ་འབྱོར་རྒྱུད་ཀྱི་དེ་ནི་རྩ་རྒྱུད། རྩ་རྒྱུད་དེ་ཉིད་བསྡུས་པ་བཤད་རྒྱུད་རྡོ་རྗེ་རྩེ་མོ་ཟེར་ནས་ད་རྣལ་འབྱོར་རྒྱུད་ཀྱི་རྒྱུད་གཙོ་བོ་དེ་དེ་ཉིད་རེད་འདུག་བ། དེ་གི་ནང་ནས་དེ་ཉིད་བསྡུས་པ་འདི་ལ་འགྲེལ་བ་ཅིག་ཡོད་རེད། དེ་ཁོ་ན་ཉིད་སྣང་བ་གསལ་བ་ཟེར་གྱི་ཅིག་ད་འདི་གི་དེ་ནི་ད་ལྟ་དུམ་བུ་དང་པོ་དེ་ཡན་ཆོད་དེ་ལོ་ཆེན་ཡེ་ཤེས་བཟང་པོ་གིས་བསྒྱུར། དུམ་བུ་དང་པོ་གི་ཚུན་ཆོད་དེ་དེ་ནི་ཟངས་དཀར་འཕགས་པ་ཤེས་རབ་ཀྱིས་བསྒྱུར་བཞག་པ་ད་ལྟ་ང་ཚོ་དེ་ནི་བསྟན་འགྱུར་གྱི་ནང་ན་ཡོད་བསྡད་པ་ཡོད་རེད། ད་འདི་དམིགས་བསལ་གྱི་འདི་ནི་ཤེས་དགོས་ཀྱི་ཅིག་ག་རེ་རེད་ཟེར་དུས་བསྟོད་འགྲེལ་ལས་ཟེར་ནས་ལུང་འདྲེན་རྒྱུ་མང་པོ་ཞིག་བསྟོད་འགྲེལ་ལས་ཟེར་ནས་ལུང་འདྲེན་རྒྱུ་མང་པོ་ཅིག་ཡོད་དུས་དེ་ལ་དེ་སྐབས་ཐོག་གི་གོ་བ་ལེན་དགོས་ཀྱི་འདུག་མ་གཏོགས་བསྟོད་འགྲེལ་ཟེར་ནས་འགྲེལ་བ་དེ་གི་བསྟོད་འགྲེལ་ལས་ཟེར་ནས་བསྟོད་འགྲེལ་ཟེར་རྒྱུ་གི་མིང་དེ་གི་ཐོག་ནས་ལུང་འདྲེན་ས་གི་ལུང་ཁུངས་དེ་ལ་སྐབས་ཐོག་གི་གོ་ས་མི་འདྲ་བ་ཅིག་འདུག་དཔེར་ན་བླ་མེད་ཀྱི་རྒྱུད་དེ་ཚོ་གི་བཤད་པའི་སྐབས་སུ་མང་ཆེ་ས་ལ་བསྟོད་འགྲེལ་ལས་ཟེར་ནས་ལུང་འདྲེན་རྒྱུ་དེ་བདེ་མཆོག་བསྟོད་འགྲེལ་རེད་འདུག་བ། བདེ་མཆོག་བསྟོད་འགྲེལ་ཟེར་རྒྱུ་དེ་ས་ན་རྡོ་རྗེ་གིས་མཛད་བཞག་པ་གི་ད་ལྟ་འདི་གི་བདེ་མཆོག་ཉུང་ངུ་ཀུན་གྱི་འགྲེལ་བ་དེ་ལ་དེ་ནི་བདེ་མཆོག་བསྟོད་འགྲེལ་ཟེར། རྣལ་འབྱོར་རྒྱུད་ཀྱི་བཤད་པ་དེ་ཚོ་ཐམས་ཅད་ཀྱི་ནང་ན་བསྟོད་འགྲེལ་ལས་ཟེར་ནས་ལུང་འདྲེན་རྒྱུ་དེ་འདི་རེད་འདུག་བ། དེ་ཁོ་ན་ཉིད་སྣང་བ་ཟེར་དེ་ནི་ད་ལྟ་སློབ་དཔོན་ཀུན་དགའ་སྙིང་པོ་གི་དེ་ནི་དེ་ཉིད་བསྡུས་པའི་འགྲེལ་བ་དེ་རེད་འདུག་དེ་ནི་ཟེར་དུས་འདི་སྐབས་ཐོག་གི་ཡང་དེ་ཐོག་ཏིག་ཙམ་གོ་དགོས་ཀྱི་རེད། ད་འདིའི་ནང་ན་དེ་ཉིད་བསྡུས་པའི་བསྟོད་འགྲེལ་ལས་ཟེར་དེ་དངོས་སུ་གསལ་ཁ་བཏོད་ཡོད་རེད་བ། ད་དེ་ཉིད་བསྡུས་པའི་བསྟོད་འགྲེལ་ལས་ཟེར་གསལ་ཁ་བཏོད་ཡོད་དུས་འདི་ད་ད་ལྟ་དེ་རེད་ད། དེ་ཉིད་བསྡུས་པ་དེ་དེ་ནི་རྣལ་འབྱོར་རྒྱུད་ཀྱི་རྩ་རྒྱུད་དེ་ཉིད་བསྡུས་པ་རེད་བ། འོ་ད་དེ་གི་འགྲེལ་བ་བསྟོད་འགྲེལ་དེ་ནི་སློབ་དཔོན་ཀུན་དགའ་སྙིང་པོ་གིས་མཛད་ཡོད། དེ་ཉིད་སྣང་བ་ལས་ཟེར། ཇི་སྲིད་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་མངོན་སུམ་དུ་མཐོང་བར་མ་གྱུར་པ་དེ་སྲིད་དུ་ཉིན་རེ་བཞིན་བསྒོམ་པར་བྱའོ་གསུངས། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་ད་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་དེ་མངོན་སུམ་དུ་རང་གི་དེ་ནི་མངོན་སུམ་གྱི་ཡུལ་དུ་སྣང་བར་མ་གྱུར་པ་དེ་སྲིད་དུ་ཉི་མ་རེ་རེ་བཞིན་བསྒོམ་དགོས་པ་རེད་གསུངས་འདུག་ཟེར། ཡང་ན་ཏིང་ངེ་འཛིན་གསུམ་སྔོན་དུ་འགྲོ་བའི་ཟླ་བ་དྲུག་གམ་ལོ་གཅིག་གི་བར་དུ་བསྒོམ་པར་བྱའོ་ཟེར། རྣལ་འབྱོར་རྒྱུད་ཀྱི་ཏིང་ངེ་འཛིན་གསུམ་གྱི་ཟླ་བ་དྲུག་དང་ལོ་གཅིག་གི་བར་དུ་དུ་རུ་ཟིན་བསྒོམ་དགོས་རེད་གསུངས་ཏེ་བཤད་པ་རེད། ད་འདི་འདྲ་ཅིག་བསྒོམ་པ་ཡིན་ན་ཁྱེད་རང་ལ་བརྟན་པ་ཐོབ་འོང་དགོས་ཀྱི་རེད་ཟེར་དུས་ད་འདི་འདྲ་ཅིག་ལ་ཟེར་གྱི་མི་འདུག་རེད་བ། འདི་ལ་རྒྱུ་མཚན་ག་རེ་ཟེར་དུས་ད་དེ་ཉིད་བསྡུས་པ་དེ་གི་འགྲེལ་བ་འདི་རྣལ་འབྱོར་རྒྱུད་རེད་བ། ད་རྣལ་འབྱོར་རྒྱུད་ཡིན་ཏེ་རྣལ་འབྱོར་རྒྱུད་འདི་གི་ནང་ལོགས་ནས་དེ་ནས་ཁྱེད་རང་གི་རྣམ་གཞག་དེ་བསྟན་གྱི་ཡོད་མ་རེད། ལྷ་ཡི་རྣམ་འགྱུར་བསྟན་གྱི་ཡོད་རེད་མ་གཏོགས་ཁྱེད་རང་བསྟན་གྱི་ཡོད་མ་རེད། ད་དེ་ཁ་སང་གོང་དུ་མང་པོ་ཞུས་ཡིན། ད་འདི་ན་དེ་འདིའི་སྐབས་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་མངོན་སུམ་དུ་མ་གྱུར་པ་དེ་སྲིད་དུ་བསྒོམ་དགོས་ཟེར། ཡང་ན་ལོ་གཅིག་དང་ཟླ་བ་དྲུག་གི་བར་དུ་བསྒོམ་དགོས་གསུངས་དུས། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་དེ་མངོན་སུམ་གྱི་ཡུལ་དུ་གསལ་སྣང་ཐོབ་སྟེ་མངོན་སུམ་གྱི་ཡུལ་དུ་མཐོང་བ་ཅིག་དགོས་ཀྱི་ཡོད་ན། ད་ལོ་གཅིག་དང་ཡང་ན་ཟླ་བ་དྲུག་གི་བར་དུ་དུ་རུ་ཟིན་བསྒོམ་དགོས་རེད་ཟེར་གྱི་རེད། དེས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ང་ཚོ་བསྐྱེད་རིམ་གྱི་བླ་མེད་ཀྱི་བསྐྱེད་རིམ་སྒོམ་པའི་གནས་སྐབས་སུ་ཡང་ན་དེ་ནས་བསྐྱེད་རིམ་དེ་སྒོམ་འོང་དུས་བསྐྱེད་རིམ་གྱི་ལྷ་དེ་ལ་གསལ་སྣང་ཐོབ་ནས་མངོན་སུམ་གྱི་ཡུལ་དུ་གྱུར་པ་ཅིག་དགོས་ཀྱི་ཡོད་ན་ག་རེ་དགོས་རེད་ཟེར་དུས་དེ་ལ་ད་ཡང་ན་དེ་ནས་ཟླ་བ་དྲུག་ཡང་ན་ལོ་གཅིག་དེ་འདྲ་ཅིག་གི་བར་དུ་སྒོམ་དགོས་རེད་ཟེར་གྱི་རེད་ཟེར། ད་ནི་གི་བསྒྲུབ་བྱ་སྒྲུབ་བྱེད་དེ་དེ་འདྲ་ཟེར་ནས་ཡང་འདྲེན་ན་མ་གཏོགས་ཡང་ཅིག་དེ་ལ་ཞིབ་ཆ་ཅིག་མ་བྱས་ན་འགྲིག་གི་མི་འདུག་རེད། དེ་ཉིད་བསྡུས་པ་དེ་རྣལ་འབྱོར་རྒྱུད་རེད། རྣལ་འབྱོར་རྒྱུད་རང་གི་ནང་ལོགས་ནས་དེ་ནས་བསྐྱེད་རིམ་བསྟན་གྱི་ཡོད་མ་རེད། བསྐྱེད་རིམ་བསྟན་གྱི་མེད་དུས་ད་འདི་ནི་ག་རེ་ག་རེ་གི་ཁོངས་སུ་འདྲེན་གྱི་ཡོད་རེད་ཟེར་དུས། བསྐྱེད་རིམ་མཐར་ཕྱིན་པ་གི་ཚད་ལ་དུས་ཡུན་ག་འདྲ་ཅིག་སྒོམ་དགོས་ཀྱི་རེད་ཟེར་དུས། ཡང་ན་ཟླ་བ་དྲུག་ཡང་ན་ལོ་གཅིག་གི་བར་དུ་སྒོམ་དགོས་རེད། སྒོམ་དགོས་ཏེ་ཟེར་དུས་དེ་ཉིད་བསྡུས་པའི་བསྟོད་འགྲེལ་ལས། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་མངོན་སུམ་དུ་མ་གྱུར་པ་དེ་སྲིད་དུ་ཉིན་རེ་བཞིན་བསྒོམ་པར་བྱའོ། ཡང་ན་ཏིང་ངེ་འཛིན་གསུམ་སྔོན་དུ་འགྲོ་བའི་ཟླ་བ་དྲུག་གམ་ལོ་གཅིག་གི་བར་དུ་བསྒོམ་པར་བྱའོ་གསུངས་དུས་ཞེས་གསུངས་པ་གསུངས་ཡོད་འདུག་བ། དེ་ནི་དེའི་གི་ལུང་དེ་གི་དེ་ནི་བསྐྱེད་རིམ་མཐར་ཕྱིན་པའི་གི་ཚད་ལ་དེ་འདྲ་ཅིག་སྒོམ་དགོས་ཟེར་ནས་བསྟན་ཡོད་ཨེ་རེད་ཟེར་ན་དེ་བསྟན་མི་འདུག་བ། བསྟན་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྩ་བ་རང་ནས་དེ་ལ་དེ་ཉིད་བསྡུས་པ་དང་ནི་དེ་ནི་དེ་ཉིད་བསྡུས་པ་གི་འགྲེལ་བ་གཉིས་ཀ་གི་ནང་ལོགས་ལ་བསྐྱེད་རིམ་གྱི་རྣམ་གཞག་ཅིག་ཡོང་གི་ཡོད་མ་རེད། མེད་ཀྱི་རྒྱུ་མཚན་ཅི་རེད་ཟེར་ན་དེ་རྣལ་འབྱོར་རྒྱུད་རེད། རྣལ་འབྱོར་རྒྱུད་ཀྱི་ནང་ནས་བསྐྱེད་རིམ་མེད་པ། བསྐྱེད་རིམ་དང་རྫོགས་རིམ་ཟེར་རིམ་པ་གཉིས་ཀྱི་རྣལ་འབྱོར་དེ་བླ་མེད་ཀྱི་ཐུན་མོང་མ་ཡིན་པ་དང་རང་རེ་རེ་ཡོད་རེད། དེ་འདྲ་རེད་རེད། དེའི་རྒྱུ་མཚན་གྱིས་འདི་གི་བསྒྲུབ་བྱ་སྒྲུབ་བྱེད་དེ་འདྲེན་དགོས་ཡོད་ན། བསྒྲུབ་བྱ་སྒྲུབ་བྱེད་ལ་འགྲོ་སྟངས་དེ་ག་རེ་རེད་ཟེར་བའི་དེ་ད། རྣལ་འབྱོར་རྒྱུད་ལྟ་བུ་ལ་བརྟེན་ཏེ་ནི་དེ་ནི་ད་ལྷ་ཡི་རྣལ་འབྱོར་དེ་དེ་ནི་ཧ་ཅང་གསལ་སྣང་ཐོབ་སྟེ་མངོན་སུམ་གྱི་ཡུལ་དུ་གྱུར་པ་ཅན་གྱི་དུས་སུ་འགྲོ་དགོས་ཀྱི་ཡོད་ན། དེ་ལ་དེ་ནི་དུས་ཡུན་ག་ཚད་སྒོམ་དགོས་འདུག་ཟེར་དུས་ཟླ་བ་དྲུག་གམ་ལོ་གཅིག་གི་བར་དུ་སྒོམ་དགོས་འདུག་ཟེར། ད་གཞུང་འདི་གི་དེ་བསྟན་ཡོད་རེད་བ། ད་དེ་ཁོ་རང་བསྟན་ཡང་བསྟན་འདུག་དེ་གི་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། བླ་མེད་རང་གི་སྐབས་སུ་ཡང་ན་དེ་ནས་ལྷ་ཡི་རྣལ་འབྱོར་བསྐྱེད་རིམ་ལྷ་ཡི་རྣལ་འབྱོར་སྒོམ་དེ་ནི་མངོན་སུམ་གྱི་ཡུལ་དུ་མ་གྱུར་པ་ཅིག་གི་བར་དུ་དུ་རུ་ཟེར་ན་གསལ་སྣང་མ་ཐོབ་ཀྱི་བར་དུ་སྒོམ་དགོས་ཀྱི་ཡོད་ན་ག་ཚད་སྒོམ་དགོས་རེད་ཟེར་དུས། ད་གཅིག་པ་རེད། འདི་དང་རྣལ་འབྱོར་རྒྱུད་ཀྱི་ལྷ་ཡི་རྣལ་འབྱོར་སྒོམ་པ་དེ་ནི་ཁོང་གཉིས་གཅིག་པ་རེད། ཟླ་བ་དྲུག་དང་ལོ་གཅིག་གི་བར་དུ་སྒོམ་དགོས་རེད། འོ་ད་དེ་འདྲ་གཙོ་ཆེ་རེད་ཟེར་ནས་ད་རུ་ཟེར་ནས་འགྲེལ་བ་རྒྱབ་ཀྱི་རེད་བ། དེ་གི་བསྒྲུབ་བྱ་སྒྲུབ་བྱེད་དེ་གཉིས་འབྲེལ་གྱི་འདུག་ཡ། འབྲེལ་བ་འདྲ་ཅིག་ཡོང་འདུག་དེ་ལ་རྩིབས་ཤིང་བརྩེགས་པ་ལས་མེ་འབྱུང་བར་བཤད་པའི་ཚུལ་དང་འདོད་པ་གཞན་གྱི་རྣལ་འབྱོར་མ་གྲུབ་ཀྱི་བར་དུ་བྱ་བ་གཞན་གྱིས་སེམས་གཡེང་བ་སྤངས་ནས་རྣལ་འབྱོར་དེ་རྩི་མ་ཡལ་བར་རྒྱུན་མི་ཆད་དུ་བསྒོམས་པ་ལས་འབྱུང་སྟེ། ད་རྩིབས་ཤིང་བརྩེགས་པ་ལས་མེ་འབྱུང་བ་ཟེར། ད་རྩིབས་ཤིང་བརྩེགས་པ་དེང་སང་དེ་གློག་བརྙན་དེ་ཚོ་གི་ནང་ན་རྩིབས་ཤིང་བརྩེགས་ལྡན་དེ་རིག་རྒྱུ་འདུག་བ། སྔ་མ་འདྲ་ནི་དེ་ཚོ་ཅི་རིག་རྒྱུ་མེད་དུས་དེ་ལ་ཅིག་ད་བ་ཞིག་ཤིང་གཉིས་བརྡར་ནས་མེ་འབྱུང་གི་ཡོད་རེད། དེ་ལ་རྩིབས་ཤིང་བརྩེགས་ལྡན་ཟེར་རེད་ཟེར་ཁ་འདྲ་ཅིག་རེད་དེ་ཡོད་རེད། དེང་སང་འདྲ་ནི་དེ་གློག་བརྙན་དེ་ཚོ་གི་ནང་ན་མང་པོ་འདུག་ད་དེ་ག་རེ་ཟེར་གི་འདུག་ཟེར་དུས། གདོད་མའི་གི་འཚོ་བ་རོལ་དུ་མི་གི་མི་དེ་ཚོ་གི་ད་དེང་སང་འདྲ་འགའ་ཞིག་ར་དེ་ནས་མེ་གླིང་གི་དེ་ནས་ནང་གི་ད་གདོད་མའི་མི་གི་འཚོ་བ་རོལ་དུ་དཔེ་མཛེས་སོང་འདྲ་དེ་འདྲ་འདུག་བ། དེ་ནང་བཞིན་ཅན་གི་དེ་ནས་ཨ་རི་གི་ཨ་ཧྥི་རི་ཀ་གླིང་གི་ཡང་མི་དེ་ཚོ་དེ་འདྲ་ཡོང་འདུག་ད་དེ་ཁོ་ཚོས་ག་རེ་ཟེར་གི་འདུག་ཟེར་དུས་ཤིང་ལེབ་ཅིག་དོར་ཟེར་གི་འདུག་ད་མར་འོག་ལ་གདིང་དེ་ནས་ད་དེ་ཚོ་སྐམ་པོ་མ་རེད་དགོས་ཀྱི་ཡོད་རེད་བ། ད་ཤིང་ལེབ་ཅིག་དོར་ཟེར་མར་གདིང་དེ་གི་སྟེང་ན་ཐོ་རེ་དོར་ཟེར་ན་ཡང་ཤིང་ཅིག་སོ་ཅིག་རེད། དེ་གི་སྟེང་ན་སེར་ཏོག་འདུག་དེ་ནས་ལག་པ་གི་དེ་འདྲ་ཟེར་མར་བརྡར་འདུག་བ། ད་རུང་ཟེར་བརྡར་འདུག་དུས་ད་ལྟ་དེ་གི་མ་གི་ཤིང་ལེབ་དེ་རུ་ད་རུང་ཤིང་གི་སོ་དེ་ནས་བརྡར་བསྡད་ས་དེ་ནས་དྲོད་འབྱུང་འདུག་དེ་ནས་མེ་འབར་ཡོང་འདུག་དེ་ནས་མེ་འབར་དེ་ནས་དེ་མེ་ཁ་སོ་ཅིག་རེད་འདུག་དེ་འདྲ་ཟེར་དུས་དེ་འདྲ་གི་རྩིབས་ཤིང་བརྩེགས་པ་ལས་མེ་འབྱུང་བ་བཞིན་དུ་ཟེར། རྩིབས་ཤིང་བརྩེགས་དགོས་ཀྱི་ཡོད་ན་བར་མ་ཆད་པར་མེ་ནང་འབར་འདུག་ན་དེ་མ་རེད་གི་རེད། བརྡར་འདུག་དགོས་རེད་མ་གཏོགས་མེ་རེ་རེ་སོ་བརྡར་དེ་ན་འོ་དེ་བར་དེ་ནས་གྲང་འགྲོ་རེད་ལ་དེ། གྲང་འགྲོ་དུས་དེ་ལ་མེ་འབར་གི་མ་རེད་ཟེར། དེ་ནང་བཞིན་ཟེར་དེ་ནས་བསྐྱེད་རིམ་གྱི་རྣལ་འབྱོར་དེ་ཉམས་སུ་ལེན་པར་བྱེད་པ་ལ་བར་མ་ཆད་པར་དེ་ནས་བརྩོན་འགྲུས་བྱེད་དགོས་རེད་མ་གཏོགས་དེ་ལྟར་མ་བྱས་པ་ཡིན་ན། དེ་ནི་དེ་གི་བསྐྱེད་རིམ་ལ་བརྟན་པ་ཐོབ་པའམ་བསྐྱེད་རིམ་མཐར་ཕྱིན་པ་དེ་ཡོང་གི་མ་རེད་གསུངས་ནས་དེ་བཤད་པ་རེད་ཟེར། སློབ་དཔོན་དཔའ་བོས། སློབ་དཔོན་དཔའ་བོ་གི་འདི་གི་ཕ་རོལ་ཏུ་ཕྱིན་པ་བསྡུས་པ་རྫོགས་ཀྱི་ད་དེ་གི་ནང་ནས་ལུང་དྲངས་པ་ཅིག་རེད། ད་འདི་ཡིན་རྒྱུ་ད་སྔགས་ཀྱི་ཡོངས་རྫོགས་ནི་རེད་མི་འདུག་མདོ་གི་ཡོངས་རྫོགས་འདི་ནང་ན་རྒྱུན་མི་འཆད་པའི་རྣལ་འབྱོར་གྱིས་བསམ་གཏན་སྒྲུབ་ལ་བརྩོན་པར་བྱ་ཟེར། སྤྱིར་བཏང་གི་དེ་ནི་བསམ་གཏན་སྒྲུབ་དགོས་ཡོད་ན་རྒྱུན་མི་འཆད་པར་སྒྲུབ་དེ་ནི་དེ་གི་འབྲས་བུ་འབྱུང་དགོས་ཀྱི་རེད་ཟེར། འོ་དེ་གི་དེ་འདྲ་ཅིག་གི་ཁུངས་ལ་འདི་དྲངས་བཞག་པ་ཅིག་རེད། རྒྱུན་མི་འཆད་པའི་རྣལ་འབྱོར་གྱིས་བསམ་གཏན་སྒྲུབ་ལ་བརྩོན་པར་བྱ། ཡང་དང་ཡང་གིས་ངལ་གསོས་ན་རྩུབ་པའི་མེ་གྱིས་མི་འགྱུར་ཏེ། ཡང་ནས་ཡང་དུ་མེ་གསོ་གི་ར་མེ་གསོ་གི་ར་དེ་ད་རྩིབས་ཤིང་བརྩེགས་ལྡན་དེ་རྩིབས་དེ་ན་མེ་འབར་འོང་མ་རེད་ཟེར། ད་བརྡར་དེ་ནི་དེ་ནི་ཏིང་སེ་དྲོ་ན་ཡོང་དེ་ནི་དེ་འདྲ་ཟེར་དུས་མེ་རུ་གསོ་གྱུར་དགོས་དེ་ཁྱབ་པ་རེད་འགྲོ་རེད། ཡང་ཅིག་བརྡར་འདུག་གི་ན་ཡང་ཅིག་གི་དྲོ་ན་ཧ་སུ་ཡོང་དེ་མེ་རུ་གསོ་གི་དེ་མེ་འགྱུར་མ་རེད། ཡང་དང་ཡང་ཞིང་ངལ་གསོས་ན་རྩུབ་པའི་མེ་གྱིས་མི་འགྱུར་ཏེ། རྣལ་འབྱོར་ཚུལ་ལའང་དེ་བཞིན་དུ་ཁྱད་པར་མ་གཏོགས་སྤང་མ་བྱ་ཟེར་ཏེ། དེ་ལ་ད་རྣལ་འབྱོར་སྒོམ་པའི་གནས་སྐབས་སུ་ཡང་ན་དེ་ནས་ག་རེ་དེ་ནས་རང་གི་ཁྱད་པར་ཅན་གྱི་འབྲས་བུ་ག་རེ་འགྲུབ་དགོས་ཀྱི་ཡོད་ན་དེ་མ་འགྲུབ་ཀྱི་བར་དུ་བཏང་ཉན་མ་རེད་མ་གཏོགས་དེ་ནས་བཏང་ཡོད་པ་ཡིན་ན་དེ་གི་འབྲས་བུ་དེ་འབྱུང་མ་རེད་གསུངས་པ་རེད། དེ་ནམ་རྒྱུན་ང་ཚོ་གི་ཉམས་མྱོང་གི་སྟེང་ནས་བལྟས་ཡོང་ན་དེ་འདྲ་འདྲ་ཅིག་རེད་འདུག་བ། མཐའ་མཚམས་ན་ཅིག་སློབ་སྦྱོང་གི་ཆོས་ཁྲིད་འདྲ་རེ་ཤོད་རྣ་ལམ་ན་དེ་རྒྱག་དེ་ནས་ད་དེ་ཡང་ནས་ཡང་དུ་དུ་རུ་ཟེར་དེ་ན་སློབ་སྦྱོང་གི་ཆོས་ཁྲིད་འདྲ་དཔེ་ཆ་འདྲ་ལྟ། ཡང་ན་བླ་མ་གོང་མ་དེ་ཚོ་གི་རྣམ་ཐར་འདྲ་ལྟ། དེ་འདྲ་ཟེར་གྱིན་ན་སེམས་དེ་ཚོ་ཏོག་ཙམ་ལྷོད་པོ་མ་འདྲ་རེད། དེ་ནས་དེ་ནས་ཅིག་བསམ་རྒྱུ་དྲན་རྒྱུ་དེ་ཚོ་ཉུང་ཉུང་འདྲ་ཅིག་རེད། དེ་ནས་ཨ་ཡེ་ད་ཅིག་དེ་ཆི་རུ་འགྲོ་མི་འགྲོ་བསམ་ར་ནི་ཟེར་ཁ་འདྲ་ཅིག་དེ་མཚམས་མཚམས་ན་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་གི་བར་དེ་ནས་དེ་ཕར་བསྐུལ་དེ་ནས་ད་ཁྱབ་དང་མ་ཁྱབ་དེ་ནས་ངོ་སྐོར་ཡོད་དང་མེད་ཟེར་གྱི་འདྲ་རེད། རྐྱང་རྐྱང་གི་དེ་ནས་ཡང་བར་ཆད་དེ་འདྲ་ཅིག་དེ་ནས་ཡང་ཤོང་མི་ཚེ་གི་ཡོད་རོ། དེ་འདྲ་འདྲ་འདྲ་ཡང་མིན་ན་ཅིག་ག་ཞིག་ལ་ཡར་འགྲོ་མར་འགྲོ་འདྲ་རེད། ལས་ཀ་ཙག་གི་ཙི་ག་འདྲ་ཅིག་དེ་འདྲ་འདྲ་མི་འདྲ་རེད། དེ་ནས་ཕར་ཅིག་འགྲོ་འགྲོ་དེ་དེ་ལ་དེ་ག་སང་ཡིན་དེ་ཚོ་ཡང་ཡིད་ལས་འདྲ་རེད། དེ་ནས་རང་ལ་སྔ་མ་གི་རང་བཞིན་དེ་ནས་ཁོ་ག་རེ་ཡོད་ཧོ་ན་དེ་ཚོ་ཐམས་ཅད་སེར་མངོན་དུ་གྱུར་དེ་ནས་དེ་ནས་ཅུང་རེད་འདྲ་ཅིག་བསམ་གྱི་དྲན་གྱི་མང་པོ་འདྲ་ཅིག་སྲིད་ཀྱི་རེད་ཡང་། ཡང་དེ་གི་མཚམས་ནས་ཡང་བསྐྱར་དེ་ནས་འགའ་ཤས་ནས་ཅིག་ཆོས་ཁྲིད་འདྲ་ཅིག་ཤོད། དེ་ནས་དཔེ་ཁྲིད་འདྲ་ཅིག་ལྟ། དེ་ནས་མཚམས་མཚམས་ནས་ཅིག་བླ་མ་གོང་མ་དེ་སོགས་ཀྱི་རྣམ་ཐར་འདྲ་ལྟ། ཡང་ཡང་བསྐྱར་དེ་གི་དེ་ནས་ཟེར་གྱི་འགྲོ་གི་ན་ཨོ་ཞག་མ་ཁ་ཤས་ཅིག་ཅིག་ལྷོ་གོང་མ་འདྲ་རེད། དེ་ནས་ཅིག་དཔེ་ཆ་ར་རེ་ནང་ན་ཚུར་བལྟས་ན་དེ་སོགས་ཀྱི་ནང་ན་སེམས་ཡ་ཚུར་འཁོར་པོ་མ་འདྲ་ཅིག་འདོན་པ་ཅིག་གཏོང་ན་དེ་ལ་ཅིག་དེ་གི་ནང་ན་ཅིག་ཟེར་ཚུལ་གྱི་དོན་མེད་འདྲ་ར་ག་ཡོང་མི་ཡོང་ལྟ་མི་འདྲ་ཅིག་ཅིག་ཡང་སྲིད་ཀྱི་ལྷོད་ལྷོད་འདྲ་ཅིག་ཚུར་རེ་ཅིག་རོ་རོ་ད། ཀོ་རོ་རེ་དེ་དེ་ནས་སྒྲོམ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 ་དེ་དེ་གི་གནས་ཚད་ལྔ་ཡ་ལ་འདྲ་རེ་དེ་འདྲ་ཅིག་འདུག་ཤིག་ཡ་ལ་ཚུར་རེ་ཅིག་རོ་ད། ཡང་དེ་གི་མཚམས་དེ་ནི་དེ་གི་རྒྱུན་དེ་མ་བཅག་ནས་སྐྱོར་དགོས་རེད། ཡང་སང་ཉིན་ཅི་མ་ཅི་ཤེས་རེད། ཡང་དེ་ནས་རང་ཉིད་སྔོན་མ་ཁྱོར་འོང་ན་དེ་ནི་རྡོ་རྗེ་སྐྱེལ་རྒྱུ་ལས་རྒྱུ་བཅའ་རྒྱུ་འགྲོ་རྒྱུ་བསམ་རྒྱུ་དྲན་རྒྱུ་དེ་ཚོ་ཆ་ཚང་དེ་ཡང་སྔོན་མ་ནང་བཞིན་སྲིད་ཀྱི་བཙལ་འོང་རོ། འོ་དེ་འདྲ་ཅིག་ཡོང་འདུག་ཡོད་རེད། དེའི་ཟེར་ན་དེ་ནི་རྣལ་འབྱོར་ཚུལ་ལའང་དེ་བཞིན་དུ་ཁྱད་པར་མ་གཏོགས་སྤང་མི་བྱ་གསུངས་ནས་དེ་ནི་རང་གི་རྒྱུད་ལ་ཆོས་རྒྱུད་ལ་སྐྱེ་ཡོན་ཏན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ལ་དེ་ནི་རྒྱུན་མ་ཆད་པར་འབད་བརྩོན་བྱེད་དགོས་རེད་གསུངས་པ། དེ་རེད། ད་དེ་གི་བསྐྱེད་རིམ་མཐར་ཕྱིན་པ་ཚེ་དེ་ཞེས་པ། དེ་ནས་གཉིས་པ་དག་པ་དྲན་པ་ནི་ཟེར། ད་ཁ་སང་འདི་གི་གོང་དེ་ནས་ག་རེ་ཞུས་པ་རེད་ཟེར་དུས་དེ་ལ་གསལ་སྣང་། ལྷ་ཡི་གསལ་སྣང་དུ་ཟེར་ནས་ཐོབ་པ་ཅིག་དགོས་ཀྱི་རེད་ཟེར། དང་པོ་དེ་ལ། གཉིས་པ་དེ་ལ་དེ་ནས་ལྷ་ཡི་ང་རྒྱལ་བརྟན་པ་ཅིག་དགོས་ཀྱི་རེད་ཟེར་ནས་ད་དེ་གཉིས་ཤེས་ཡིན། དེའི་སྟེང་ནས་ད་ག་རེ་དགོས་རེད་ཟེར་ན་རྣམ་དག་དྲན་པ་ཅིག་དགོས་ཀྱི་རེད་གསུངས་ནས་བསྐྱེད་རིམ་ལ་ཆ་རྐྱེན་དེ་གསུམ་དེ་ངེས་པར་ཅན་དུ་ཐོབ་ཟེར་ནས་ཚང་དགོས་ཀྱི་རེད་ད། ངེད་ཀྱི་རྙིང་མ་གི་ཚིག་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་ལ་དེ་ནས་ལྷ་སྣང་གསལ་བ་ང་རྒྱལ་བརྟན་པ་རྣམ་དག་དྲན་པ་ཟེར་ནས་གསུང་གི་རེད་བ། གསལ་དག་བརྟན་གསུམ་ཟེར། ལྷ་སྣང་གསལ་བ། དེ་ནས་ང་རྒྱལ་བརྟན་པ་རྣམ་དག་དྲན་པ་ཟེར་ནས་གསལ་དག་བརྟན་གསུམ་ཟེར། དེ་བཤད་ནོ་བ་དེ་ནི་ད་དེ་གོང་དུ་དེ་ནས་ལྷ་ཡི་གསལ་སྣང་དུ་སོང་ན་བསླབ་པ་དང་ང་རྒྱལ་ལ་བསླབ་པའི་ཚུལ་དེ་ཚོ་ཐམས་ཅད་དེ་གོང་དུ་བཤད་གྲུབ་ནས་ད་དག་པ་དྲན་པ་དེ་སྐྱེ་ལ། ལྷ་བསྒོམས་པས་སྐྱོ་ན་དག་པ་དྲན་པ་གྲུབ་ཆེན་གྱི་གཞུང་མཐའ་དག་ཏུ་གསུངས་ཏེ་རིན་ཆེན་འབར་བ་ལས་ཟེར། ད་ལྷ་བསྒོམས་པས་སྐྱོ་ན་ཟེར་དེ་ནི་ད་ལྷ་དེ་བསྒོམས་དེ་ནི་དམིགས་པ་གི་དོན་ཟེར་དེ་ནི་ད་དམིགས་པ་གཅིག་ཡང་ནས་ཡང་དུ་དོན་ཟེར་འདུག་དེ་བར་གཅིག་རེད་ཟེར་དེ་དེ་གི་འཕྲིན་ལས་འདྲ་རེད་ནི་དེ་འདྲ་གཅིག་རེ་རྒྱུ་ཡོད་རེད་གསུངས་འདུག་དེ་རེད་སོང་ན་ཡང་དེ་དམིགས་པ་དེ་ཁ་སྤོས་དེ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་ཅིག་གི་མཚམས་མཚམས་ན་དཔེར་ན་འདི་གི་ལྷ་གི་གསལ་སྣང་ང་དུ་མི་སོང་ན་འབད་བརྩོན་ཟེར་འདུག་དེ་དེ་ལ་དེ་ནི་དེ་རྐྱང་རྐྱང་མ་གཏོགས་བསམ་གྱི་མེད་ཚར་དེ་དེ་ལ་ད་འདི་གི་ཅིག་ཉིན་གུང་གུང་ལ་དེ་ནས་ཟ་མ་དེ་ནས་ནང་དེ་མཐོང་དུས་རྩམ་པ་ཟོ། དེ་ནས་དེ་ཚང་ནས་རྩམ་པ་ཟོ། དེ་ཚང་ནས་རྩམ་པ་ཟོ། དུ་ལོ་མ་རེད་གི་དེ་རྩམ་པ་ཟོ། དེ་རེད་ཟེར་ཅི་ན་ཁོ་རྩམ་པ་ཟོ་ཡིན་དེ་ཟ་མ་ཞིམ་པོ་འདྲ་ཞིག་ཡོད་རེད་དེ། འགའ་ས་འགའ་ས་ནས་ཕལ་ཆེར་ཅིག་སིང་ངེ་ན་ཅིག་ཅིག་རེད་ཀྱི་ཡོད་བ། དེ་ནང་བཞིན་ཟེར་དེ་ནས་ད་ནང་ཐེངས་དང་པོ་ལ་དེ་ནས་དཀྱིལ་དབུ་མ་སྒོམ། དུ་ཟིན་དཀྱིལ་དབུ་མ་སྒོམ། དཀྱིལ་དབུ་མ་སྒོམ། དེ་བྱ་ནས་སྒོམ་དུ་བར་ཚ་སྒོམ་གྱི་དམིགས་པ་འདྲ་ཅི་ལ་མེད་ཚར་དེ། དེ་གི་དེ་ཅིག་པ་འཕྲིན་ལས་འདྲ་སིང་ངེ་འདྲ་དེ་འདྲ་རེད་ཀྱི་ཡོད་རེད་ཟེར་དེ་ཚོ་ཅན། དེ་ཚོ་དེ་ལྷ་ཡི་གསལ་སྣང་དུ་ཡང་ཡང་དུ་སྒོམ་འདུག་གི། ད་དེ་ནི་དམིགས་པ་སོང་སོང་ཡིན་ན་ད་དེ་གི་ཅུང་ཟད་སྐྱོ་སོང་ཡིན་ན། ད་རྣམ་དག་དྲན་དགོས་རེད་གསུངས་པ་རེད། ད་ནི་རིན་ཆེན་འབར་བ་ལས་ཟེར། ད་འདི་ར་ཨིནྡྲ་བྷུ་ཏི་ཟེར་གྱི་ཅིག་རྒྱ་གར་གྱི་གྲུབ་ཆེན་གྱི་མདོ་ད་འདི་གི་དེ་ནི་ཀྱེ་རྡོ་རྗེ་གི་སྒྲུབ་ཐབས་ཅིག་ཡོད། ད་ཀྱེ་རྡོ་རྗེ་སྒྲུབ་ཐབས་དེ་གི་ནང་ལོགས་ལ། བསམ་གཏན་མི་ནུས་རྣལ་འབྱོར་གང་། དེས་ནི་དག་པ་རྗེས་སུ་དྲན་སོ། ད་བསམ་གཏན་མི་ནུས་ཟེར་ན་ད་ལྷ་ཡི་རྣམ་པ་ལ་དོན་ཟེར་ན་ད་རྣམ་པ་སྒོམ་པའི་གི་བསམ་གཏན་སྒྲུབ་པར་མི་ནུས་པའི་གང་ཟག་དེ་ཚོ་གི་ཚུལ། དེ་འདྲ་གི་གང་ཟག་རྣལ་འབྱོར་པ་གང་ཡིན་པ་དེས་ནི་ད་དག་པ་རྗེས་སུ་དྲན་པར་ཟད་དོ་ཟེར་གསུངས་སོ་ཟེར། དེ་ཉིད་ད་བསྒྲུབ་བྱ་སྒྲུབ་བྱེད་འདྲེན་འདུག་པས། དག་པ་དྲན་ཚུལ་ལ་རྣམ་གཞག་དུ་མ་ཡོད་པ་ལས་ཀུན་རྫོབ་ལྷ་ཡི་དག་པ་ལ་ཟེར། ད་ཀུན་རྫོབ་ལྷ་ཡི་དག་པ་རེད་ཟེར་ནི་དོན་དམ་སྟོང་ཉིད་ཀྱི་དག་པ་རྗེས་སུ་འདྲ་རང་རིག་བདེ་བ་ཆེན་པོའི་དག་པ་ཟེར་ནི་ད་དེ་འདྲ་ཟེར་ནས་གསུངས་ཡོང་རེད་བ། དེའི་ནང་ནས་དེ་ནི་ཀུན་རྫོབ་ཀྱི་དག་པ། ཀུན་རྫོབ་ལྷ་ཡི་དག་པ་ཟེར་གྱི་དེ་ག་རེ་རེད་ཟེར་དུས་ད་ལྷ་ཁོ་རང་གི་དེ་ནི་ཞལ་དང་ཕྱག་དང་རྒྱན་དང་ཆ་ལུགས་དེ་ཚོ་ཐམས་ཅད་ཀྱི་རྣམ་དག་དྲན་གྱི་དེ་རེད། དེ་ནི་ལྷ་ཡི་མངོན་རྟོགས་རྣམས་ལས་སངས་རྒྱས་ཀྱི་ཆེ་བའི་ཡོན་ཏན་དག་པ་ནི། ད་མངོན་རྟོགས་ཐམས་ཅད་ཀྱི་ནང་ན་དེ་མངོན་རྟོགས་ཁ་ཤས་ཀྱི་ནང་ན་དེ་དག་པ་དེ་མངོན་རྟོགས་ཚིག་རིས་ཀྱི་ནང་ན་དོར་ཟེར་ན་མཐོང་དེ་ལ་ཡོད་རེད། དཔེར་ན་འདི་གི་ད་ར་ཕག་མོ་གི་སྒྲུབ་ཐབས་དེ་ཚོ་གི་ནང་ན་ཡོད་རེད་བ། ཆོས་ཐམས་ཅད་ཆོས་ཀྱི་སྐུ། རོ་གཅིག་པུ་ཟེར། ཞལ་གཅིག་དང་ལྡན་པ། ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཟེར། ཕྱག་གཉིས་དང་ལྡན་པ་ཟེར། དེ་ནི་དེ་ཞལ་གཅིག་ཆེ་ལ་རེད་ཟེར་ཏེ་ཞལ་གཅིག་གི་རྣམ་དག་དེ་ནི་ཆོས་ཐམས་ཅད་ཆོས་ཉིད་དུ་རོ་གཅིག་པར་མཚོན་དགོས་རེད། ཕྱག་གཉིས་ཀྱིས་ག་རེ་མཚོན་དགོས་རེད་ཟེར་ཏེ་ལམ་ཐབས་ཤེས་ཟུང་འཇུག་མཚོན་དགོས་རེད་ཟེར་གསུངས་ནས་དེ་ནི་ཟེར་དེ་ནི་མངོན་རྟོགས་ཀྱི་ཚིག་རིས་ཀྱི་སྟེང་ན་དེ་ནི་དག་པ་དེ་ཚོ་རེ་རེ་བཞིན་དུ་དོར་ཟེར་ནས་དོན་དེ་ཡོད་རེད། ད་རྗེས་ཆགས་ཀྱི་དག་པ་དང་བཅས་པ་དེ་ནི་ཁོ་དེ་ཚོ་ག་ནི་དེ་ཡོངས་རྫོགས་ཨ་ནི་མངོན་རྟོགས་ཚོ་ཡང་ཅིག་སྤྱི་དོན་འདྲ་འདྲ་རེད། བདེ་མཆོག་འདྲ་འདྲ་རེད། དེ་ཚོའི་མངོན་རྟོགས་ང་ཚོ་འདོན་རྒྱུ་དེ་ཚོའི་ནང་ལོགས་ལ་དེ་ནི་མངོན་རྟོགས་ཀྱི་ཚིག་རིས་ཀྱི་ནང་ལོགས་ལ་ད་ལྟ་དག་པ་དེ་ཚོ་ཡོད་མ་རེད། ཡོད་མ་རེད་དེ། ད་གང་ལྟར་དེ་ནི་རྒྱུད་དང་རྒྱུད་འགྲེལ་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་གི་དག་པ་དེ་ཚོ་རྒྱས་པ་དེ་ཚོ་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་ད་སངས་རྒྱས་ཀྱི་ཆེ་བའི་ཡོན་ཏན་དེ་ག་རེ་གི་དོན་དག་པ་དེ་སྟོན་གི་ཡོད་རེད་ཟེར་དུས་དེ་ལ་ད་སྐུ་མདོག་དང་ཕྱག་མཚན་དང་རྒྱན་ཆ་ལུགས་ཀྱི་སྟེང་ནས་སྟོན་གི་ཡོད་རེད་ཟེར། དེ་ན་བརྟག་གཉིས་ལས། སྙིང་རྗེ་ཅན་ནི་མང་པོ་སྟེ། རྡོ་རྗེ་གསུམ་གྱི་བདག་པོ་ཅན། བྱམས་པ་ཐུགས་ལ་ཡན་ལག་རྣམས། ཅེས་གསུངས་པ་ལྟ་བུ་ཟེར། ད་འདི་དཔེ་མཚོན་ཅིག་རེད། དཔེར་ན་དེ་ནི་དགྱེས་པ་རྡོ་རྗེ་སྒོམ་འོང་དུས་དེ་ལ་དགྱེས་པ་རྡོ་རྗེ་གི་སྤྱན་དེ་ཚོ་ཐམས་ཅད་སྤྱན་རྩ་དམར་པོ་ཞིག་དེ་ལ་ཟེར་ན་སྒོམ་གི་རེད། སྤྱན་རྩ་དམར་པོ་སྒོམ་འདུག་དུས་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་དུས་དེ་ལ་དེ་ནི་སེམས་ཅན་ཐམས་ཅད་ལ་བརྩེ་བའི་རྗེས་སུ་ཆགས་པ་མཚོན་གི་ཡོད་རེད་ཟེར། ད་ང་ཚོ་དམར་པོ་དེ་གི་དེ་ནི་ཆགས་པ་དང་ནི་སྙིང་བརྩེ་དེ་འདྲ་ཟེར་ནས་མཚོན་འདུག་སྙིང་བརྩེ་བ་དང་ནི་རྗེས་སུ་ཆགས་པ་མཚོན་གི་ཡོད། ཁ་དོག་དམར་པོ། དེ་འདྲ་ཟེར་དུས་དེ་ལ་དེ་ནི་དགྱེས་པ་རྡོ་རྗེ་གི་དེ་ནི་སྤྱན་གྱི་ཟུར། སྤྱན་རྩ་དམར་པོ་ཅན་དེ་ནི་དེ་འདྲ་ཟེར་ནས་སྒོམ་འདུག་དུས་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་དུས་སྙིང་རྗེ་ཅན་ནི་དམར་པོ་སྟེ་ཟེར། བུ་སྙིང་རྗེ་ཆེན་པོ་དེ་མཚོན་གི་ཡོད་རེད་གསུངས་པ། ད་མཚོན་ནི་རེད་ཟེར་དུས་དེ་ལ་དེ་གི་རྟགས་རེད་རྡོ་རྗེ་འདྲ་གི་དོན་དག་འདྲ་ཅིག་རེད་བ། ཡང་ན་དེ་གི་གཏིང་ཟབ་ས་འདྲ་ཅིག་གི་གོ་བ་བླངས་སོང་བ་ཡིན་ན། དེ་ནི་དགྱེས་པ་རྡོ་རྗེ་གི་དེ་ནི་སྤྱན་རྩ་དམར་པོ་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་སྙིང་རྗེ་ཆེན་པོ་རེད་ཟེར། ད་སྐུ་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་དེ་སྒོམ་དུས་ད་ང་ཚོས་དམིགས་རྣམ་གྱི་སྒོ་ནས་དེ་ནི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ཏེ་ནི་རྣམ་པ་སྡུག་བསྔལ་བྲལ་བར་འདོད་པ་གི་རྣམ་པ་ཅན་དུ་མ་བསྒོམ་པ། དེ་ནི་ལྷ་གི་སྤྱན་རྩ་དམར་པོ་གི་རྣམ་པ་ཅན་དུ་ཟེར་ནས་སྒོམ་ཡོད་པ་རེད་ཟེར། སྙིང་རྗེ་དེ། འོ་དེ་འདྲ་ཟེར་ནས་སྒོམ་ཡོད་པ་རེད་ཟེར། ད་དེ་འདྲ་ཟེར་ནས་བསམ། རྡོ་རྗེ་གསུམ་གྱི་དག་པ་སྤྱན་གསུམ། དག་པ་སྤྱན་གསུམ་དུ་ད་སྤྱན་གསུམ་ཡོད་རེད་བ། ད་སྤྱན་གསུམ་དེ་ཅི་རེད་ཟེར་དུས་དེ་ལ་སྤྱན་གསུམ་དེ་གི་སངས་རྒྱས་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསུམ་རྣམ་པར་དག་པ་ཟེར་ན་འགྲོ་ཆོག་འདུག་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་མཚོན་གྱི་ཡོད་རེད་ཟེར། སངས་རྒྱས་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་གསུངས་འདུག་ད་ཡང་ན་འདི་ནས་ཞེས་བསམ་བློ་བཏང་ན་ད་དགྱེས་པ་རྡོ་རྗེ་གི་དེ་ནས་སྤྱན་གསུམ་དེ་ཡིན་རྒྱུ་ག་རེ་ཡིན་དགོས་རེད་ཟེར་དུས་ཡིན་རྒྱུ་དེ་ལ་སངས་རྒྱས་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་གསུམ་དེ་ཡིན་དགོས་རེད། སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་ཡིན་དགོས་རེད། ཡིན་ན་ཡང་ད་དེ་བསྐྱེད་རིམ་སྒོམ་པའི་གནས་སྐབས་སུ་དེ་ཡང་སྤྱན་གྱི་རྣམ་པ་ལ་སྒོམ་རྒྱག་པ་རེད་ཟེར། ད་ཡང་ན་དེ་ནས་ཟེར་ན་བསམ་བློ་བཏང་ན་རོ། དེ་རེད་གསུངས་པ་རེད། ཟབ་མོ་ཐུགས་ལ་ཡན་ལག་ནག་པོ་ཟེར་རེད། ད་སྐུ་མདོག་ནག་པོ་རེད་འདུག་རོ། ད་ཡན་ལག་ཐམས་ཅད་ནག་པོ་ཟེར་ནས་སྒོམ་དགོས་པ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཟམ་པ་ཆེན་པོ་དེ་མཚོན་གྱི་ཡོད་རེད་ཟེར། ཐུགས་ཟམ་པ་ཆེན་པོ། ཨ་ནི་ད་རེས་དེ་རིང་ཟེར་ནས་བསམ་བློ་བཏང་། ཞེས་གསུངས་པ་ལྟར་ལ་ཟེར། སྒོམ་པའི་གནས་སྐབས་སུ་དེ་རུ་ཟེར་ནས་སྒོམ་དགོས་གོ། དེ་འདྲ་ཞིག་སྒོམ་དུས་ད་ཁོ་རང་གི་དཔེར་ན་སྙིང་རྗེ་ང་སྒོམ་པའི་ཕྱིར་སྙིང་རྗེ་དེ་ལ་སྒོམ་ལུགས་འདྲ་མི་འདྲ་མང་པོ་འདུག་ཡང་ན་ཁོ་རང་སྙིང་རྗེ་གི་དམིགས་རྣམ་ཐད་ཀར་སྒོམ་དུས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གྱི་དེ་འདྲ་ཞིག་སྒོམ་དགོས་ཡོད་ར། དམིགས་པ་སྡུག་བསྔལ་བའི་སེམས་ཅན་ལ་དམིགས་རྣམ་པ་དེ་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཅན་དེ་འདྲ་སྒོམ་དགོས་ཡོད་ར། ཡང་ན་དེ་ནས་སྙིང་རྗེ་དེ་ཁོ་རང་དེ་ནས་འདི་གི་དགྱེས་པ་རྡོ་རྗེ་གི་སྤྱན་རྩ་གི་དམར་པོ། སྤྱན་གྱི་རྩ་བ་དམར་པོ་རེད་དེ་ཡོད་ར། སྤྱན་རྩ་དམར་པོ། འོ་ད་དེ་གི་རྣམ་པ་ལ་དེ་རུ་ཟེར་ན་སྙིང་རྗེ་ཡིན་རྒྱུ་སྙིང་རྗེ་ཡིན་པ་ལ་དེ་ནས་རྣམ་པ་དེ་དེ་ནས་སྤྱན་རྩ་དམར་པོ་གི་རྣམ་པ་ཅན་དེ་ནས་ཟེར་ན་ཡར་སྒོམ་བཞག་པ། འོ་དེ་འདྲ་ཟེར་བ་ཡིན་ན་དེ་ནས་ལམ་གྱི་ཆོས་ཡོངས་སུ་རྫོགས་པ་དང་འབྲས་བུའི་ཆོས་ཡོངས་སུ་རྫོགས་པ་དེ་དེ་ནས་ད་ལྟ་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་རྣམ་པ་ལ་ཡར་བཞེངས་བསྡད་པ་དེ་འདྲ་ཅན་དུ་བསམ་བློ་བཏང་། དེ་རུ་ཟེར་ན་སྒོམ་ཤེས་ན་དེ་ནས་དེ་ལ་རྣམ་དག་དྲན་པ་ཟེར་མ་རེད། དེ་ནས་ག་རོ་འདི་གི་སྔོན་མ་ལྷ་བཟོ་ཅིག་གི་དེ་ནས་ག་རེ་ཟེར། ལྷ་བཟོ་གི་བུ་ཅིག་ང་ཉོ་ཅིག་གི་ཅིག་རྫས་ལས་བཟོ་ཡོད་རེད། གཞན་པ་ཅིག་གི་དེ་གི་ལྷ་དེ་དེ་ནས་ད་ཨ་རེ་སངས་རྒྱས་རེད་ཟེར་ཏེ། ད་སངས་རྒྱས་མ་རེད། ཨ་རེ་ཨ་ཕ་གི་ཁྱིམ་མ་གི་ལས་དེ་ལས་རེད་བཟོ་དེ་ཟེར་ར། དེ་ཟེར་ཁ་འདྲ་ཅིག་རེད། དེ་ནས་དེ་ནས་ཁོ་ག་རོ་གི་ཕར་ལྟ་ས་ལ་དེ་ནས་ད་ཁོ་ཞལ་བརྒྱད་ཕྱག་16་དེ་ནས་དེ་ནང་བཞིན་ཅན་གི་དེ་ནས་སྤྱན་གསུམ་སྤྱན་རྩ་དམར་པོ་ཅིག་ཅན་ག་སྒོམ་དགོས་ལས་ཟེར་ཏེ་དེ་རོ་ཡར་བསམ་བསྡད་པ་ཙམ་མ་ཡིན་པ། ད་དེ་གི་དེ་ནས་ཞལ་བརྒྱད་ཕྱག་16་དེ་ནང་བཞིན་ཅན་གི་སྤྱན་གསུམ་དེ་ནས་དེ་སྤྱན་རེ་རེ་ཡང་ན་སྤྱན་རྩ་དམར་པོ་རེད་བསྡད་པ་དེ་འདྲ་སྒོམ་དགོས་རྒྱུ་དེ་སོགས་དེ་ཡིན་རྒྱུ་ད་ག་རེ་སྒོམ་དགོས་ཡོད་རེད་ཟེར་དུས་དེ་ལ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་དེ་ནས་ལམ་དང་འབྲས་བུ་གི་ཆོས་ཡོངས་སུ་རྫོགས་པ་དེ་ད་ལྟ་ནས་དེ་ནས་ད་ཁོ་གཞལ་ཡས་ཁང་གི་རྣམ་པ་དང་དེ་ནས་ལྷ་ཡི་རྣམ་པ་ལ་ཡར་སྒོམ་བཞག་པ་དེ་འདྲ་ཅིག་རེད་ཡོད། དཔེར་ན་ངས་གཞལ་ཡས་ཁང་ནང་ག་ཅིག་ར་གཞལ་ཡས་ཁང་དེ་དེ་ནས་ཟབ་གསང་གི་ཆོས་37་ཡིན་རྒྱུ། ཟབ་གསང་གི་ཆོས་37་ཡིན་བསྡད་པ་ལ་དེ་ནས་ད་ལྟ་སྒོམ་རྒྱུ་དེ་དེ་ནས་གཞལ་ཡས་ཁང་གི་རྣམ་པ་ལ་ཡར་སྒོམ་བཞག་པ་དེ་འདྲ་ཅིག་ཡིན་དགོས་ཡོད་རེད། ང་ཚོ་དེ་ནས་བླ་མ་དེ་ཚོ་སྒོམ་དུས་དེ་འདྲ་ཟེར་གི་འདུག་བ། མཚམས་མཚམས་ན་ཡིན་རྒྱུ་དེ་རང་གི་རྩ་བའི་བླ་མ་ཡིན་པ་ལ། དེ་ནས་དེ་དེ་ནས་ཕར་འཇིག་ས་གི་རྣམ་པ་ལ་དེ་ནས་ཟུང་འཇུག་རྡོ་རྗེ་འཆང་གི་རྣམ་པ་ལ་ཁོ་རང་ཚོ་སྒོམ་བསྡད་པ་ཟེར་གྱི་ཡོད། དེ་ནང་བཞིན་ཟེར་དེ་ནི་ལམ་དང་འབྲས་བུ་གི་ཆོས་དེ་ཚོ་ཐམས་ཅད་ཡིན་རྒྱུ་ནི་ལམ་དང་འབྲས་བུ་གི་ཆོས་དེ་ཚོ་ཐམས་ཅད་ཡིན་པ་ལ། དེ་ནི་རྣམ་པ་དེ་དེ་ནི་དགྱེས་པ་རྡོ་རྗེ་ལྷ་དགུ་ཡི་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་དུ་རོགས་ཟེར་ན་ཡར་གསལ་བསྡད་པ་དེ་ནི་ཟེར་ནས་དེ་ནི་དུ་རོགས་ཟེར་ནས་སྒོམ། སྒོམ་དུས་དེ་ལ་རྣམ་དག་དྲན་པ་ཟེར་ན་ག་རེ་དགོས་རེད་ཟེར་དུས་དེ་རྣམ་དག་དྲན་པ་དེ་རེ་རེ་བཞིན་དུ་སྦྱར་ཏེ་ནི་དེ་ནི་སྒོམ་དགོས་ཡོད་པ། སྤྱན་རྩ་དམར་པོ་དེ་སྙིང་རྗེ་ཆེན་པོ། ཡིན་རྒྱུ་སྙིང་རྗེ་ཆེན་པོ་ཡིན་པ་ལ་དེ་སྤྱན་རྩ་དམར་པོ་གི་རྣམ་པ་ཅིག་དེ་འདྲ་ཡིན་བསམ་སྟེ་རེ་རེ་བཞིན་དུ་དམིགས་པ་གཏད་དེ་ལ་ད་དེ་གི་དག་པ་དེ་དྲན་དགོས་གསུངས། རྣམ་དག་དྲན་པ་ནི་དེ་རེད། ལུས་ཀྱི་ཕུང་ཁམས་ལ་སོགས་པ་ལྷར་དག་པ་ནི་ཟེར་རེད། ད་དེ་གི་ཁོ་དེ་ནས་ཞལ་ཐབས་མཚན་མ་དེ་ཚོ་ཐམས་ཅད་དེ་ཡར་ད་རུང་ཟེར་ནས་སངས་རྒྱས་ཀྱི་འབྲས་བུ་ཆོས་ལ་སྦྱར་གྱི་པ་རེད་དོ། ད་དེ་ནས་ལུས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་ཐམས་ཅད་དེ་ལྷ་རུ་རྣམ་པར་དག་པ་དེ་ནི་གསང་བ་འདུས་པ་ནི། སངས་རྒྱས་ལྔ་ནི་རབ་བརྟན་ས་སྤྱན་ལ་སོགས་པ། ཕུང་པོ་ལྔ་ཡི་རང་བཞིན་དུ་སངས་རྒྱས་ལྔ་ནི་རབ་བརྟན་ས་སྤྱན་ལ་སོགས་པའི་ལྷ་མོ་ཞིག་ས་ལ་སོགས་པའི་རང་བཞིན་ནོ་ཞེས་སུ་གསུངས་པ་ལྟ་བུ། ད་འདི་གི་ཚིག་དེ་ད་ལྟ་འདི་གི་གསང་ཆེན་རྩ་རྒྱུད་ཀྱི་ནང་འདི་གི་ཚིག་དེ་ད་ཅིག་ལྟ་བ་ཡིན་ད་རག་གི་མི་འདུག་ད་ཅིག་ཟེར་ན་དེ་ཡོད་ན་ཐང་དེ་ད་ཅིག་ཟེར་ན་ཕལ་ཆེར་མེད་ནི་འདྲ་ཞིག་རེད། ཡིན་ན་ཡང་ད་འདི་གི་ནང་དོན་རྫོགས་དགོས་མ་རེད་ནི། ད་དེ་གི་ཚིག་དེ་གི་དོན་དག་དེ་གསང་འདུས་རང་གི་ནང་ན་ཅིག་ལྟ་བ་ཡིན་ན་ཡོང་གི་ཡོད་རེད། མདོར་ན་ཕུང་པོ་ལྔ་རྣམས་ནི་སངས་རྒྱས་ལྔ་ནི་རབ་ཏུ་བསྒྲགས་གསུངས་ནས་དེ་ནི་ཕུང་པོ་ལྔ་དེ་གཟུགས་ཕུང་རྣམ་པར་དག་པ་རྣམ་པར་སྣང་མཛད། དེ་ནི་ཚོར་བ་རྣམ་པར་དག་པ་རིན་ཆེན་འབྱུང་ལྡན། དེ་ནི་འདུ་ཤེས་རྣམ་པར་དག་པ་འོད་དཔག་མེད། འདུ་བྱེད་རྣམ་པར་དག་པ་དོན་ཡོད་གྲུབ་པ། རྣམ་ཤེས་རྣམ་པར་དག་པ་རྡོ་རྗེ་འཆང་རྡོ་རྗེ་མི་བསྐྱོད་པ་ཟེར་ཁ་འདྲ། ད་དེ་རུ་ཟེར་དུས་ནི་དེ་ནི་ཕུང་པོ་ལྔ་རྣམ་པར་དག་པ་དེ་དེ་ནི་རྒྱལ་བ་རིགས་ལྔ་རེད་བ། ད་དེ་ཟེར་ཞིང་། དེ་ན་གི་ཅན་གྱི་མཚན་ནི་སངས་རྒྱས་སྤྱན་ཞེས་བྱ། ཆུ་ནི་མ་མ་ཆུ་ཁམས་མ་མ་ཀི་ཞེས་བྱ། སྐར་དང་སྒྲོན་མ་ཞེས་བྱ་བ། མེ་དང་རླུང་དུ་རབ་ཏུ་བསྒྲགས་གསུངས་དུས་ནི་ད་ད་ར་གི་འབྱུང་བ་ལྔ་དེ་དེ་ནི་ཡུམ་ལྔ་གི་རང་བཞིན་ཉིད་དུ་རྣམ་པར་དག་པ། འོ་དེ་རེད། དེ་ཡིན་དུས་དེ་ལ་དེ་ཡང་ནི་ད་ལྟ་དེ་དང་གཅིག་པ་རེད། ད་ལྟ་འདི་གི་ད་ལྷ་རུ་ཡར་སྒོམ་རྒྱག་པ་དང་ལྷ་གི་དེ་ནི་སྐུ་རིགས་ཀྱི་དེ་ནི་ཕུང་པོ་ལྔ་པོ་རྫོགས་པ་ན་འདྲ། དེ་དེ་ནི་སངས་རྒྱས་ལྔ་གི་རང་བཞིན་ཉིད་དུ་ཐོབ་ཟེར་ནས་ཡིན་པ། སངས་རྒྱས་ལྔ་པོ་དེ་དེ་ནི་ད་བསྐྱེད་རིམ་གྱི་ལྷ་ཡི་ཕུང་པོ་ལྔ་གི་རང་བཞིན་ཉིད་དུ་ཤར་ཡོང་བ། དེ་ནས་ད་ར་ཡུམ་ལྔ་དེ་དེ་ནས་བསྐྱེད་རིམ་གྱི་ལྷ་གི་དེ་ནས་འབྱུང་བ་ལྔ་གི་རང་བཞིན་ཉིད་དུ་ཐོབ་ཟེར་ནས་ཡང་ཤར་ཡོང་བ་དགོངས་པ་ན་འདྲ་སྒོམ་རྒྱག་པ་དེ་འདྲ་ཟེར་ནས་བསམ་བློ་བཏང་གི་རེད་གསུངས། ལུས་ཀྱི་རྩ་ཁམས་ལ་སོགས་པ་ལྷར་དག་པ་ནི་ལོ་པས་དཔའ་བོ་24ཡི་ལུས་ཀྱི་ཁམས་ལ་བརྟག་པའོ་ཞེས་པ་ལྟར་རོ་གསུངས། ན་འདི་གྲུབ་ཆེན་ལེའུ་པ་གི་དེ་ནས་བཅོམ་ལྡན་འདས་མངོན་པར་རྟོགས་པ་རྡོ་རྗེ་ཅན་གྱི་ད་ར་བདེ་མཆོག་གི་མངོན་རྟོགས་ཅན། དེ་བདེ་མཆོག་གི་མངོན་རྟོགས་དེ་གི་ནང་ན་འདི་གསུངས་ཡོད་པ། དེ་ཡིན་དུས་ད་འདི་ཡང་ནི་དེ་ནས་ད་ལྟ་ག་རེ་རེད་ཟེར་དུས། དཔའ་བོ་24ཡི་ལུས་ཀྱི་ཁམས་ལ་རྣམ་པར་བརྟག་ཟེར་བའི་ལུས་ཀྱི་ཁམས་ཀྱི་དེ་ནས་རྩ་ཡོད་མ་རེད། རྩ་དེ་ཚོ་ཐམས་ཅད་དེ་དེ་ནས་ད་རྩ་ཐམས་ཅད་དཔའ་མོ། ཐིག་ལེ་ཐམས་ཅད་དཔའ་བོ་ཟེར་ན་དེ་འདྲ་ཟེར་ནས་བཤད་བཞག་ས་ཡང་ཡོད། དེ་ནང་བཞིན་ཅན་གྱི་དེ་ནས་རྩ་ཐམས་ཅད་དེ་དེ་ནས་ད་ཡུལ་ 32དེ་རྩ་ཁམས་རྩ་32དེ་ཡུལ་32དེ་གི་ནང་གི་དེ་ནས་རླུང་དང་ཐིག་ལེ་ཡང་ན་དེ་ནས་ཁམས་དཀར་དམར་གཉིས་དེ་དེ་ནས་ད་ད་ར་དེ་ཡུལ་32གི་དེ་ནས་དཔའ་བོ་དང་ཁམས་དཔའ་མོ་དེ་འདྲ་ལ་སྦྱར་དེ་ནས་འདི་གི་དག་པ་དང་ཟེར་ནས་བཤད་ཡོད་ས་ཡང་ཡོད་རེད། དེ་འདྲ་གི་རྒྱུད་ཐམས་ཅད་ན་ན། ཨོ་དེ་འདྲ་ཟེར་དུས་དེ་ལ་དེ་ནས་འདི་གི་ལུས་ཀྱི་རྩ་དང་རླུང་དང་ཐིག་ལེ་དེ་ཚོ་ཐམས་ཅད་ཀྱང་ནི་དེ་ནས་ཡང་དེ་ནས་ད་བདེ་མཆོག་འཁོར་ལོ་གི་སྟེང་ན་བསྟན་པའི་དཀྱིལ་འཁོར་གྱི་ལྷ་ཚོགས་གཙོ་བོ་ན་ལ་དེ་འདྲ་ནས་མིང་དུ་དོ་རུ་ཟེར་ནས་ད་དག་པ་དེ་དེ་ཡིན་དགོས་གསུངས། ཉིན་ཞག་སྔགས་སུ་དག་པ་ནི་ལོ་བའི་ད་ལྟ་གོང་གི་དེ་ནས་བཅོམ་ལྡན་འདས་ཀྱི་མངོན་པར་རྟོགས་པ་རྫོགས་ནས་དེ་གི་ནང་ནས་དཔའ་བོ་རྩ་རླུང་སྔགས་སོགས་གང་ཚངས་པས་བཀོད་པ་སོགས་སུ་དག་ད་རྒྱན་ཆ། སྐུ་ལུས་ཀྱི་རྒྱན་ཆ་དེ་ད། རྒྱན་ཆ་རྣམ་པར་དག་པ་དེ་དཔེར་ན་ངེད་ཀྱི་ཚངས་སྐུད། ཚངས་སྐུད་ཟེར་གྱི་དེ་དང་ནི་དེ་ནས་མཆུ་གསེར་ཐོག་ཟེར་གྱི་དེ་གཉིས་ཀ་དེ། དེ་ནས་གཅིག་པ་རེད། དེ་ནང་བཞིན་ཅན་གྱི་ད་ཕལ་ཁ་ཤས་ཀྱི་ནང་ན་ཐལ་བ་ཟེར་ནས་ཐལ་བའི་གི་རྒྱན་ཆ་ཟེར་ནས་བཤད་ཡོད་རེད་གསུངས་པ་རེད། ད་ཐལ་བའི་གི་རྒྱན་ཆ་བཟོ་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་ནས་དེ་ལ་ད། ད་ལྟ་ངེད་ཀྱི་འདི་གི་རྒྱན་ཆ་དེ་ཡིན་རྒྱུ་དེ་ད་ལྟ་རུས་པ་གི་རྒྱན་ཆ་འདི་ཡོད་རེད། ད་ལྟ་ངེད་ཀྱི་ཨ་ཀ་ནི་ནི་དེ་རུ་ཟེར་ནས་སེར་བླངས་དེ་ནི་དེ་ནི་སྙིང་ག་ལ་དེ་ནི་རུས་པའི་འཁོར་ལོ་ཟེར། དེ་ནི་མར་དེ་ནི་མཆན་ཁུང་གཉིས་ནས་ཕར་བླངས་དེ་ནི་ཡང་རྒྱབ་ལ་དེ་རུ་ཟེར་ནས་རྒྱ་གྲམ་རེ་རེད་པ། དེ་འདྲ་གི་རྒྱན་ཆ་ཅིག་ཡོད་རེད། དེ་ལ་དེ་ནི་དེ་ཐམས་ཅད་ཁ་ཤས་ཀྱི་ནང་ནས་དེ་ནི་མཆུ་གསེར་ཐོག་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཚངས་སྐུད། ཁ་ཤས་ཀྱི་ནང་ལོགས་ལ་ཐལ་བ། དེ་འདྲ་ཟེར་ནས་བཤད་ཡོད་རེད། ད་ཐལ་བ་བཟོ་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་དུས། སྔ་མ་གི་དེ་ནི་མུ་སྟེགས་པ་དེ་ཚོ་ཐམས་ཅད་ཀྱིས་དེ་གི་རྒྱན་ཆ་དེ་བཏགས་ཀྱི་ཡོད་ས་རེད་བ། དེ་གི་རྒྱན་ཆ་དེ་བཏགས་དུས་དེ་ནི་དུར་ཁྲོད་ལ་རོ་བསྲེགས་པའི་ཐལ་བ་དེ་གི་དེ་ནི་དང་པོ་འདི་ལ་དེ་ནི་བྲང་གི་ཁ་ལ་རྒྱ་གྲམ་འབྲི་ནས་ནི་དེ་ནི་དེ་གི་སྟེང་ལ་རྒྱན་ཆ་དེ་བཏགས་ཀྱི་རེད། དེའི་རྒྱུ་མཚན་གྱིས་དེ་ལ་ཁོ་རང་ལ་དེ་ནི་ཐལ་བ་ཟེར་ན། ཁ་ཤས་ལ་དེ་འདྲ་ཟེར་བཤད་ཀྱི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་ད་ལྟ་འདི་གི་ཕག་མོ་གི་མངོན་རྟོགས་དུ་རྟོགས་ཀྱི་ནང་ལོགས་ལ་ཐལ་བ་ཟེར་ནས་བཤད་ཀྱི་འདུག་བ། བཤད་ཡོང་དུས་དེ་ནི་ཐལ་བ་སྤངས་པ་ཕྱག་རྒྱ་ལྔས་བརྒྱན་པ་ཟེར་ནས་ནི་ཕྱག་རྒྱ་དྲུག་གི་ནང་ནས་ད་ལྟ་ཐལ་བ་གི་རྒྱན་ཆ་དེ་ཡོད་མ་རེད། དེ་མེད་དེ་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་དེ་གི་སྤྱིར་བཏང་ནས་ཤེས་རབ་མཚོན་གྱི་ཡོད་རེད་ད། ཡུམ་མཚོན་གྱི་ཡོད་རེད། དེ་ཡིན་དུས་དེ་ནི་ད་བཅོམ་ལྡན་འདས་མ་ལྷན་ཅིག་སྐྱེས་མ་འདྲ་ཁ་ཅིག་ལ་དེ་རང་ཉིད་དེ་ནི་ཡུམ་དེ་རུ་ཟེར་ནས་ཤེས་རབ་ཀྱི་ལྷ་ཉིད་ཀྱི་སྒོམ་དུ་ཡོད་མ་རེད། དེ་ལ་དེ་ནི་ད་མཁའ་གྲང་གི་ཡབ་དེ་རུ་ཟེར་ནས་སྒོམ་དུ་མ་གཏོགས་དེ་ཡུམ་གྱི་རྒྱན་ཆ་དེ་བཏགས་དགོས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་ཡུམ་མཚོན་པའི་རྒྱན་ཆ་དེ་མེད་ཚར་དུས་དེ་ནི་ཐལ་བ་སྤངས་པ་ཕྱག་རྒྱ་ལྔས་བརྒྱན་པ་ཟེར། ད་དེ་མ་ཡིན་པ་གི་ཕྱག་རྒྱ་དྲུག་གི་ནང་ནས་དེ་ནི་ཐལ་བ་གི་རྒྱན་ཆ་དེ་མེད་སོང་དེ་རུ་གསུངས་ཡོད། འདི་ག་ནས་དཔའ་བོ་རྩ་རླུང་སྔགས་ལ་སོགས་ཚངས་པས་བཀོད་པ་སོགས་སུ་བཏགས་གསུངས་འདུག་འདི་ག་ནས་ཚངས་པས་བཀོད་པ་གསུངས་ཀྱི་ཡོད། ད་འདི་ཚངས་པས་བཀོད་པ་ཚོ་དེ་དེ་ནི་ཚངས་པ་མཆོད་པར་བྱ་བའི་ཕྱིར་དུ་དེ་འདྲ་ཟེར་ནས་ཡང་དེ་བཏགས་རྒྱུ་གི་རྒྱན་ཆ་ཅིག་ཡིན་གྱི་ཡོད་རེད། ཡང་ཁ་ཤས་ཀྱིས་དེ་ནི་མཆུ་གསེར་ཐོག་ཟེར་ནས་མཆོད་པ་བྱ་བའི་ཕྱིར་དུ་ཐོགས་པ་གི་དེ་ནི་རྒྱན་ཆ་རེད་ཟེར་ནས་དེ་གཉིས་ད་དོན་དག་འདྲ་ཅིག་གཅིག་པ་རེད་མ་གཏོགས་སྙིང་གི་དོན་རེད། དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་འདིའི་དོན་དག་དེ་ག་རེ་རེད་ཟེར་དུས་རྩ་སྔགས། རྩ་སྔགས་དེ་དེ་ནི་ད་བདེ་མཆོག་འཁོར་ལོའི་རྩ་སྔགས་དེ་ཉིད་མཚོན་པར་བྱེད་ཀྱི་དེ་ག་རེ་རེད་ཟེར་དུས་ད་སྐུ་ལུས་ཀྱི་རྒྱན་ཆ་གི་ནང་གི་མཆུ་གསེར་ཐོག་དེ་གི་རྩ་རླུང་སྔགས་དེ་གི་དེ་མཚོན་གྱི་ཡོད་རེད་ཟེར་ཟེར། དེ་ནང་བཞིན་ཅན་གྱི་དཔའ་བོ་24གིས་ལུས་ཀྱི་ཁམས་ལ་རྣམ་པར་དག་གོ་ཆའི་ཕྱག་རྒྱ་དཔའ་མོ་དྲུག་ཕྱག་རྒྱ་ཡིས་ནི་ལུས་མཛེས་ཏེ་གསུངས་དེ་ནི་ད་ལུས་ཀྱི་དེ་ནི་ཕྱག་རྒྱ་དྲུག་ཡོད་རེད་བ། ཕྱག་རྒྱ་དྲུག་དེ་གོ་ཆ་དཔའ་མོ་དྲུག་ཏུ་རུ་སོང་གསུངས་དོན་རེད་ཟེར་གསུངས། དེ་ནང་བཞིན་ཅན་གྱི་དེ་ནི་རྡོ་རྗེ་ཕག་མོའི་སྔགས་གང་ཡང་མགྲིན་པ་མགུལ་དུ་བརྒྱན་པ་ཡིས་གསུངས་དེ་ནི་ད་རྡོ་རྗེ་ཕག་མོ་གི་སྔགས་དེ་ཚོ་ཐམས་ཅད་མཚོན་པར་བྱེད་ཀྱི་ལ་ལུས་ཀྱི་དེ་ནི་མགུལ་རྒྱན་དང་ནི་མགྲིན་རྒྱན་དེ་ཚོ་ཐམས་ཅད་ད་ངོ་ད་མགྲིན་པ་གི་རྒྱན་ཆ་དེ་ཚོ་ཐམས་ཅད་རེད་ཟེར་གསུངས། དེ་ནང་བཞིན་ཅན་གྱི་དེ་ནི་གསང་སྔགས་ཡི་གེ་བདུན་གྱིས་ནི་རྣ་ཆ་ཡི་ནི་རྣ་བའི་རྒྱན་གསུངས་དེ་ནི་ད་ཡི་གེ་བདུན་པ་དཔེར་ན་འདི་བདེ་མཆོག་གི་ཡི་གེ་བདུན་པ་ཨོཾ་ཧྲཱིཿ་ཧ་ཧཱུྃ་བྷྱུ་ད་ཡི་གེ་བདུན་མ་ཟེར་བ་ད་དེ་ཚོ་དེ་མཚོན་པར་བྱེད་ཀྱི་དེ་ནི་རྣ་ཆ་ཟེར་གསུངས། དེ་འདྲ་ཟེར་དེ་ནི་མདོར་ན་དེ་ནི་སྔགས་ལ་སྦྱར་དེ་ནི་དེ་ནི་བདེ་མཆོག་འཁོར་ལོ་གི་སྔགས་དེ་ཉིད་མཚོན་པར་བྱེད་ཀྱི་ཟེར་ན་འདྲ། སྔགས་དེ་ཉིད་ལུས་ཀྱི་རྒྱན་ཆ་ལ་དུ་རུ་སོང་ན་ཡང་སྒོམ་དེ་ནི་དེ་འདྲ་ཟེར་ཆོག་གི། དུ་རུ་ཟེར་ནི་སྐྱེ་ཡོད་གི། འདི་གི་སོ་ཁོང་ན་ན་དུ་རུ་དེ་སྐྱེ་ཡོད། སྟོན་པ་ལྟ་བུ་གསུངས་རེད། ད་དེའི་ཀུན་རྫོབ་ལྷ་ཡི་དག་པ་གསུངས་ནས་ན་དེ་ནི་ཀུན་རྫོབ་ཀྱི་ལྷ་ཡི་རྣམ་པ། ལྷ་གི་དེ་ནི་སྐུ་མདོག་དང་ཕྱག་མཚན་དང་རྒྱན་དང་ཆ་ལུགས་དེ་ཚོ་ཐམས་ཅད་ཀྱི་དེ་ནི་མཚོན་དོན་མཛད་ན་ཆོག་གི། དེ་གི་དག་པ་དེ་སྐྱེ་ཡོད་རེད། ད་འདི་ཤེས་དུས་དེ་ནི་དེ་གི་དག་པ་དེ་ཚོ་ཤེས་དེ་ནི་དེ་ནི་དག་པ་དེ་ཤེས་པའི་གི་དཔེ་ནི་རང་ཉིད་ཀྱི་དེ་ནི་ད་རྣམ་དག་དྲན་པའི་གནས་སྐབས་སུ་དེ་སོགས་རེ་རེ་བཞིན་དུ་དུ་རུ་སེམས་དྲན་དེ་ནི་ད་སྒོམ་དགོས་ཀྱི་ཡོད། དེ་ལ་དེ་ནི་རྣམ་དག་དྲན་པ་ཟེར། དེ་ནས་དོན་དམ་དེ་ཁོ་ན་ཉིད་ཀྱི་དག་པ་ནི་ཟེར། ད་དོན་དམ་དེ་ཁོ་ན་ཉིད་ཀྱི་དག་པ་ནི་དེ་བཞིན་ཉིད་ཀྱི་དག་པ་ནི། དག་པ་ལ་དེ་བཞིན་ཉིད་ཀྱི་དག་པ་ནི་འཁོར་འདས་ཀྱི་དངོས་པོ་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་སྐྱེ་མེད་སྟོང་པ་ཉིད་དུ་ཤེས་པར་བྱ་སྟེ། བརྟག་གཉིས་ལས་ངེས་པར་དངོས་པོ་ཐམས་ཅད་ཀྱི་དག་པ་དེ་བཞིན་ཉིད་དུ་འགྱུར། འོ་དེ་གསུངས་པ་རེད། དེ་ཟེར་དུས་དེ་ལ་ད་དེ་ཁོ་ན་ཉིད་ཀྱི་དག་པ་རྫོགས་ཀྱི་དེ་ལ། དེ་ནས་དེ་བཞིན་ཉིད་ཀྱི་དག་པ་དང་རང་རིག་དག་པའི་དག་པ་གསུངས་དེ་ནི་རང་རིག་པའི་དག་པ་གསུངས་དེ་ནི་གཉིས་བཤད་ཀྱི་ཡོད་རེད། ད་འདི་དེ་བཞིན་ཉིད་ཟེར་འདུག་རྒྱུ་དེ་ག་རེ་ནས་མཚོན་བཤད་ཀྱི་ཡོད་རེད་ཟེར་དུས་ཡུལ་གྱི་ཆ་ནས་བཤད། ཡུལ་གྱི་ཆ་ནས། རང་རིག་པའི་དག་པ་ཟེར་འདུག་རྒྱུ་དེ་ཡུལ་ཅན་གྱི་ཆ་ནས་བཤད་ཡོད། དེའི་ནང་ནས་ད་ཡུལ་གྱི་ཆ་ནས་བཤད་ཡོང་ན་ངེས་པར་དངོས་པོ་ཐམས་ཅད་ཀྱི་དག་པ་དེ་བཞིན་ཉིད་དུ་འགྱུར་ཟེར་ཏེ། དངོས་པོ་ཐམས་ཅད་ཀྱི་དག་པ་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དེ་རེད་གསུངས་ཏེ་བྱུང་ཡོད། ད་དེ་དེ་ནས་ད་ག་ར་གི་ཁོ་མ་དག་གི་དེ་ནས་འཁོར་བའི་གི་ཆོས་ཡིན་ན་འདྲ། དག་པ་དེ་ནས་ད་མྱང་འདས་ཀྱི་ཆོས་ཡིན་ན་འདྲ། རྣམ་བྱང་ཕྱོགས་ཀྱི་ཆོས་ཡིན་ན་འདྲ། དེ་ཚོ་ཚང་མ་དེ་གི་དེ་ནས་དག་པའམ་དེ་ཚོ་གི་དེ་ནས་ཡང་དག་པ་གི་གནས་ལུགས་ཟེར་ན་འདྲ། དེ་དེ་ནས་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དེ་རེད་གསུངས་ཡོད། དེ་བཤད་ནས་ད་དེ་དྲན་པར་བྱེད་པ་ལ་དེ་ནས་ཡང་ཅིག་དེ་དེ་བཞིན་ཉིད་ཀྱི་དག་པ། དེ་བཞིན་ཉིད་ཀྱི་དག་པ་དེ་ཁོ་ན་ཉིད་ཀྱི་དག་པ་དེ་ལ་ཡུལ་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དེ་བཞིན་ཉིད་ཀྱི་དག་པ། ཡུལ་ཅན་ངོས་ནས་བསམ་བློ་བཏང་བ་ཡིན་ན་རང་རིག་པའི་དག་པ། དེ་ནང་ནས་དེ་ནས་ཡུལ་སྟོང་ཉིད་དུ་མི་ཟེར་ནས་བསམ་བློ་བཏང་རྒྱུ་དེ་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་ཁོ་ན་ཉིད་སྟོང་ཉིད་སྤྲོས་པ་དང་བྲལ་བ་དེ། དེ་དེ་ནས་ག་རེ་རེད་ཟེར་ན་དངོས་པོ་ཐམས་ཅད་ཀྱི་དེ་ནས་ད་དེ་བཞིན་ཉིད་ཡིན་པ་རེད། ད་དེ་དེ་བཞིན་ཉིད་ཟེར་རྒྱུ་དེ་དང་དེ་ནས་ཆོས་ཉིད་ཟེར་རྒྱུ་དེ་དང་རང་བཞིན་ཟེར་རྒྱུ་དེ་སོགས་དེ་གོ་བ་གཅིག་པ་རེད། ད་དཔེར་ན་དེ་བཞིན་ཉིད་ཟེར་འདུག་རྒྱུ་དེ་ཁོ་རང་གི་དེ་ནི་ཡིན་ལུགས་ག་རེ་ཡིན་དགོས་ཡོད་ན། ད་དངོས་པོ་གང་ལ་ག་རེ་ཡིན་ན་དེ་ཁོ་རང་གི་ཡིན་ལུགས་ག་རེ་ཡིན་དགོས་ཡོད་ན། དེ་ལ་དེ་ནི་ག་རེ་ཟེར་དུས་དེ་བཞིན་ཉིད་ཟེར་རེད། ད་དེ་བཞིན་ཉིད་དེ་ཁོ་ན་ཉིད་རང་བཞིན་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་གཅིག་པ་རེད། གནས་ལུགས་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་གོ་བ་གཅིག་པ་གཅིག་རྐྱང་གི་སྟེང་ནས་རྒྱག་གི་ཡོད་རེད། དེ་རེད། ད་དེ་ཉིད་དེ་ག་རེ་རེད་ཟེར་དུས་ད་སྟོང་ཉིད་སྤྲོས་བྲལ་གྱི་སྟེང་ནས་བཞག་དགོས་ཡོད་རེད་པ། ད་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་དེ། དེ་ནི་དངོས་པོ་ཐམས་ཅད་ཀྱི་དག་པ་རེད་ཟེར། ད་འཁོར་བ་དང་མྱང་འདས་དངོས་པོ་ཐམས་ཅད་ཀྱི་དག་པ་མཐར་ཐུག་པ་དེ་རེད་ཟེར། དེ་དྲན་པ་དེ་ལ་དེ་ནི་དེ་བཞིན་ཉིད་དག་པ་དྲན་པ་ཟེར། རང་རིག་པའི་དག་པ་ནི་རྫོགས་རིམ་དང་འབྲེལ་ནས་ཐམས་ཅད་བདེ་སྟོང་ལྷན་ཅིག་སྐྱེས་པའི་རྣམ་རོལ་དུ་ཤེས་པར་བྱ་སྟེ། བརྟག་གཉིས་སུ་རང་རིག་བདག་ཉིད་དག་པ་ཉིད་དག་པ་གཞན་གྱི་རྣམ་གྲོལ་མིན། ཡུལ་གྱི་དངོས་པོ་དག་པ་ཟེར་རང་རིག་རང་གིས་རིག་པའི་བདེ་བ་མཆོག་འོ་དེ་གསུངས་པ་རེད། དེ་གསུངས་དུས་དེ་ལ་ད་རང་རིག་པའི་དག་པ་ཟེར་རྒྱུ་དེ། དེ་གི་དག་པ་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ཏེ། རྫོགས་རིམ་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་བཤད་ཀྱི་ཡོད་རེད་གསུངས་རེད། རྫོགས་རིམ་དང་འབྲེལ་དེ་ནི་ད་བདེ་སྟོང་འདི་ནི་དེ་གསུངས་འདུག་བ། བདེ་སྟོང་ལྷན་ཅིག་སྐྱེས་པའི་རྣམ་རོལ་དུ་ཤེས་པར་བྱ་སྟེ་གསུངས་འདུག་ད་འཁོར་བའི་ཆོས་ཡིན་ན་འདྲ་ན་མྱང་འདས་ཀྱི་ཆོས་ཡིན་ན་འདྲ་ཡོངས་སུ་རྫོགས་པ་དེ་དེ་ནི་བདེ་སྟོང་ལྷན་ཅིག་སྐྱེས་པ་རྐྱང་རྐྱང་གི་རྣམ་རོལ་ཡིན་པ་ཉིད་དུ་ཤེས་དགོས་གསུངས་པ་ཡོད་གསུང་གི་ཡོད་རེད། ད་འདི་དེ་ནི་སྔགས་བླ་མེད་ཀྱི་ལྟ་བ་མཐར་ཐུག་པ། ང་ཚོ་དེ་ནས་ད་བཀའ་བརྒྱུད་པ་རང་གི་ལུགས་ཀྱི་བཤད་པ་ཡིན་ན་དེ་ནས་ཕྱག་ཆེན་ལྷན་ཅིག་སྐྱེས་པ་ཟེར་ནས་ཀྱི་དེ་གི་ལྟ་བ་དེ་ད་འདི་རིང་འདི་ཡིན་དུ་ཡོད་རེད། དེ་ཡིན་དུས་དེ་ལ་མཉམ་མེད་དྭགས་པོ་རིན་པོ་ཆེ་གི་ཕྱག་ཆེན་ལྷན་ཅིག་སྐྱེས་པའི་གི་དོན་དེ་བཤད་ཡོང་དུས་དེ་ལ་ཚིག་གཉིས་ཀྱི་ནང་ནས་ད་ཡོངས་སུ་རྫོགས་པ་དེ་ཚིག་གཉིས་ཀྱི་ནང་ནས་བཤད་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་ད། སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་སྟོང་དེ་ནི་ད། དེ་རྐྱང་རྐྱང་གི་དེ་ནི་དོན་བཤད་ནུས་ཡོད་རེད། ད་དེ་དོན་བཤད་ཡོང་དུས་དེའི་གོ་བ་དེ་ག་རེ་རེད་ཟེར་དུས། སེམས་ཀྱི་ཆོས་ཉིད་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་ལྷན་ཅིག་སྐྱེས་པ་ཆོས་སྐུ་དེ་རེད། དེ་ནི་སྣང་བ་ཟེར་དུས་ད་ཡུལ་གྱི་དེ་ནི་སྣང་བ་དེ་ཚོ་ཐམས་ཅད་གཟུང་འཛིན་གྱི་སྣང་བ་དེ་ཚོ་ཆ་ཚང་གོ་གི་ཡོད་རེད། དག་དང་མ་དག་གི་སྣང་བ་གཟུང་བ་དང་འཛིན་པའི་སྣང་བ་ཡོངས་སུ་རྫོགས་པ་དེ་བཤད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས་དེ་ལ་སེམས་ཉིད་ཆོས་སྐུ་དེ་གི་ད་ནི་འོད་རེད་ཟེར། དཔེར་ན་ངེད་ཀྱི་ཉི་མ་དང་ཉི་མའི་འོད། ཟླ་བ་དང་ཟླ་བའི་འོད་ཟེར་གསུངས་ན་ང་ཅག་གི་སེམས་དེ་ཁོ་རང་གི་ཡིན་ལུགས་སམ་གནས་ལུགས་དེ་ག་རེ་རེད་ཟེར་དུས་ཆོས་སྐུ་རེད། དེ་ནི་ཕྱི་རོལ་གྱི་དེ་ནི་དག་པ་དང་མ་དག་པའི་སྣང་བ་འདི་ཚོ་ཐམས་ཅད་ཀྱི་ཡིན་ལུགས་དེ་ག་རེ་རེད་ཟེར་དུས་དེ་ནི་ཆོས་སྐུ་དེ་གི་འོད་རེད་གསུངས་ཤེས་ནོ། དེ་ཤེས་ཡོང་གི་ཡོད་དུས་དེ་ལ་ད་དེའི་དེ་ནི་ག་རེ་གོ་ཡོད་རེད་ཟེར་དུས་དེ་ལ་ད་ལྟ་ང་ཚོ་གི་ཕྱག་ཆེན་གྱི་ལྟ་གྲུབ་རང་གི་ནང་ནས་བཤད་ཡོང་དུས་ཡང་དེ་ནི་ཕྱི་རོལ་གྱི་སྣང་བ་འདི་དག་ཐམས་ཅད་ཡོངས་སུ་རྫོགས་པ་དེ་རང་གི་སེམས་རེད་ཟེར་ནས་བཤད་འདུག་ཡོད་རེད། སེམས་ཀྱི་རྩལ་རེད། སེམས་ཀྱི་སྤྲུལ་པ་རེད། སེམས་ཀྱི་ཆོ་འཕྲུལ་རེད་ཟེར། དེ་ཡིན་དུས་དེ་ལ་ད་དེའི་རྒྱུ་མཚན་གྱིས་ང་ཚོས་དེ་ནི་སེམས་ཙམ་གྱི་དེ་ནི་ལྟ་གྲུབ་ཀྱི་ནང་ནས་བཤད་ཡོང་དུས་དེ་ལ་དེ་ནི་སྣང་བ་སེམས་སུ་གྲུབ་ནས་བཤད་ཀྱི་ཡོད་རེད་བ་ད། དེ་བཤད་ཡོང་དུས་དེ་ལ་ད་དེ་ཁོ་རྟོག་གེ་གི་ལམ་ནས་དེ་ནི་ག་རེ་བཤད་དགོས་རེད་ཅེ། རྟོག་གེ་གི་ལྟ་བ་དང་རྟོག་གེ་གི་རིགས་ལམ་གྱི་སྟེང་ནས་བཤད་ཡོང་དུས་དེ་ལ། དེ་ནི་གཟུགས་དེ་ནི་དཔེ་རུ་ཆ་བཞག་ན་དེ་ནི་གཟུགས་འདྲ་ཁ་ཅིག་ལ་གཟུགས་དེ་ནི་ད་གཟུགས་འཛིན་མངོན་སུམ་དང་རྫས་གཅིག་པ་ཡིན་ཟེར། གཟུགས་དེ་དེ་ནི་ད་ར་དེ་གཟུགས་འཛིན་མངོན་སུམ་མ་ཡིན་ཟེར། དེ་ནི་དེ་གི་ཞིབ་ཆ་དེ་ཁོ་རང་ཚིག་གི་སྟེང་ནས་དེ་འདྲ་ཟེར་ནས་འགྲོ་འདུག་གི་ཡོད་རེད། ཡོད་རེད་དེ་ངོ་མའི་གོ་བ་ངོ་མ་གི་སྟེང་ནས་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་མི་འདྲ་ཡིན་ན་མི་གི་ལག་ན་སྣང་འདུག་རྒྱུ་གི་དེ་ནི་དབྱིབས་དང་ཁ་རེ་ཁ་དོག་ག་རེ་ཡིན་པ་ཡོངས་སུ་རྫོགས་པ་དེ་སེམས་ཁོ་རང་གི་དེ་ནི་མི་གི་ཤེས་པ་ཁོ་རང་གི་རྩལ་དུ་རུ་ཟེར་ནས་སེར་སྣང་གི་ཡོད་པ་མ་གཏོགས་ཕ་རོལ་ལ་མེད་པ་ཅིག་དེ་གོ་བ་དེ་དེ་འདྲ་ཅིག་འགྲོ་དགོས་ཡོད་མ་གཏོགས། ད་ལྟ་དེ་གི་གཟུགས་ཁོ་རང་འདྲ་དེ་ནི་སེམས་མ་རེད། དེ་ནས་ཀ་བ་ཀ་འཛིན་ངོ་སོང་ན་དེ་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་དེ་ཁོ་རང་ང་སྐད་གི་ད་ལྟ་གི་སོ་སོ་སྐྱེ་བོ་གི་བློ་གི་དེ་ནི་འགྲིག་དང་མི་འགྲིག་ཡིན་དང་མིན། དེ་ནི་དངོས་དང་དངོས་མེད་ཟེར་རྒྱུ་གི་ས་མཚམས་ཆུ་མཚམས་ཅིག་ཡོད་རེད་བ། དེ་གི་སྤུ་རིས་རྩ་བ་བླངས་ནས་མི་ལོག་དེ་ནི་དེ་འདྲའི་ཅིག་གི་དེ་ནི་རྣམ་གཞག་ཅིག་དུ་རུ་སོང་ན་ཡག་བཙལ་ཡོང་དགོས་རེད་མ་གཏོགས། དེ་ནི་ངོ་མའི་གི་གནས་ལུགས་དེ་དང་ཕར་ཉེ་དེ་ནི་ད་ལྟ་ང་ཚོ་གི་དེ་ནི་ཚུར་མཐོང་གི་དེ་ནི་རྣམ་རྟོག་དེ་ཚོ་དབང་བཙན་དུ་མ་ཟད་དེ་ནི་དོན་གྱི་གནས་ལུགས་དང་འཕགས་པའི་གཟིགས་པ་དབང་བཙན་དུ་ཟད་ནས་དུ་རུ་སོང་ནས་བཤད་བཞག་པ་ཡིན་ན། ད་དེ་དེ་འདྲ་གོ་བ་ཅིག་རྩ་ནས་འགྲོ་གི་ཡོད་མ་རེད། ད་ཚིག་སྟེང་ནས་དེ་འདྲ་བཟོ་རྒྱུ་ཡོད་མ་རེད། ད་ལྟ་དེ་ནི་སྣང་བ་སེམས་རེད་བཟོ་ན་དེ་འདྲ་ཟེར་ནས་ངོ་འཕྲོད་དགོས་ཡོད། ད་སྣང་བ་དེ་སེམས་ཡིན། སེམས་ཀྱི་བག་ཆགས་རྐྱང་རྐྱང་ཡིན། སེམས་ཀྱི་སྤྲུལ་པ་རྐྱང་རྐྱང་ཡིན། དེ་འདྲ་ཅིག་ཡིན་པ་ཡིན་ན། སེམས་དེ་ག་རེ་རེད་ཟེར་དུས་སེམས་དེ་ཁོ་རང་ཡང་ན་དེ་ནི་ད་ཁོ་དཔེར་ན་རྣམ་ཤེས་རགས་པ་དེ་ཚོ་ཐམས་ཅད་ཚང་མ་དེ་རྣམ་རྟོག་རགས་པ་དེ་ཚོ་ཐམས་ཅད་དེ་ཕྲ་བ་གི་དེ་རུ་ཚོ་ནི་རྩལ་ལས་ཤར་འགྲོ་གི་ཡོད་རེད། རྣམ་རྟོག་ཕྲ་བ་ཕྲ་བ་དེ་ཚོ་ཐམས་ཅད་དེ་ཕར་ཡར་ཕར་ཡར་འདས་སོང་བ་ཡིན་ན་ཡེ་ཤེས་ཀྱི་རྩལ་ལ་དེ་རུ་ཚོ་ནི་འགྱུར་སོང་གི་ཡོད་རེད། ཡེ་ཤེས་ཀྱི་ཟེར། ལྷན་ཅིག་སྐྱེས་པ་གི་དེ་ནས་ད་ཡེ་ཤེས་ཟེར་དགོས་ན་འདྲ། ཕྱག་རྒྱ་ཆེན་པོ་ཟེར་དགོས་ན་འདྲ། དེ་གི་དོ་ཟེར་དེ་ནི་རྩ་དེ་འདྲ་རེད་དེ། དེ་འདྲ་ཟེར་ནས་ཡིན་དུས་དེ་ལ་ད་དེ་གི་ཡེ་ཤེས་དེ་ཁོ་རང་དེ་ག་འདྲ་ཅིག་ཡིན་དགོས་ཡོད་རེད་ཟེར་དུས་དེ་ལ། སྤྲོས་པ་གི་ཆ་རྫོགས་དགོས་རེད་ཅེས། སྟོང་པ་གི་ངོས་ནས་བསམ་བློ་བཏང་ན་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་པ། སྣང་ཆ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་ནི་འོད་གསལ་བ་གི་ཡེ་ཤེས་ཡིན་པ་བྱས། ཟད་ལས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་དག་དང་མ་དག་པ་རྣམ་པ་སྣ་ཚོགས་པ་གི་རྩལ། འཕྲོ་བོ་གི་དོ་ཟེར་ན་རྩལ་དང་ལྡན་པ་ཟེར་དགོས་ན་འདྲ། རྩལ་ཟེར་གྱི་དེ་སྤྱིར་བཏང་གི་ཁོ་ནུས་པ་འདྲ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཅིག་ཡིན་དགོས་ཡོད་རེད། དེ་འདྲ་ཅིག་ཡིན་དགོས་ཡོད་དུས་དེ་ལ་ད་འོ་ན་འདིའི་སྟེང་ནས་ང་ཚོས་ག་རེ་གོ་དགོས་ཡོད་རེད་ཟེར་ན། དེ་ནི་ཁོ་རང་སྟོང་པ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་སྟོང་ཉིད་སྤྲོས་པ་དང་བྲལ་བ་གི་ཡེ་ཤེས་ཡིན་དགོས་རེད་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་ཁ་ཤས་ཀྱིས་ག་རེ་གོ་གི་ཡོད་རེད་ཟེར་ན། ད་དཔེར་ན་དེ་ནི་རྗེ་རང་བྱུང་ཞབས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་བཤད་ཡོང་དུས་དེ་ལ་དེ་ནི་ད་གཞི་ཡེ་ཤེས་ཟེར་ན་ཆོག་མི་འདུག་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་པ་གི་དེ་ནི་ཡེ་ཤེས་འདི་དེ་ནི་ངོ་བོ་སྟོང་པ་ཉིད་སྤྲོས་པ་དང་བྲལ་བ་ཡིན་ཟེར་ནས་བཤད་དུས་ཁོ་རང་གི་ངོ་བོ་མ་གྲུབ་པ་ཅིག་ལ་གོ་བ་ལེན་འགྲོ་གི་ཡོད་རེད། དེ་མ་རེད་དེ། སྤྲོས་པ་དང་བྲལ་བའི་ཡེ་ཤེས་ཡིན་ཟེར། ཁོ་རང་ངོ་བོ་སྟོང་ཉིད་ཡིན། སྤྲོས་བྲལ་ཡིན་ཟེར་ནོ་དེ། དེ་གོ་བ་དེ་ག་རེ་རེད་ཟེར་ན། ཁོ་སྤྲོས་པའི་ངོ་བོ་མ་གྲུབ་པ་ཡིན་འདོད་ཅིག་གི་དོན་དག་རེད་མ་གཏོགས། ཁོ་རང་གི་ངོ་བོ་མ་གྲུབ་པ་ཡིན་འདོད་ཅིག་གི་དོན་དག་ཅིག་ལ་འགྱུར་ཡོད་མ་རེད་ད། གལ་སྲིད་འགྱུར་བ་ཡིན་ན་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་ད་ང་ཚོ་རིགས་པ་ཅིག་གིས་དཔྱད་དེ་ནི་ད་ཁོ་དཔེར་ན་དེ་ནི་ཁོ་སྤྲོས་པའི་ངོ་བོ་གྲུབ་དང་མ་གྲུབ་ཟེར་ནས་དཔྱད་པ་རྒྱག་ཡོང་དུས་ད་དབུ་མ་རིགས་པའི་དཔྱད་པ་རྒྱག་དགོས་ཡོད་རེད་ད། དབུ་མ་རིགས་པའི་དཔྱད་པ་རྒྱག་དེ་ནི་དེ་ནི་ད་ཁོ་རང་མ་གྲུབ་པ་གི་ཚད་དེ་དུ་རུག་ཟེར་ནས་ད་ཁོ་རང་གྲུབ་ཨེ་ཡོད་ཟེར་དབུ་མ་རིགས་པའི་དཔྱད་པ་རྒྱག་ཡོང་ན་ཁོ་རང་དེ་ནི་དབུ་མ་རིགས་པ་གིས་དཔྱད་ན་གྲུབ་རྒྱུ་ཅིག་ཡིན་དང་མ་གྲུབ་རྒྱུ་ཅིག་ཡིན་ཟེར་ནས་བཤད་དུས་དབུ་མ་རིགས་པས་དཔྱད་ན་མ་གྲུབ་པ་ཅིག་ཡིན་དགོས། ཡིན་ན་ཡང་དབུ་མ་རིགས་པའི་ངོ་ལ་དཔྱད་ནས་མ་གྲུབ་པ་དེ་གི་ཁོ་རང་མ་གྲུབ་པ་གི་ཚད་ལ་སོང་ཡོད་མ་རེད། ཁོ་རང་སྤྲོས་པའི་ངོ་བོ་མ་གྲུབ་པ་གི་ཚད་ལ་སོང་ཡོད་རེད། དེ་ཡིན་དུས་དབུ་མ་རིགས་པ་དེ་ཁོ་རང་གོ་ཆོད་ས་དེ་ག་རེ་དེ་ནི་གོ་ཆོད་གི་ཡོད་རེད་ཟེར་དུས་སྤྲོས་པ་གི་དེ་ནི་གོ་ཆོད་གི་ཡོད་རེད་མ་གཏོགས་དེ་ནི་སྤྲོས་པ་ཐམས་ཅད་ལས་འདས་པ་ལ་གོ་ཆོད་གི་ཡོད་མ་རེད། ད་རྩ་བ་ནས་གོ་ཆོད་གི་ཡོད་མ་རེད། དེ་འདྲ་ཟེར་དུས་དཔེར་ན་ད་ལྟ་ང་ཚོ་གི་མིག་དེ་ད་ལྟ་གི་དུས་ཚོད་ལ་བསམ་བློ་བཏང་བ་ཡིན་ན་ཕར་མིག་གིས་བལྟ་དུས་བར་སྣང་གི་ཁམས་ལ་དབྱིབས་དང་ཁ་དོག་དང་དེ་ནས་ད་རྡུལ་དང་རྫས་ལ་སོགས་པ་གང་ཡང་མེད་པ་ཅིག་དུ་རུང་ཟེར་དུས་མིག་དེ་གི་ངོ་ལ་དུ་རུང་ཟེར་ན་འཕྲད་འགྲོ་གི་ཡོད། འཕྲད་འགྲོ་གི་ཡོད་དེ་དེས་ག་རེ་ཐག་ཆོད་གི་ཡོད་རེད་ཟེར་ན། མིག་གིས་མཐོང་ཐུབ་པ་གི་མིག་གི་ཡུལ་དུ་གྱུར་བསྡད་པ། མིག་གིས་མཐོང་རུང་གི་ཡུལ་དུ་གྱུར་བསྡད་པའི་དབྱིབས་དང་ཁ་དོག་དེ་འདྲ་ཅིག་གི་དུ་རུང་ཟེར་ན་མ་གྲུབ་པ་དེ་དེ་འདྲ་ཅིག་དུ་རུང་ཟེར་ན་ད་ཐག་ཆོད་གི་ཡོད་རེད་མ་གཏོགས། མིག་གི་ད་ལྟ་ང་ཚོའི་མཐོང་རུང་གི་དབང་ཤེས་དེ་ནི་མིག་གི་དབང་པོ་འདི་གི་ཐག་གཅོད་མི་ནུས་པ་གི་དེ་ནི་དབྱིབས་དང་ཁ་དོག་དེ་སོགས་དེ་མེད་པ་ཅིག་དུ་རུང་ཟེར་ན་ད་ལྟ་ང་ཚོ་གི་མིག་གི་དབང་པོ་འདི་གི་ཐག་གཅོད་ཐུབ་གི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་དེ་ནི་ད་ཡོད་རེད་ཟེར་ན་ཡོད་མང་པོ་ཅིག་ཡོད་རེད། ད་བར་སྣང་གི་ཁམས་འདི་ལ་དེ་ནི་ད་ལྟ་ང་ཚོ་གི་མིག་གི་དབང་པོ་འདི་དང་མིག་གི་ཤེས་པ་འདི་གི་ཡོད་མེད་ཐག་གཅོད་མི་ཐུབ་པ་གི་དེ་ནི་དབྱིབས་དང་ཁ་དོག་མཐའ་ལས་འདས་པ་ཅིག་ཡོད་རེད། ཡོད་རེད་དེ། དེ་ནི་ང་ཚོས་དེ་ནི་ད་ནམ་རྒྱུན་དེ་ནི་དབྱིབས་དང་ཁ་དོག་ཡོད་མེད་ཀྱི་ཚད་གཞི་བཞག་ས་དེ་ག་རེ་དེ་ནི་བཞག་བསྡད་ཡོད་རེད་ཟེར་དུས་དེ་ལ་ང་ཚོ་གི་མིག་གི་ཤེས་པ་འདི་ནི་ག་རེ་ཟེར་ཡོད་མེད་ཅིག་གི་དུ་རུང་ཟེར་ན་ཧ་གོ་གི་ཡོད་ན་དེ་ཚོ་ས་རེ་ཚད་གཞི་དེ་ནི་བཞག་དེ་ནི་ང་བར་སྣང་ཁམས་ན་དབྱིབས་དང་ཁ་དོག་ཨེ་འདུག་ཟེར་ན་ཨོ་མི་འདུག་ཟེར། བར་སྣང་ད་སྟོང་པ་རེད་ཟེར་དེ་ནི་དེ་འདྲ་ཅིག་གི་དེ་ནི་དུ་རུང་ཟེར་ནས་བཞག་བསྡད་ཡོད། མ་གཏོགས་མ་ཡིན་དེ་ནི་ད་དེ་གི་དེ་ནི་ཡང་ང་ཚོས་གོ་བ་བྱེད་དེ་གི་དེ་ནི་འཇུག་ལྡོག་ཟེར་ཐུན་མོང་གི་ལས་ཀ་ག་རེ་ལས་དགོས་ན་ལས་ནི་དེ་འདྲ་ཟེར་སོང་དེ་དུས་གོ་ཆོད་དེ་ཡོད་རེད། ད་དེང་སང་དེ་གི་གོ་ཆོད་གི་ཡོད་མ་རེད། དེ་གི་དེ་ནི་ད་མིག་གི་དབང་པོ་ལས་གི་ནུས་པ་བརྒྱ་འགྱུར་སྟོང་འགྱུར་གི་ཆེ་བ་གི་དེ་ནི་ད་འཕྲུལ་ཆས་གི་བཏང་དགོས་རེད། འཕྲུལ་ཆས་གི་བཏང་དུས་དེ་ལ་ད་སྔོན་མ་ཁོ་རང་མིག་གི་དབང་པོ་དེ་སོང་དེ་ཁོ་རང་ཟ་རིང་རྒྱ་རིང་ཁོ་སོང་མི་ཟིག་ཁོ་གི་མི་ཤེས་ལས་གི་དེ་ནི་དབྱིབས་དང་ཁ་དོག་གྲངས་ལས་འདས་པ་གི་བར་སྣང་འདི་ལ་འདུག་ད་ཟེར་དེ་ནི་ད་ཡང་བསྐྱར་དེ་འདྲ་ཟེར་ནས་ཐག་གཅོད་ཡོང་གི་ཡོད་རེད་བ། ད་དེ་ནང་བཞིན་ཟེར་དེ་ནི་ང་ཚོའི་ད་སྔ་ཡན་ཆོད་ཀྱི་དེ་ནི་ཚད་མ་གི་རྣམ་གཞག་དེ་གི་དེ་ནི་འགྲོ་འདུག་དུས། ཚད་མའི་རྣམ་གཞག་དེ་ག་རེ་དེ་ནི་གསུངས་བསྡད་ཡོད་རེད་ཟེར་དུས་ད་ལྟ་གི་ང་ཚོའི་དེ་ནི་འཇུག་ཤེས་དྲུག་ཡོད་རེད་བ། ད་འཇུག་ཤེས་དྲུག་པོ་འདི་གི་ཁོ་རང་གི་བདག་ཟེར་ན་ཡོད་རྒྱུ་ཟེར། མི་བདག་ཟེར་ན་མེད་རྒྱུ་ཟེར། དེ་ནི་འདི་དབང་འཛིན་གི་ཟེར་དེ་ནི་དེ་འདི་གི་དེ་ནི་ཡོད་ན་ཡོད་རྒྱུ་ཟེར། མེད་ན་མེད་རྒྱུ་ཟེར་དེ་ནི་གསུང་གི་ཡོད་རེད། ད་དབུ་མ་ཟེར་རྒྱུ་དེ་ག་རེ་རེད་འདུག་ཟེར་དུས་དེའི་གཞིར་བཞག་ཟེར་དེ་ནི་དེ་གི་སྟེང་ནས་ད་དེའི་རྗེས་སུ་དཔག་དེ་ནི་འཇུག་ཤེས་ཀྱི་མངོན་སུམ་དུ་ཐག་གཅོད་མི་ཐུབ་པ་མང་པོ་ཅིག་ད་ལྟ་འཇུག་ཤེས་ཀྱི་མངོན་སུམ་དུ་མཐོང་འདུག་ཅིག་དེ་སོགས་ཀྱི་མ་ཚོད་དཔག་ཟེར་དེ་ནི་དེ་ནི་འོ་དེ་འདྲ་ཅིག་ཡོད་ན་ཡོད་འདུག་ལོ་རེད། དེ་འདྲ་ཅིག་མེད་ན་མེད་འདུག་ལོ་རེད་ཟེར་ཐག་བཅད་དེ་ནི། དེ་ནི་དེ་གི་སྟེང་ནས་ད་ཡོད་ན་ཡོད་རྒྱུ་མེད་ན་མེད་རྒྱུ་ཐག་བཅད་ནས་གསུང་གི་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་དབང་པོ་དེ་སོགས་དེ་ཧ་ཅང་བླུན་པོ་རེད་འདུག་བ། ཧ་ཅང་བླུན་པོ་བྱས་འདུག་དེ་ཚོའི་ཐག་བཅད་དེ་གི་རྨང་གཞི་དེ་གི་སྟེང་ནས་ཡར་འགྲོ་འདུག་དེ་ནི་ཡིད་ཀྱི་སྟེང་རྣམ་གཞག་ཅིག་ཡར་འགྲོ་རེད། ཡིད་ཤེས་ཀྱི་ངོ་། དེའི་རྣམ་གཞག་དེ་གི་ངོ་ལ་ཡོད་ན་ཡོད་འདུག་ལ་མེད་ན་མེད་འདུག་དེའི་ངོ་ལ་ཤེས་བྱ་མ་ཡིན་ན་ཤེས་བྱ་མ་ཡིན་འདུག་དེ་འདྲ་ཅིག་གི་སྟེང་ནས་ཚད་གཞི་བཞག་སྟེ་ཡོད། ད་དེ་ལ་ཁྱབ་པ་ཡོད། ཁྱབ་པ་དང་རྩ་བ་རང་ནས་ཡོད་མ་རེད། རྩ་བ་རང་ནས་ཡོད་མ་རེད། དེ་མེད་རྒྱུ་དེ་ང་ཚོས་ད་ལྟ་ལས་སླ་མོ་གཅིག་གི་སྟེང་ནས་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་དེ་ལ་ད་དཔེར་ན་དེ་ནས་ད་ལོ་ངོ་200་གི་ཡར་སྔོན་གྱི་མི་གཅིག་གི་བསམ་བློ་བཏང་བ་ཡིན་ན། སྐྱ་སྒོ་གི་ནང་ན་འདོར་གནམ་ལ་འཕུར་རྒྱུ་དེ་ཤེས་བྱ་རེད་ཡོད་རེད་གོ། རྩ་བ་རང་ནས་ཤེས་བྱ་ཡོད་རེད། ད་དེ་འདྲ་ཟེར་ནས་གནམ་ལ་འཕུར་འདུག་པ་ཡིན་ན་དེ་ཤེས་བྱ་མ་ཡིན་པས་ཁྱབ་ཟེར་དེ་ནི་ད་དམ་བཅའ་བཞག་ནས་དེ་དམ་བཅའ་དེ་ཏག་ཏག་འགྲིག་ནས་བསྡད་ཡོད་རེད། དེ་དུས་དེ་རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་གི་དུས་ཀྱི་མི་དེ་ཚོ་གི་དེ་ནི་དབང་པོ་དང་ནི་རྟོག་པ་གི་ཡུལ་དུ་དེ་འདྲ་ཅིག་མ་གཏོགས་འགྱུར་ཡོད་མ་རེད་ད། ཁོ་ཚོས་ག་རེ་ཟེར་ན་བློ་ཡུལ་དུ་བྱ་རུང་བ་ཤེས་ཟིན་ཟེར་ནས་དེ་ནི་ཁོ་ཚོའི་བློ་ཡུལ་ལ་གྱུར་བསྡད་ཡོད་མ་རེད། དེ་འདི་ད་ཁོ་ཤེས་བྱ་མ་ཡིན་པ་ཅིག་ལ་འཕེན་ནས་བཞག་ཡོད། དེང་སང་དེ་ནི་དེ་ཚོ་གི་ལོ་200་གོང་གི་མི་དེ་ཚོར་བལྟས་ན་དེང་སང་ཤེས་བྱ་མང་པོ་ཤེས་བྱ་ཡ་ཇེ་མང་ཇེ་མང་ཇེ་མང་ལ་གྱུར་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་དེ་ཚོ་གི་དེ་ནས་དེ་ཚོ་ཚར་ཤེས་སུ་དེ་ནས་ཚར་འཛུལ་འོང་ད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གི་དེ་ནས་ནམ་རྒྱུན་ཚད་མ་གི་ནང་ནས་བཤད་འདུག་རྒྱུ་དེ་ཚོ་དང་དབུ་མ་ནང་ནས་བཤད་འདུག་རྒྱུ་གི་རིགས་པ་དེ་ཚོ་དཔེ་མི་སྲིད་པ་རྒྱ་ཆེན་པོ་ཡིན་སྣང་ཤག་དེ་ཚོ་ཐམས་ཅད་དེ་ལ་ཁྱབ་པ་སྤྲང་མོ་ཅིག་ཡོད་སྣང་ཤག་དེ་ནི་ད་དཔེ་ཆ་བ་གི་ལྟ་བ་དེ་མང་ཤོས་དེ་འདྲ་རེད་འདུག་བ། ཡིན་ན་ཡང་དེ་ཁ་ཧ་ཅང་གི་ཆུང་ཆུང་ཅིག་རེད་དེ་ཡོད་རེད། དཔེ་ལ་ཆ་མཚོན་པ་ཡིན་ན། ང་ཚོའི་ནམ་རྒྱུན་ལྟ་བ་དེ་ག་རེ་རེད་ཟེར་དུས། ད་རྡུལ་དུ་གྲུབ་པ་གི་བེམ་པོ་གི་ཆོས་ཅིག་ཡིན་ན། ཁོ་རང་ཆེན་པོ་དེ་ཆེན་པོ་ཡིན་ན་ཁོ་རང་དེ་ཁོ་ཆེན་པོ་ཡིན་པས་ཁྱབ། དེ་ལ་ལྟོས་པ་གི་ཆུང་ཆུང་དེ་ཆུང་ཆུང་ཡིན་པས་ཁྱབ། ཆུང་ཆུང་དེ་ལ་ལྟོས་ན་ཁོ་ཆེན་པོ་ཡིན་པས་ཁྱབ། ཆུང་ཆུང་དེ་གི་གོ་ས་ལ་ཆེན་པོ་དེ་མི་ཤོང་བས་ཁྱབ། དེ་འདྲ་ཅིག་གི་ད་རུང་ཟེར་ནས་ཆང་ཁ་དེ་ཏག་བཟུང་ནས་བསྡད་ཀྱང་དེ་ར་ཡིན་རེད་རེད་ཡིན་དེ་ཚོ་དེ་འདྲ་ཅིག་ཡིན་མ་ཡིན་ན་དེ་ནི་མི་ཅིག་གི་ཁ་ནང་ན་ཁང་བ་ཤོང་འགྲོ་ད་ལས་ཟེར་བ་ན་ཅིག་དེ་གི་རྣམ་གཞག་དེ་ང་ཚོ་གི་ནང་ན་དེ་ཏག་ཏག་རེད་དེ་རུ་མ་གཏོགས་ད་ཆུང་ཆུང་ཅིག་གི་དེ་ནི་བེམ་པོ་ཆུང་ཆུང་ཅིག་གི་གོ་ས་ལ་བེམ་པོ་ཆེན་པོ་ཅིག་ཤོང་གི་རེད་ཟེར་ན་དེ་ད་ཤོང་མ་རེད། དེ་ནམ་ཡང་ང་ཚོའི་བློ་ཡུལ་ལ་ཤེས་ས་རེད། ཡིན་ན་ཡང་རྗེ་བཙུན་མི་ལ་ར་རྡོ་ནང་འཛུལ་དུས་དེ་ཤེས་ཚུལ་ནང་འཛུལ་ད། འོ་ད་དེ་གི་རྗེ་བཙུན་མི་ལ་གི་སྐུ་ལུས་དེ་ནི་བེམ་པོ་རེད། དེ་ནི་ཆེན་པོ་རེད། ར་རྡོ་ནི་ཆུང་ཆུང་རེད། ད་ར་རྡོ་ནང་ནས་རྗེ་བཙུན་ནི་འཛུལ་སོང་རེད། རེད་དེ་ད་ར་རྡོ་སྦྱང་རྒྱ་ལ་ར་དེ་དེ་མ་ཡིན་ཟེར་འདུག་བ། གཡག་ར་ཆེ་རུ་མ་སོང་རྗེ་བཙུན་ཆུང་དུ་མ་སོང་བ་དེ་ནི་གཡག་ར་གི་ནང་དུ་བསྡད་དེ་ལྟ་དུ་ཡོང་དུ་སོང་འདུག་བ། དེ་ཡོད་དེ་ནི་རྗེ་བཙུན་རས་ཆུང་པ་ལ་བུ་ཕ་དང་མཉམ་ན་གཡག་རའི་སྦུག་ལ་ཤོར་སོང་ནས་དེ་ནི་འབུར་སོང་། ད་རས་ཆུང་གི་ཕ་ཅིག་དེ་དེ་ངོ་མ་འཛུལ་མི་སོང་ས་མི་ད་ནི་སང་ཅན་འཛུལ་དུས་ལ་མགོ་མ་ཁ་ལ་ཟེར་འདུག་ད་དེ་ཤེས་ས་མ་རེད། ད་ཚད་མའི་རྣམ་གཞག་གི་དོན་ནས་བཤད་ན་དེ་གི་ཚད་མ་ད་ར་དེ་དགེ་འདུན་ཆོས་འཕེལ་གི་དེ་གི་ཚད་མ་ཁུངས་མ་ལ་ཨ་ཁོང་རྡོར་རྒྱབ་རེད་ཟེར་ནས་བཤད་འདུག་བ། ད་ཏག་ཏག་རེད་ནོ། ཁོ་ཚད་མ་ཁུངས་མ་ལ་རྨོངས་ཕུག་ཚར་རེད། ད་དེ་དེ་འདྲ་ཅིག་དེ་ནས་རྗེ་བཙུན་གི་དེ་འདྲ་ཟེར་གསུངས་ཡོད་རེད་དེ། ད་དེ་གི་ཐེག་པ་ཆེན་པོ་གི་ཡོངས་གི་ནང་ན་དེ་དེ་གི་ཁོ་ལྟ་གྲུབ་གི་རྣམ་གཞག་དེ་གསུངས་འདྲ་དེ་ཡོད་དེ་ཡོད་རེད། དཔེར་ན་འདི་གི་རྡུལ་གཅིག་སྟེང་ན་རྡུལ་སྙེད་ཀྱི་ཁམས་དང་ཟེར་ནས་བཤད་ཀྱི་འདུག་བ། རྡུལ་གཅིག་གི་གོ་ས་གི་སྟེང་ན། འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་རབ་ཇི་སྙེད་ཡོད་པ་དེ་སྙེད་ཀྱི་གྲངས་དང་བཅས་པའི་གི་ཞིང་ཁམས་ཀྱི་བཀོད་པ་དེ་དེ་འདྲ་ཟེར་ནས་ད་བཀོད་པ་དེ་སྟོང་གཞི་འོག་སོང་ནས་བཤད་འདུག་བ། དེ་སོགས་ཐམས་ཅད་ལ་ལྟོས་དང་ནི་ད་ལྟ་ངེད་ཀྱི་ཚད་མ་དང་དབུ་མ་སྐབས་ཀྱི་རིགས་པ་ཅིག་ཆེ་བ་ཡིན་ན་ཆུང་ཆུང་ཁོ་ལ་ལྟོས་པའི་གི་ཆུང་ཆུང་དེ་དེ་ནི་ཁོ་ལ་ཆེ་བ་མ་ཡིན་པས་ཁྱབ་ཟེར་གསུངས་ནས་རེད། ཆུང་ཆུང་རེད་ན་ཁོ་ལ་ལྟོས་པའི་ཆེན་པོ་དེ་དེ་ནི་ཁོ་ལ་ལྟོས་ན་དེ་ནི་ཆུང་ཆུང་མ་ཡིན་པས་ཁྱབ། ད་དེ་འདྲ་གི་ཁྱབ་མཐའ་མང་པོ་ཅིག་བཞག་འདུག་ཅིག་དེ་སོགས་ཐམས་ཅད་དེ་ད་ང་ཚོ་གི་བློ་ངོ་ལ་ག་རེ་ཟེར་ཤར་ཐུབ་ཁོ་ན་ངའི་བློ་ངོ་ལ་དོགས་ཅིག་ཤར་མི་ཤེས་རོགས་ཟེར་རྒྱུ་ཅིག་དོན་དག་དེ་རེད་དེ་ཡོད་ད། དེ་ཡིན་དུས་དེ་ལ་དེ་གི་དེ་ནི་ད་ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ནི་ད་ནི་ཁོ་གཞི་གྲུབ་ན་དེ་ནི་ཡང་ན་དེ་ནི་ཁོ་རྟག་པ་ཡིན་པས་ཁྱབ། ཡང་ན་མི་རྟག་པ་ཡིན་པས་ཁྱབ། དེ་གཉིས་གང་རུང་མ་ཡིན་པ་གི་ཤེས་ས་ཅིག་ཡོད་མ་རེད། ངེས་ཅན་ཅན་ལ་རེད་ཟེར་དུས་དེ་ནི་ད་སྐད་ཅིག་མ་མ་ཡིན་ན་དེ་ནི་ཁོ་ཁྱེད་ཚོ་གི་རེད་ཅེས་མི་རྟག་པ་མ་ཡིན་དགོས་རེད། ཡང་སྐད་ཅིག་མ་ཡིན་དགོས་རེད། ཡང་སྐད་ཅིག་པ་མ་ཡིན་དགོས་རེད། དེ་དེ་གཉིས་མི་ངེས་པའི་འོག་ལས་མ་འདུས་ཟེར། ད་ངའི་བློ་ངོ་ལ་དེ་མ་གཏོགས་ཤར་ཤེས་ཀྱི་མི་འདུག་ཟེར་ཅིག་གི་དོན་དག་ཅིག་རེད་མ་གཏོགས་དོན་གྱི་སྟེང་དུ་ཡོད་མེད་དེ་ཁ་ཚང་ཆོད་ཀྱི་ཡོད་མ་རེད་ང་ཚོར། རྣམ་གཞག་དེ་འདྲ་ཅིག་གི་སྟེང་ནས་ང་ཚོའི་བློ་ངོ་ལ་ཡོད་པ་བཟོ་རྒྱུ་དེ་དེ་གི་ཐག་བཅད། མེད་པ་བཟོ་རྒྱུ་དེ་དེ་གི་ཐག་བཅད། དགེ་འདུན་ཆོས་འཕེལ་གྱི་གསུང་གཅིག་གི་ནང་ལོགས་ལ་དེ་ནས་ལུང་པ་གཅིག་གི་ནང་ལོགས་ལ་འོ་མ་མ་གཏོགས་མངར་ཅན་གྱི་ཟ་མ་རྩ་བ་རང་ནས་མེད་ན་ཟེར། ད་ལུང་པ་གཅིག་གི་ནང་ལོགས་ལ་མངར་ཅན་གྱི་ཟ་མ་ཡིན་ན་འོ་མ་ཡིན་པས་ཁྱབ་ཟེར་ན་ཁྱབ་མཐའ་ཡོད་རེད་ཟེར། ད་དེ་ནང་བཞིན་གྱི་ང་ཚོའི་བློ་ངོ་ལ་ག་རེ་ཟེར་ཤར་ཤོག་ཡོད་ན་དེ་འདྲ་ཅིག་གི་སྟེང་ནས་དེ་ནས་བཟུང་དེ་ནི་འོ་ད་དེ་ནས་དཔེ་རེ་ཆ་བཞག་ན་ཀ་བ་ཆོས་ཅན་ཟེར། ཁོ་དེ་ནས་རང་བཞིན་གྱིས་མ་གྲུབ་སྟེ་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར། ཁོ་གཅིག་གི་ངོ་བོ་མ་གྲུབ། དུ་མའི་ངོ་བོ་མ་གྲུབ། དེ་ལས་གཞན་པའི་ཡོད་ཚུལ་ནི་མེད་ཟེར་ཏེ་ཡང་དེ་གི་ཁྱབ་མཐའ་དེ་བཀག་སྟེ། ད་དེའི་དོན་དག་དེ་ག་རེ་ཟེར་ན་ང་ཚོའི་བློ་ངོ་ལ་ཡང་ན་གཅིག་ཡང་ན་དུ་མ། གཅིག་དང་དུ་མ་གང་ཡང་མ་ཡིན་པའི་ཡོད་ལུགས་ཨང་གསུམ་པ་ཅིག་ང་ཚོའི་བློ་ངོ་ལ་ཤར་ཤེས་ཀྱི་མི་འདུག་ཟེར་གྱི་དོན་དག་རེད་མ་གཏོགས། ད་དེ་ནི་དེ་འདྲ་ཅིག་ཡིན་པ་ཅིག་ང་ཚོས་མེད་པ་དེ་ཐག་ཆོད་ཡོད་མ་རེད་ཟེར་ད། དེ་འདྲ་ཡིན་དུས་དེ་ལ་ད་དེ་གི་རིགས་པ་དེ་འདྲ་ཅིག་གི་རིགས་པ་ཁུ་ཆུང་ཆུང་ཅིག་ཟེར་དགོས་ན་འདྲ། རིགས་པ་རྒྱ་ཆུང་ཆུང་ཅིག་གི་དེ་ནི་དེ་ནི་ཤེས་བྱ་ཡོངས་རྫོགས་གཏན་ལ་ཕབ་འདུག་ཡོད། ཕབ་འདུག་དུས་ད་དེའི་ནང་ལ་མ་གྲུབ་མེད་དགོས་ཟེར་ཚར་དུས་དེ་ལ་དེ་འདྲའི་རིགས་པ་ཅིག་ཡར་ཁུར་འོང་དུས་ནི་ད། འོད་གསལ་ཕྱག་རྒྱ་ཆེན་པོ་གི་དེ་ནས་ཡེ་ཤེས་དེ་ལ་དེ་ནས་ཆོས་ཅན་དུ་བཟུང་དུས་ནི་དེ་ཆོས་ཅན་ཟེར། གཅིག་དང་དུ་མ་རང་བཞིན་གྱིས་མ་གྲུབ་སྟེ་གཅིག་དང་དུ་མ་དང་བྲལ་བའི་ཕྱིར་བཟུང་དུས་ད་དེ་ཏག་ཏག་རེད་དེ། རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་རེད་ཚོ། ཁོ་སྟོང་ཉིད་ཀྱི་གོ་བ་དེ་ག་རེ་རེད་ཟེར་ན་ང་ཚོའི་བློ་ངོ་ལ་ཡོད་པའི་གཅིག་དང་དུ་མ་གང་རུང་གི་ཚུལ་དུ་མ་གྲུབ་པ་དེ་རེད་འདུག་བ་ད། ད་དེའི་ངོ་བོ་ལ་གྲུབ་མ་ད། ཕྱག་རྒྱ་ཆེན་པོ་ཡེ་ཤེས་ཟེར་ན་འདྲ། གཞན་སྟོང་གི་ཡེ་ཤེས་ཟེར་ན་འདྲ། དེ་དེའི་ངོ་བོ་ལ་མ་གྲུབ་པ་རེད། དེ་མ་གྲུབ་པ་དེ་མདོ་དང་རྒྱུད་ཧ་ལས་པ་མང་པོ་གི་དོན་ཟེར་ནས་ད་གྲུབ་ཐུབ་པ་རེད། ལུང་བརྒྱ་ཕྲག་ཟེར་ངེས་དགོས་ནི་འགྲིག་རྒྱུ་རེད། ངེས་དོན་གྱི་མདོ་དང་བསྟན་བཅོས་རྒྱུད་སྡེ་དང་བཅས། དེ་ཡིན་དུས་ད་དེ་ཁོ་རང་དེ་ནས་ནམ་རྒྱུན་གྱི་ཁྲིད་དེ་སོགས་ཀྱི་ནང་ན་ག་རེ་ཡོང་དགོས་རེད་ཟེར་ན། སྤྲོས་བྲལ་གྱི་ཡེ་ཤེས་ཡིན་གསུངས་ནས་བཤད་ཡོང་གི་རེད། སྤྲོས་བྲལ་གྱི་ཡེ་ཤེས་ཡིན་ཟེར་དུས་ཁོ་རང་གི་ངོ་བོ་སྤྲོས་པ་དང་བྲལ་བ་ཡིན་ཟེར་དུས་དེ་སྤྲོས་པ་དང་བྲལ་བ་དེ་གི་སྤྲོས་པ་ཟེར་གྱི་འདུག་བ། ཁོ་བྲལ་འགྲོ་རྒྱུ་གི་སྤྲོས་པ་དང་། བྲལ་འགྲོ་རྒྱུ་གི་སྤྲོས་པ་གི་གྲས་ལ་ཁོ་ཡོད་མ་རེད། རྩ་བ་རང་ཁོ་རང་སྤྲོས་པ་མ་རེད་བ། དེ་ཡེ་ཤེས་དེ་ཡེ་ཤེས་དེ་སྤྲོས་པ་མ་ཡིན་གསུངས་དུས་སྤྲོས་པ་དང་བྲལ་བ་གི་ཡེ་ཤེས་རེད་ཟེར་ནས་བཤད་དུས། སྤྲོས་པའི་ངོ་བོར་མ་གྲུབ་པའི་ཡེ་ཤེས་རེད་འདུག་ཅེས་རེད་མ་གཏོགས་ཁོ་རང་གི་ངོ་བོས་སྟོང་སོང་འདུག་ཅེས་ཀྱི་གོ་བ་རྩ་བ་རང་སོང་བ་མ་རེད། དེའི་རྒྱུ་མཚན་གྱིས་ནམ་རྒྱུན་དེ་ནས་ང་ཚོས་ད་ས་ཆེན་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་དེ་ནས་ད་ཡེ་ཤེས་བདེ་བ་ཆེན་པོའི་ཡེ་ཤེས་བཤད་པའི་སྐབས་སུ་ཡིན་ན་འདྲ། གཞན་སྟོང་གི་ཡེ་ཤེས་བཤད་པའི་སྐབས་སུ་ཡིན་ན་འདྲ། ནམ་ཡིན་ན་དེ་ནི་སྤྲོས་བྲལ་གྱི་ཡེ་ཤེས་སྟོང་ཉིད་ཀྱི་ཡེ་ཤེས་ཟེར་ནས་བཤད་བསྡད་ཡོད་རེད། དེ་ཡིན་དུས་དེ་ནི་སྤྲོས་བྲལ་གྱི་གོ་བ་དེ་དེ་རེད། སྤྲོས་བྲལ་གྱི་ཡེ་ཤེས་ཀྱི་གོ་བ། ད་སྟོང་ཉིད་ཀྱི་ཡེ་ཤེས་སྟོང་ཉིད་རེད། ཁོ་རང་ངོ་བོ་སྟོང་པ་ཉིད་རེད་ཟེར་དུས་དེ་ལ། ཁོ་རང་ངོ་བོ་སྟོང་པ་ཉིད་ཡིན་ཞེས་པའི་གི་སྟོང་འགྲོ་རྒྱུ་དེ་ག་རེ་གིས་སྟོང་བ་རེད་ཟེར་ནས་དེ་ནི་སྤྲུལ་པ་དེ་གིས་སྟོང་སོང་བ་རེད། སྤྲུལ་པ་དེ་གི་ངོ་བོ་སྟོང་སོང་བ་རེད། སྤྲུལ་པ་གིས་སྟོང་བ་མ་གཏོགས་ཁོ་རང་གི་ངོ་བོ་སྟོང་བ་ཟེར་རྒྱུ་དེ་ཁོ་རང་གི་ངོ་བོ་མ་གྲུབ་པ་གི་གོ་བ་མ་རེད། ད་དེ་ཁྱེད་རང་ཚོ་ན་ཧ་གོ་རེད་ཟེར་ནས་ཁོ་རང་ང་ཚོའི་སྟོང་ཉིད་ཡིན་པ་དེ་ཁོ་སྟོང་ཉིད་ཡིན་པ་ག་རེ་གིས་ཧ་གོ་རེད། སྟོང་ཉིད་ཡིན་པ་དེ་ང་ཚོའི་ད་ལྟའི་གི་དབུ་མ་རིགས་པ་དེ་གིས་ཧ་གོ་རེད། དབུ་མ་རིགས་པའི་གི་ངོ་བོ་ལ་མ་གྲུབ་པ་དེ་གི་གོ་བ་དེ་ག་རང་རེད་དོ། དབུ་མ་རིགས་པའི་ངོ་བོ་ལ་མ་གྲུབ་ན་ག་རེ་མ་ཡིན་དགོས་རེད་ད། འཁྲུལ་པ་མ་ཡིན་དགོས་རེད་མ་གཏོགས་དེ་ནི་སྤྲོས་བྲལ་མ་ཡིན་དགོས་མ་རེད་པ། རྒྱུ་མཚན་དེ་ལ་བསམ་བློ་བཏང་ན་ད་དེ་ནི་ད་རང་ངེས་པའི་གཞན་སྟོང་གི་ཡེ་ཤེས་ན་འདྲ་རུ་འདི་ག་ནི་བདེ་བ་ཆེན་པོའི་ཡེ་ཤེས་ཡིན་ན་འདྲ་རུ་ག་རེ་ཡིན་ན་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་དུས་དེ་ལ་ཁོ་རང་ངོ་བོ་སྟོང་ཉིད་རེད། ངོ་བོ་སྟོང་ཉིད་ཡིན་པ་ཙམ་དུ་མ་ཟད་ཁོ་རང་གི་དེ་ནི་རང་བཞིན་འོད་གསལ་བའི་ཡེ་ཤེས་རེད་ཟེར། ཡེ་ཤེས་རེད་ཟེར་ཁོ་རང་། ཡེ་ཤེས་ཡིན་པ་ཙམ་དུ་མ་ཟད་ཁོ་རང་གི་དེ་ནི་རྩལ་ལས་ད་དག་པ་དང་མ་དག་པ་གི་དེ་ནི་སྣོད་བཅུད་ཀྱི་སྣང་བ་མཐའ་ཀླས་པ་དེ་འདྲ་ཟེར་ནས་ཡོང་མཁན་ཅིག་རེད། དེ་ཡིན་དུས་དེ་ལ་དེ་ནི་དེ་འདྲའི་དེ་ལ་དེ་ནི་ད་ག་རེ་རེད་ཟེར་དུས་དེ་ང་ཚོས་དེ་ནི་དེ་ཡང་ངོ་ཤེས་དུས་དེ་ལ་དེ་ནི་གཏན་ལ་ཕབ་པའི་དང་པོ་སྣང་བ་འདི་ཚོ་ཐམས་ཅད་ཚང་མ་དེ་སེམས་ཡིན་པ་ངོ་སྤྲོད། སེམས་དེ་ཡང་ནི་དེ་ནི་སྟོང་ཉིད་སྤྲོས་པ་དང་བྲལ་བ་ཡིན་པ། སྤྲོས་བྲལ་དེ་ཡང་དེ་ནི་མེད་པ་མེད་རྐྱང་ཅིག་མ་ཡིན་པ་ཁོ་ཡེ་ཤེས་ཡིན་བསྡད་པ་དེ་འདྲ་ཅིག་ངོ་སྤྲོད། དེ་ངོ་སྤྲོད་འདི་ད་དེའི་ཡེ་ཤེས་དེ་ག་རེ་ལ་སོང་ཡོད་རེད་ཟེར་དུས་དེ་ལ་སྣོད་བཅུད་ཀྱི་སྣང་བ་ཡོངས་སུ་རྫོགས་པ་གི་ཆོས་ཉིད་མཐར་ཐུག་དེ་ལ་འགྱུར་ཏེ་ད་དེ་ཁོ་རང་ཀ་བའི་ཆོས་ཉིད་ཡང་རེད་དོ། ཀ་བ་ཟེར་གྱི་དེ་ག་རེ་རེད་ཟེར་དུས་ཀ་བ་ཟེར་གྱི་དེ་དེ་ནི་ཡུལ་ཅན་གྱི་སེམས་ཀྱི་སྣང་ཆ་ཅིག་རེད་ཡོད་རེད། ཡུལ་ཅན་གྱི་སེམས་ཟེར་གྱི་དེ་གི་གནས་ལུགས་དེ་ག་རེ་རེད་ཟེར་དུས་ཡེ་ཤེས་དེ་ཁོ་རང་ཐུག་བསྡད་རེད་ད། སྤྲོས་པ་དང་བྲལ་བའི་ཡེ་ཤེས་དེ་ཁོ་རང་ལ། དེའི་རྒྱུ་མཚན་གྱིས་ཀ་བ་ཁོ་རང་གི་གནས་ལུགས་མཐར་ཐུག་པ་དེ་ག་རེ་རེད་ཟེར་ན། ད་ད་ལྟ་ཁོ་དེ་ནི་གཞི་ཡེ་ཤེས་དེ་ད་ག་རང་རེད། དེ་དང་འཕགས་པ་དང་། དེ་བར་ནི་ད་ཁྱབ་ཡིན་ནས་ཟེར་དུས་དེ་ལ་ཆོས་ཐམས་ཅད་ཀྱི་གནས་ལུགས་རེད་དེ་ཁོ་རང་ཡེ་ཤེས་དེ་ཁོ་རང་། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཡོངས་སུ་རྫོགས་པ་གི་གནས་ལུགས་མཐར་ཐུག་དེ་ཡེ་ཤེས་དེ་ཁོ་རང་རེད། དེའི་རྒྱུ་མཚན་གྱིས་དེ་ནི་མདོ་དང་རྒྱུད་མང་པོ་ཅིག་གི་ནང་ན་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས་ཆ་མེད་ཀུན་འགྲོ་ཁྱབ་པ་པོ་ཟེར་གསུངས་ནས་འདྲ་ན་དེ་ཁོ་རང་གི་ངོ་བོ་ནི་ཆ་མེད་པ་ཟེར་དུས་དེ་སྤྲོས་པ་ཐམས་ཅད་དང་བྲལ་བ་རེད་བ། ཆ་མེད་ཀུན་འགྲོ་ཁྱབ་པ་པོ་ཟེར་ཀུན་ཏུ་འགྲོ་ཞིང་ཁྱབ་པ་པོ་ཤེས་ས་སྣོད་བཅུད་ཤེས་ས་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་གི་ཆོས་ཉིད་ཉིད་དུ་གྱུར་བསྡད་པ་ཅིག་རེད་ཟེར་ནས་དེ་བཤད་ཡོད་རེད། ད་དེའི་གོ་བ་དེ་མ་སོང་ན། ད་དེ་ནི་ང་ཚོས་དེ་ནི་ཁོ་ཁོ་རང་གི་ངོ་བོས་མ་གྲུབ་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་རེད་ཟེར་ནས་བཤད་ཡོང་ན། དེ་ནས་ཡང་ཀ་བ་དེ་ཀ་བ་ཁོ་རང་གི་ངོ་བོ་མ་གྲུབ་པ་གི་མ་གྲུབ་པ་ཅིག་ད་མེད་དགག་ཅིག་ཡོད་རེད་བ། ཀ་བ་ཀ་བའི་ངོ་བོ་མ་གྲུབ་པ་མེད་དགག་ཅིག་ད་དེ་མེད་དགག་དེ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཡིན་སྟངས་ག་རེ་རེད་ཟེར་ན་ད་ཡིན་སྟངས་ཡོད་མ་རེད་ད། ད་ཅི་རེད་ཡ། དེ་ཁོ་ཀ་བ་ཁོ་རང་གི་ངོ་བོ་ཀ་བ་ཁོ་རང་དེ་ཁོ་རང་གི་ངོ་བོ་མ་གྲུབ་པ་རེད་འདུག་བུམ་པ་ཁོ་རང་དེ་ཁོ་རང་གི་ངོ་བོ་མ་གྲུབ་པ་རེད་འདུག་དེ་གཉིས་ཀ་གཅིག་པ་རེད། ད་དེ་ནི་ཀ་བ་ཁོ་ཁོ་རང་གི་ངོ་བོ་མ་གྲུབ་པ་དེ་ཡང་བུམ་པའི་གནས་ལུགས་རེད། བུམ་པ་ཁོ་ཁོ་རང་གི་ངོ་བོ་མ་གྲུབ་པ་དེ་ཀ་བའི་གནས་ལུགས་རེད་ཟེར་བཤད་བཞག་པ་ཡིན་ན། དེ་ནི་ཀ་བ་སྐད་ཅིག་མ་ཀ་བ་སྐད་ཅིག་སྐད་ཅིག་གི་འཇིག་པ་གི་ཀ་བ་སྐད་ཅིག་སྐད་ཅིག་གི་འཇིག་པ་དེ་བུམ་པ་མི་རྟག་པ་ཨེ་རེད་ཟེར་ན་མ་རེད་བ། ད་རེད་མི་འདུག་དེ་ཀ་ཁོ་རང་ཀ་བ་ཁོ་རང་གི་མི་རྟག་པ་རེད་འདུག་བུམ་པ་སྐད་ཅིག་སྐད་ཅིག་གི་འཇིག་པ་དེ་བུམ་པ་གི་མི་རྟག་པ་རེད་དེ་ཡོད་མ་རེད། བུམ་པ་མི་རྟག་པ་རེད་མ་གཏོགས་ཀ་བ་མི་རྟག་པ་རེད་མི་འདུག་དེ་འདྲ་ཡིན་དུས་དེ་ལ་དེ་ནི་ཀ་བ་གི་ཆོས་ཉིད་དེ་ཤེས་ས་ཐམས་ཅད་ཀྱི་ཆོས་ཉིད་ཀྱི་འགྲོ་ཚུལ་ཅིག་ཡོད་མ་རེད། ཡིན་ན་ཡང་མདོ་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ནས་དེ་ནི་ཁོ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་དེ་ག་རེ་ཡིན་ན་དེ་ཁོ་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པའི་ཆོས་ཉིད་ཡིན་ཟེར་གསུངས་འདུག་བ། དེ་འདྲ་རེད་དེ། དེ་འདྲ་རེད། དེ་རུང་ཟེར་ཡོང་དུས་དེ་ལ་ད་དེ་གི་དེ་ནི་ད་ང་ཚོ་ད་རུང་དེ་དང་དེ་འདྲ་བ་གི་དེ་ནི་ཧ་ཅང་མང་པོ་ཡོད་རེད། ད་མདོ་དང་ངེས་དོན་གྱི་མདོ་དང་བསྟན་བཅོས་དེ་ཚོ་ཐམས་ཅད་ནང་ནས་བཤད་ཡོང་དུས་དེ་ལ་ད་ཆོས་ཐམས་ཅད་ཀྱི་ཤེས་སའི་གནས་ལུགས་མཐར་ཐུག་པ་དེ་དེ་ནི་ཡེ་ཤེས་ཡིན་པ། ཡེ་ཤེས་དེ་ཡང་ན་དེ་ནི་ཁོ་ཁོ་རང་གི་ངོ་བོར་གྲུབ་བསྡད་པ་ཡིན་པ་ལས་དེ་ནི་ཁོ་ཁོ་རང་གི་ངོ་བོས་སྟོང་སོང་བ་མ་ཡིན་པ་དེ་འདྲ་ཅིག་ཡིན། ཡ་དེ་ལྟར་ཁོ་ཁོ་རང་གི་ངོ་བོས་སྟོང་འགྲོ་ས་རེད། སྟོང་སོང་ན་ཆ་ནོར་ལེ་ཟེར་ན་དེ་ཁོ་ཆོས་ཉིད་མ་རེད་ད། ཁོ་ཆོས་ཉིད་མ་ཡིན་པ་གི་གནད་འགག་དེ་ག་རེ་ཟེར། ཁོ་ཁོ་རང་གི་སྟོང་སོང་བ་ཡིན་ན་ཁོ་ཆོས་ཉིད་ནི་འགྲོ་སྟངས་ཅིག་རྩ་བ་རང་ཡོད། ཆོས་ཉིད་ཟེར་རྒྱུ་དེ་ག་འདྲ་ཅིག་ལ་རྫོགས་ཡོད་རེད་ཟེར་ན། དངོས་པོ་ཐམས་ཅད་ཀྱི་ཡིན་ལུགས་མཐར་ཐུག་པ་ག་རེ་ཡིན་ན་དེ་ལ་ཆོས་ཉིད་ཟེར་གི་ཡོད་རེད་ད། གལ་སྲིད་དཔེར་ན་ཡེ་ཤེས་དེ་ཁོ་ཁོ་རང་གི་ངོ་བོས་མ་གྲུབ་པ་ཡིན་ན། ཁོ་ཁོ་རང་གི་ངོ་བོས་གྲུབ་པ་ལ་གནོད་བྱེད་ཀྱི་རིགས་པ་ཡོད། ཚད་མ་ཡིན། ཁོ་ཁོ་རང་གི་ངོ་བོས་ཁེགས་པ་གྲུབ་པ་ལ་རིགས་པ་གཅིག་གིས་ཁེགས་སོང་བ་ཡིན་ན། ཁོ་ལ་གནོད་བྱེད་ཀྱི་རིགས་པ་ཡིན་སོང་ཁོ་དངོས་པོའི་གནས་ལུགས་མ་ཡིན་སོང་ད། དེའི་རྒྱུ་མཚན་གྱིས་དེ་ནས་ད་ལྟ་རང་གི་ཡེ་ཤེས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་དབུ་མ་རིགས་པ་གི་དགག་བྱ་མ་ཡིན། རྟེན་འབྲེལ་ལས་འདས་པའི་ཆོས་ཉིད་ཡིན་གསུངས་ཏེ་ནི་ད་ངེས་དོན་གྱི་ད་རང་གི་མདོ་བསྟན་བཅོས་མང་པོ་ཅིག་གི་དགོངས་འགྲེལ་གྱི་ནང་དེ་གསུངས། དེ་གསུང་དགོས་ཀྱི་རྒྱུ་མཚན་ག་རེ་ཟེར། དཔེར་ན་ཁོ་རང་ང་ཚོའི་ཀ་བ་དེ་ག་རེ་རེད། ཀ་བ་ཆོས་ཉིད་མ་ཡིན་པའི་རྒྱུ་མཚན་གང་ཤོག་ལབ་པ་ཡིན་ན། ཀ་བ་དེ་ཁོ་རང་དེ་ནི་ཁོ་ཁོ་རང་གི་ངོ་བོ་གྲུབ་པའམ། ཁོ་དེ་ནི་དོན་གྱི་སྟེང་ན་ཡོད་པ་ལ་རིགས་པའི་གནོད་བྱེད་འདུག་བ་ཟེར། ཀ་བ་དེ་དོན་གྱི་སྟེང་ན་ཡོད་པ་ལ་རིགས་པའི་གནོད་བྱེད་འདུག་བ་ཟེར། རིགས་པའི་གནོད་བྱེད་ཡོད་པའི་རྒྱུ་མཚན་གྱིས་དེ་ཀ་བ་དེ་ཁོ་དེ་ནི་གནས་ལུགས་ལ་འགྲོ་ཐུབ་ཀྱི་མ་རེད། དེ་མ་གཏོགས་དེ་ནི་ཀ་བ་གནས་ལུགས་མ་ཡིན་པ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཡ་ད་དེ་ཡིན་ན་དེ་ནི་ཀ་བ་གནས་ལུགས་རེད་མི་འདུག་ཟེར། ཀ་བ་གནས་ལུགས་ཡིན་པ་ལ་དེ་ནི་ཁོ་རིགས་པ་གི་གནོད་བྱེད་འདུག་ཀ་བ་གནས་ལུགས་ཡིན་པ་ལ་རིགས་པ་གིས་ཁེགས་ཀྱི་འདུག་ཟེར་ན། ད་དེ་གཅིག་པ་གཅིག་རྐྱང་ཟེར་མ་ཁོ་རང་ནས་ནི་ད་འོ་ན་གཞི་ཡེ་ཤེས་དེ་རིགས་པས་ཁེགས་རེད་དེ་ཁོ་ཁོ་རང་གི་ངོ་བོ་གྲུབ་པ་ལ་རིགས་པས་གནོད་པ་ཨེ་ཡོད་ཟེར་དེ་ལབ་ན་ཨེ་ཡོད་ཟེར་ལབ་ན་དེ་ནི་ཁོ་ཁོ་རང་ཆོས་ཉིད་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གྲུབ་ཚུལ་མཐར་ཐུག་པ་དེ་ཡིན་པ་དེ་ལ་རིགས་པས་གནོད་པ་བ་དེ་ཁོ་ཁོ་རང་ངོ་མ་གྲུབ་པ་རེད་དོ། ཡིན་ན་དེ་ཁོ་ཁོ་རང་གི་ཡེ་ཤེས་དེ་ཁོ་རང་ཡེ་ཤེས་ཡིན་པ་དེ་ལ་དེ་ནི་ཁོ་རིགས་པས་གནོད་ས་ཡོང་འདུག་དུས་ཡེ་ཤེས་དེ་ཡེ་ཤེས་ཡིན་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་རེད་འདུག་ཁོ་གི་སྡོད་ལུགས་རེད་འདུག་ཁོ་ཁོ་རང་གི་ངོ་མ་གྲུབ་པ་རེད་འདུག་རྒྱུ་མཚན་དེ་དེ་གི་སྟེང་ནས་དེ་ནི་ད་ལྟ་འདི་གི་དབུ་མའི་རིགས་པས་དེ་ལ་དེ་ནི་གནོད་ས་འཇུག་གི་མ་རེད་ཟེར་གྱི་དེ་ད་དོན་དག་མཐར་ཐུག་ཡིན་ན་ཁོ་གནས་ལུགས་ཡིན་པའི་རྒྱུ་མཚན་དེ་ལ་ཐུག་པས། དེ་འདྲ་རེད། དོ་རོགས་ཟེར་དུས་དེ་ལ་ད་དེ་སོགས་ཀྱི་སྟེང་ནས་ད་དེ་འདྲ་གི་གནད་འགག་དེ་སྤྱིར་བཏང་ནས་ཁོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྤྱིར་ནས་དེ་ནས་རང་སྟེང་གི་གོ་བ་ཡག་པོ་ཅིག་སོང་། དེ་གི་སྟེང་ན་དེ་ནས་གཞན་སྟོང་གི་ལྟ་བ་གི་གོ་བ་ཡག་པོ་ཅིག་སོང་། དེ་ནས་དེ་གི་སྟེང་ན་ད་ང་ཚོའི་ས་ཆེན་གྱི་ལྟ་གྲུབ་ཅིག་ཡོད་རེད་བ། ད་ས་ཆེན་གྱི་ལྟ་གྲུབ་དེ་གི་སྟེང་ན་རྣམ་གཞག་དེ་འདྲ་ཟེར་སོང་བ་ཡིན་ན་དེ་ནས་ད་གཟོད་གཞི་ནས་དེ་ནས་ད་ཨོ་ད་འདི་ག་ནས་བཤད་འདུག་ཡིན་འདི་ནི་དེ་སོང་འདུག་བ། རང་རིག་བདག་ཉིད་དག་པ་ཉིད། དག་པ་གཞན་གྱིས་རྣམ་གྲོལ་མིན། ཡུལ་གྱི་དངོས་པོ་དག་པའི་ཕྱིར། རང་རིག་རང་གིས་རིག་པས་དག་པ་མཆོག་གསུངས་སོ། ད་དེ་ནི་དེ་འདྲ་ཅིག་གསུངས། ད་དེ་མ་ཡིན་ན་གོང་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་རྫོགས་རིམ་དང་འབྲེལ་ནས་ཐམས་ཅད་བདེ་སྟོང་ལྷན་ཅིག་སྐྱེས་པའི་རྣམ་རོལ་དུ་ཤེས་པར་བྱ་སྟེ་གསུངས་འདུག་བ། དེ་ཟེར་དུས་དེ་ལ་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་གི་ཡེ་ཤེས། ད་ལྟ་གི་ཁོ་གཞི་ཡེ་ཤེས་དེ་ཁོ་རང་གཅིག་པོ་གི་དེ་ནི་ཆོ་འཕྲུལ་ཁོ་རང་གཅིག་པོ་གི་རྣམ་རོལ་ཡིན་པ་ཅིག་དེ་རུ་སོང་ནས་ཤེས་སོང་བ་ཡིན་ན། དེ་ནི་ད་ལྟ་འགས་ཀྱི་རྗེ་སྒམ་པོ་པ་གི་ད་སྣང་བ་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་དུས་དེ་ལ་ད་མ་རེད། ད་ར་དེ་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་དུས་སེམས་ཀྱི་ཆོས་ཉིད་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་ཆོས་སྐུ་རེད་ཟེར་རེད་ད། ཆོས་སྐུ་ཟེར་རྒྱུ་དེ་ཡང་ང་ཚོའི་ནམ་རྒྱུན་ཤེར་ཕྱིན་གྱི་ནང་ན་དེ་ནས་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་ནས་བཤད། དེའི་ཆོས་སྐུ་དེ་ལ་དེ་ནས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་ནས་གཉིས་བཤད་ཡོང་གི་ཡོད་རེད་བ། ཡུལ་དང་ཡུལ་ཅན་གྱི་དེ་ནས་རྟོག་བཏགས་ཀྱི་ཁྱད་དེ་ནི་དེ་འདྲ་ཟེར་ནས་སེལ་འོང་རྒྱུ་གི་དེ་གི་དེ་ནས་ངོ་བོ་ཉིད་སྐུ་དེ་ལ་རྫོགས་ལ་མ་རེད། ཡེ་ཤེས་ཆོས་སྐུ་དེ་ལ་རྫོགས་ལ་ད། ད་ལྟ་ང་ཚོ་གི་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཆོག་གི་འདུག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ན་ཆོག་གི་འདུག་འདི་དེ་ནས་ག་རེ་རེད་ཟེར་དུས་ཡེ་ཤེས་ཆོས་སྐུ་རང་རེད་རེད། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་དུས་དེ་ལ་ད་འདི་དེ་ནི་ད་ལྟ་འགས་ཀྱི་སེམས་ཀྱི་སྡོད་ལུགས་མཐར་ཐུག་པ་དེ་འབྲས་བུ་གི་སངས་རྒྱས་ཀྱི་ས་གི་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གཉིས་ཀ་ལ་ངོ་བོ་གི་ཆ་ནས་བཟང་ངན་ཏིལ་འབྲུ་ཙམ་ཡང་མེད་ཟེར། ངོ་ཤེས་དང་མ་ཤེས་ཙམ་གྱི་ཁྱད་པར་ཡིན་གསུངས་དུས་ནི་ད་ས་ཆེན་མཁན་ཚང་མ་འདི་གསུངས་རོགས། ད་དེ་ཡིན་དུས་དེ་ལ་ད་དེ་གི་ཕྱི་རོལ་གྱི་དེ་ནི་གཟུང་བ་དང་འཛིན་པའི་སྣང་བ་དེ་སོགས་ཐམས་ཅད་དེ་ཅི་རེད་ཟེར་དུས་དེ་གི་རྩལ་རེད་ཟེར་ད། དེ་ཡིན་དུས་དེ་ལ་ད་དེ་ཁོ་རང་གི་དེ་ནི་ངོ་བོ་སྟོང་ཆ་དེ་གི་ད་ངོ་བོ་སྟོང་པའི་གི་ཆ་དང་ནི་དེ་ནི་རང་བཞིན་གསལ་བའི་གི་ཆ་གཉིས་ཡོད་པ་རེད། རང་བཞིན་གསལ་བའི་གི་ཆ་དེ་ལ་དེ་ནི་སྣོད་བཅུད་སྣང་བ་སྣ་ཚོགས་པ་ཤར་བར་བྱེད་པའི་གི་ནུས་པ་ཟེར་དགོས་ནི་འདྲ་དེ་འདྲ་ཅིག་ཡོད་པ་དེ་ལ་རྩལ་ཟེར་གི་ཡོད་རེད། དེ་ཡིན་དུས་ཁ་ཤས་ཀྱི་ནང་ལོགས་ལ་གཤིས་དང་སྟངས་དང་རྩལ་གསུངས་ནས་བཤད་གི་ཡོད་རེད། ནི་ང་ཚོའི་གོ་བ་གི་སྟེང་ནས་བཤད་ཡོང་བ་ཡིན་ན་གཤིས་ཟེར་གི་དེ་ཁོ་རང་གྲུབ་པ་གང་ངོ་བོ་ཡང་མ་གྲུབ་པ་དེ་ལ་གཤིས་ཟེར་གི་ཡོད་རེད། གདངས་ཟེར་གི་དེ་ཁོ་རང་དེ་ནི་ཡུལ་ཅན་ཡེ་ཤེས་ཀྱི་རང་བཞིན་ཉིད་དུ་ཡོད་གནས་བསྡད་པ་དེ་ལ་དེ་ནི་གདངས་ཟེར་རེད། ད་གཤིས་སྟོང་པ་ཉིད་གདངས། གཤིས་སྟོང་པ་ཉིད་ཡིན་པ་དེ་ནི་གདངས་འོད་གསལ་བ་ཡིན་པ་ཟེར། དེ་ནི་ཡང་ན་རང་བཞིན་འོད་གསལ་བ་ཡིན་པ་ཟེར་གི་འདུག་རྩལ་ཟེར་དུས་ག་རེ་རྫོགས་ཡོད་རེད་ཟེར་ན་ད་དེ་ག་རང་གི་སྟེང་གི་སྣོད་བཅུད་ཀྱི་སྣང་བ་སྣ་ཚོགས་པ་ཐམས་ཅད་འཕྲོ་བར་བྱེད་པའི་གི་ནུས་པ་དང་ལྡན་པ་ཟེར་ན་ཆོག་འདུག་དེ་འདྲ་ཅིག་གི་སྟེང་ནས་དེ་ལ་རྩལ་ཟེར་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ལ་དེ་འདྲ་གི་གཤིས་གདངས་རྩལ་གསུམ་གྱི་རང་བཞིན་དེ་ལས་ད་ང་ཚོས་དེ་ནས་ད་ཟབ་མོ་ནང་དོན་སོགས་ཀྱི་ནང་ནས་དེ་གསུངས་འདུག་བ། ད་དེ་གི་སྟེང་ནས་དེ་ནས་གཤིས་སྐྱེ་མེད་ལ་བདག་ཏུ་བཟུང་། གདངས་འགག་མེད་ལ་གཞན་དུ་བཟུང་། དེ་ནས་རྩལ་སྣ་ཚོགས་ལ་དེ་ནས་ཡུལ་དུ་འཕྲོས་དེ་ནས་དེ་ནས་ད་དེ་གི་ཐོག་མ་གི་དེ་ནས་གཞི་ཡི་བདེ་གཤེགས་སྙིང་པོ་དེ་ལས་དེ་ནས་ད་ལས་རླུང་གི་གཡོ་བ་ཕྲ་མོ་བཟུང་དེ་ནས་དེ་ལས་ཐོག་མ་མ་རིག་པ་སྐྱེས། དེ་ནས་ཐོག་མ་མ་རིག་པ་ལ་བརྟེན་དེ་ནས་དེ་ནས་རིམ་པ་བཞིན་དུ་དེ་ནས་གཟུང་འཛིན་གྱི་སྣང་བ་དེ་ཚོ་སྐྱེས། དེ་ནས་དེ་ནས་རིམ་པ་བཞིན་དུ་གཟུང་འཛིན་གྱི་སྣང་བ་ཇེ་རགས་ལ་སོང་དུ་ཕྱི་རོལ་གྱི་ཡུལ་གྱི་སྣང་བ་དེ་ད་དེ་ལ་གཅིག་ལས་གཅིག་གཅིག་ལས་གཅིག་སྐྱེས། དེ་ནས་ང་ཁྱེད་ཀྱི་ད་ལྟ་ཁ་སང་དེ་ནས་རྫོགས་རིམ་འདི་གི་ད་འདི་གི་གདན་བཞི་གི་དེ་ནས་སྐྱེ་འཆི་བར་དོ་བཤད་ཡོང་དུས་དེ་ལ་དེ་ནས་བར་དོ་གི་སྐབས་སུ་ག་རེ་ཟེར་གི་འདུག་ཟེར་དུས་དེ་ལ་འདི་ཡོང་གི་འདུག་བ། དང་པོ་དེ་ནས་ད་དཔེར་ན་འཆི་བ་འོད་གསལ་གྱི་ཆོས་སྐུ་ལྟ་བུ་ཅིག་ཏུ་ན་དུ་རུ་ཟེར་ནས་བཙལ་ཡོང་དུས་ད་དེ་ཁོ་རང་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གི་སྟེང་མཐོང་དུ་ཡོད་རེད། དེ་དུས་ཁོ་རང་ཡིན། ད་དེ་གི་དེ་ནས་འོད་གསལ་དེ་གི་ལམ་ནས་དེ་ནས་ལས་རླུང་གཡོ་དེ་ནས་དེ་ལས་ཅུང་ཟད་རགས་པ་གི་དེ་ནས་རྣམ་རྟོག་ཟེར་ན་ཆོག་གི་འདུག་གཟུང་འཛིན་གྱི་སྣང་བ་ཕྲ་བ་ཟེར་ན་ཆོག་གི་འདུག་ད་རང་གི་ཉེར་ཐོབ་ཀྱི་ཉེར་ཐོབ་དེ་གི་རྒྱུ་ཟེར་དེ་ནས་དེ་ལས་དེ་ནས་དེ་ལས་རགས་པ་གི་དེ་ནས་མཆེད་པ་གི་ཡེ་ཤེས་དེ་ཀྱི་དེ་ནས་དེ་གི་རྒྱུ་ཟེར་དེ་ནས་དེ་ལས་ཅུང་ཟད་གཟུང་འཛིན་གྱི་སྣང་བ་རགས་པ་གི་དེ་ནས་སྣང་བའི་ཡེ་ཤེས་དེ་སྐྱེ། སྣང་བའི་ཡེ་ཤེས་དེ་ལས་དེ་ནས་ཀུན་རྟོག་80་སྐྱེ། ཀུན་རྟོག་80་དེ་ལས་དེ་ནས་ཕྱི་རོལ་གྱི་གནས་དོན་ལུས་ཀྱི་སྣང་བ་སྣ་ཚོགས་པ་དེ་ད་རུང་སོང་ནས་ཤར་ཡོང་དགོས་རེད། ད་དེ་ཡག་ཅིག་སུ་ཏོག་ཅིག་ཤོར་དེ་ནས་ཁོ་རང་ཁོ་ཚོ་ཚང་མ་གི་མཐར་ཐུག་ས་གི་རྩ་བ་དེ་ག་རེ་རེད་ཟེར་ན་ད་ལྟ་གཞི་འོད་གསལ་རྐྱང་གི་དེ་ནས་གདངས་ད་རུང་སོང་ནས་ཤར་འགྲོ་གི་ཡོད་རེད་མ་གཏོགས་དེ་དེ་མ་ཡིན་པ་ང་ཚོ་ས་ལ་དེ་ནས་དཔེར་ཆ་བཞག་ན་དེ་ནས་ས་ལ་དེ་ནས་ཤིང་གི་རྩ་བ་ཅིག་ཡོད། དེ་ལས་ཡར་ཤིང་ཅིག་སྐྱེས། ཤིང་དེ་འཁོར་འོང་དེ་ནས་ད་ཁང་བ་ཅིག་གི་ནང་ན་འོང་དེ་ནས་ཀ་བ་ལས་དེ་འདྲ་ཟེར་དེ་ནས་ས་ནི་ས་གི་རྒྱུ་འབྲས་ཀྱང་ནས་ཅིག་རེད་ཡོད་མ་རེད། ད་མུ་ནས་ཕར་དེད་སོང་བ་ཡིན་ན་རྩ་བ་རང་གི་དེ་ནས་ད་ལྟ་འདི་གི་མ་ཡི་ཁམས་མ་ཡི་མངལ་ན་ཡོད་པ་གི་འབྱུང་བཞི་དང་བཅས་པ་དེ་ཚོ་ཐམས་ཅད་ལུས་ཀྱི་ད་ལྟ་ཤ་ཁྲག་རུས་གསུམ་དེ་ཚོ་ཐམས་ཅད་དེ་བཅས་པ་ཐམས་ཅད་དེ་ཕར་ཕྲ་བ་གི་ལུས་ཀྱི་རྩ་རླུང་ཐིག་གསུམ་གྱིས་སྐྱེས་ཡོང་དགོས་པ་དེ་འདྲ་ཅིག་རེད། ཕྲ་བའི་ལུས་ཀྱི་རྩ་རླུང་ཐིག་གསུམ་དེ་ཚོ་ཐམས་ཅད་ཀྱང་ནི་མཐར་ཐུག་ཟེར་བ་ཡིན་ན་ཡེ་ཤེས་ཀྱི་ལུས་ཀྱི་རྩ་རླུང་ཡེ་ཤེས་ཀྱི་རྩ་རླུང་ཐིག་གསུམ་དེ་ཚོ་ཐམས་ཅད་ཀྱི་རྩ་རེ་རེ་རེད། དེ་ཚོ་ཚང་མ། དེ་འགྲོ་སྟངས་གཅིག་པ་རེད། བླ་མེད་ཀྱི་དེ་ནས་རྒྱུད་སྡེ་ཐམས་ཅད་ཀྱི་དེ་གི་ལྟ་གྲུབ་ཀྱི་རྣམ་གཞག་དེ་དང་ཕྱག་ཆེན་གྱི་སྐབས་ནས་བཤད་འདུག་རྒྱུ་དེ་ཚོ་ཐམས་ཅད་དེ་འགྲོ་སྟངས་གཅིག་དེ་ནི་མཐོང་གི་ཡོད་རེད། དེ་ལོག་སེ་ནི་མཐོང་ཡོང་དུས་དེ་ལ་ད་དེ་གི་དེ་ནི་དེ་གི་རྒྱུ་འབྲས་ཀྱི་འཕེལ་རིམ་ཅིག་འདུག་བ། ད་འཇུག་ལྡོག་ཅིག་འདུག་བ། རྒྱུ་འབྲས་ཀྱི་འཇུག་ལྡོག་དེ་གི་དེ་ནི་བལྟ་འདུག་ད། ད་ལྟ་འདི་གི་མི་གཅིག་ལ་ཆ་བཞག་པ་ཡིན་ན་ཁོ་རང་གི་དེ་ནི་ཕྱི་ཡུལ་གྱི་གཟུང་བ་གི་སྣང་བ་དེ་དང་ནང་གི་དེ་ནི་ཤེས་པ་དང་བཅས་པ་གི་ད་རེ་གཟུང་འཛིན་རགས་པ་དེ་ཚོ་ཐམས་ཅད་དེ་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་དུས་དེ་ནི་གཞི་འོད་གསལ་བའི་ཡེ་ཤེས་ཀྱི་རྩལ་སྦྱར་ནས་དེ་ལོག་སེ་ནི་བཟུང་བསྡད་པ་དེ་ཕར་ཐག་ཏོག་སོང་ནས་དེ་ལ་མཐོང་དགོས་པ་དེ་འདྲ་ཅིག་རེད་ཟེར་བཤད། དེ་ཡིན་དུས་ད་ད་ལྟ་ང་ཚོ་ལ་དེ་ནི་འདི་གི་ས་རོ་གི་སྣང་བ་དེ་ས་ས་ལ་སྣང་། རྡོ་རྡོ་ལ་སྣང་། ཆུ་ཆུ་ལ་སྣང་ནས་དེ་འདྲ་ཟེར་ནས་བསྡད་ཡོད་མ་ནི། ད་འདི་དེ་ནི་ད་ཁོ་རྣམ་དག་ཟེར་ནས་ཡར་སྦྱར་ནས་བཤད་ཡོང་ན་དེ་ནི་ད་རྣམ་དག་རགས་པ་ཀུན་རྫོབ་ཀྱི་དག་པ་འདྲ་བཤད་ཡོང་བ་ཡིན་ན་དེ་ནི་ད་ད་ཕུང་ལྔ་སངས་རྒྱས་ལྔ་དང་དེ་ནི་འབྱུང་བ་ལྔ་ཡུལ་ལྔ་ལ་སོགས་པ་ལ་ངོ་སྤྲད། དེ་ཡང་ནི་ཕར་ཕྲ་ནས་བཤད་ཡོང་བ་ཡིན་ན་དེ་ནི་འདི་ནི་བཤད་པ་ནང་བཞིན་ཅན་གྱི་དེ་ནི་ད་ཡུལ་སྟོང་ཉིད་དང་ནི་དེ་ནི་ཡུལ་ཅན་སྤྲོས་པ་དང་བྲལ་བའི་ཡེ་ཤེས་གཉིས་ཀ་དེ་ཟུང་དུ་འཇུག་པ་གི་རང་བཞིན་ཅིག་ཟེར་དགོས་ན་ད་དེ་འདྲ་ཅིག་གི་འདུག་དཔེར་ན་ད་རེད། རེད་རེད། ད་དེ་དྲིས། ད་འདི་ཚོ་སྐོར་དེ་ད་རུང་དེ་ནས་ང་ཚོ་ག་ལེ་དེ་ནས་ཟེར་ཞུས་ན་ཆོག་འདུག་ད་དེ་གནད་འགག་ཧ་ལས་པ་ཆེན་པོ་རེད། མདོར་ན་དེ་ནས་ང་ཚོ་བཀའ་བརྒྱུད་པ་ཅིག་དང་དེ་བས་ཀྱང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་དེ་ནས་ལྟ་གྲུབ་འཛིན་པའི་གང་ཟག་ཅིག་ཡིན་པ་ཡིན་ན་ད་འདི་ཚོ་དེ་ཡིན་ན་མིན་ན་དེ་རུང་ཟེར་ད་ཧ་གོ་དགོས་ཀྱི་རེད། ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས་དེ་ནས་རང་རང་སོ་སོ་གི་དེ་ནས་བློ་ངོ་ལ་ག་རེ་ཤར་བསྡད་པ་དང་ཁ་ནས་ག་རེ་རྫོགས་བསྡད་པ་དོན་ཚན་དམ་བཅའ་བཟུང་དུས་དམ་བཅའ་བཟུང་སྟངས་ག་རེ་བསྡད་པ་དེ་ཚོ་ཐམས་ཅད་ཀྱི་སྟེང་ན་འགྲོ་འདུག་ན་རྣམ་གཞག་བཞག་རྒྱུ་དེ་དོན་དག་ག་རེ་རེད་ཟེར་ན་རྣམ་རྟོག་གཙོ་བོ་ཟེར་ནས་དེ་ནས་རྣམ་གཞག་བཞག་རྒྱུ་ཡོང་གི་རེད། ད་དེ་འདྲ་ཟེར་ན་དེ་ནི་ད་བཀའ་བརྒྱུད་གྲུབ་པའི་ཤིང་རྟ་གི་ནང་ན་དེ་ནི་ད་འཁྲུལ་སྣང་དེ་ནི་འཁྲུལ་སྣང་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། རྣམ་རྟོག་གཙོ་བོ་ཟེར་སོང་ནི་འདྲ། དེ་ནི་སེམས་ཅན་སམ་འཕགས་པ་དང་འཕགས་པ་དང་ནི་དེ་ནི་སེམས་ཅན་གཉིས་ཀྱི་ནང་ནས་སེམས་ཅན་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་རྣམ་ཤེས་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། འཁྲུལ་བ་དང་མ་འཁྲུལ་བ་གཉིས་ཀྱི་ནང་ནས་འཁྲུལ་བ་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། དེ་ཚོ་གི་རྣམ་གཞག་རེ་སོང་ཡོད། ད་དེ་རེ་རེ་ཡོད་ད། དེ་འདྲ་མ་ཡིན་པ་དེ་ནི་ང་ཚོས་ཕར་དེ་ནི་ད་མདོ་དང་བསྟན་བཅོས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་དྲང་དོན་དང་ངེས་དོན་གཉིས་ཀྱི་ནང་གི་ངེས་དོན་དང་མདོ་དང་བསྟན་བཅོས་ཀྱི་དེ་ཚོ་ཐམས་ཅད་དེ་ནི་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། དེ་ནི་མདོ་དང་སྔགས་ཀྱི་གཉིས་ཀྱི་ནང་ནས་དེ་ནི་སྔགས་ཀྱི་དེ་ནི་རྒྱུད་དང་རྒྱུད་འགྲེལ་གྱི་དགོངས་པ་དེ་ཚོ་ཐམས་ཅད་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། སྔགས་ཀྱི་ནང་ནས་ཡང་ན་དེ་ནི་ད་འདི་གི་ད་རྒྱུད་སྡེ་གོང་མ་དེ་ཚོ་ཐམས་ཅད་ཀྱི་དགོངས་པ་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། དེ་ཚོ་གི་ནང་ནས་ཡང་ན་དེ་ནི་བསྐྱེད་རྫོགས་གཉིས་ཀྱི་ནང་གི་རྫོགས་རིམ་གྱི་ལྟ་བ་དེ་ཚོ་ཐམས་ཅད་གཙོ་བོ་ཟེར་གྱི་མཛད་སོང་ནི་འདྲ། རྫོགས་རིམ་གྱི་ནང་ནས་ཡང་ན་མཚན་བཅས་དང་མཚན་མེད་གཉིས་ཀྱི་ནང་གི་མཚན་མེད་རྫོགས་རིམ་གྱི་དེ་ནི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་དེ་ངོ་མའི་གནས་ལུགས་མཐར་ཐུག་གི་དོན་ན་ཡིན་དགོས་རྒྱུ་ཟེར་ནས། དེ་ནི་དེ་འདྲ་གི་གོ་བ་དེ་གི་གྲོགས་ལ་དེ་ནི་རིམ་པ་བཞིན་དུ་འོག་མ་འོག་མ་དེ་སོང་བ་ཡིན་ན་དེ་ནི་ད་གཟོད་ད་དེ་ནི་འདི་གི་ད་ཁོ་རང་འགྲོ་ལུགས་འདྲ་དེ་དེ་རེད་ཡོད་རེད། སྟོན་པ་ཡེ་ཤེས་འདི་དེ་ལ་དེ་ནི་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། ཚིག་ལ་མི་རྟོན་དོན་ལ་རྟོན་ཟེར། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་གྱི་ཅིག་ཡོད་བ། ཨོ་དེ་འདྲ་ཟེར་གྱི་དེ་རེད། དེ་ནས་རང་རིག་པ་དག་པ་ནི་ཟེར། རྫོགས་རིམ་དང་འབྲེལ་ནས་ད་འདི་ནས་རང་རིག་བདག་ཉིད་རྟག་པ་ཉིད། རྟག་པ་གཞན་གྱི་རྣམ་རྟོག་མེད། ཡུལ་གྱི་དངོས་པོ་རྟག་པ་ཟེར། རང་རིག་བདེ་བའི་རྟག་རང་གི་རིག་པ་བདེ་བར་འགྲོ། དག་པ་བསྟན་པའི་དགོས་པ་ནི་བླ་མ་དང་ལམ་དང་འབྲས་བུ་ཆོས་ཐ་དད་དུ་འཛིན་པ་ལྡོག་པའི་དོན་དུ་ཞེས། ཁ་ཅིག་སེམས་ཀྱི་དངོས་གཞི་ལྡོག་པའི་དོན་དུ་འདོད་པ་ནི་མི་འཐད་དོ་ཟེར། ད་དུང་གི་དུས་ཚོད་མང་པོ་ཞིག་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།